ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད། ད་དེ་ཤོག་གྲངས་ད་གཉིས་པ་དེ་ནང་ལ་འགྲོ་གི་ཡོད་བ། དེ་རེད་ད། ཨ་ནི་ང་ཚོ་ཡང་གནད་འགག་ཅིག་ག་རེ་ཡོད་རེད་ཟེར་དུས། ཚེ་འདི་ལ་ཞེན་ན་ཆོས་པ་མེད། ང་ཚོ་ཡང་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ག་འདྲ་ཡོད་རེད་ཟེར་དུས། ཡང་ང་ཚོ་ཅིག་ཞབས་བརྟན་སྒྲུབ་ཡ་འདྲ་བོ་དང་། ཡང་ལོ་རེ་རེ་ལ་སོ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 ་དེ་འདྲ་གི་ཡང་ལུགས་སྲོལ་ཅིག་འདུག་ཡང་། འོ་དེ་འདྲ་ཡོད་ཡང་སྒྲུབ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ངེས་པར་དུ་འདིའི་ཚིག་དེ་བསམ་བློ་ཐུགས་བསམ་ངེས་པར་བཞེས་དགོས་རེད། ག་རེ་རེད་ཟེར་ན། རང་རང་སོ་སོ་གི་ཅིག་ཚེ་འདིའི་གི་བདེ་བ་དང་སྡུག་བསྔལ་སེལ་བའི་ཆེད་ཁོ་ན་ལ་རྐྱང་པ་ལ་དམིགས་ན། དེ་ཙམ་གྱི་ཕན་ཐོགས་ཅིག་ཡོང་གི་མ་རེད། རང་རང་སོ་སོ་གི་ག་ནས་ཅིག་བསམ་བློ་བཏང་དགོས་འདུག་ཟེར་ཏེ། ཨ་ནི་སོ་སོ་གི་ད་རེས་ཅིག་དེ་འདྲ་གི་ཞབས་བརྟན་སྐུ་རིམ་འདྲ་བོ་དེ་འདྲ་སྒྲུབ་པ་ཡིན་ན་ཡང་། ཚེ་རབས་སྔ་མ་རྣམས་སུ་སོ་སོ་གི་ལས་ངན་པ་འདྲ་བོ་ག་འདྲ་བསགས་ཡོད་པ་ཡིན་ན། དེ་འདྲ་གི་རྣམ་སྨིན་དེ་ཚོ་དག་པར་ཤོག་བསམ་པ་འདྲ་བོ་ཅིག་ཚེ་འདི་ལ་ཡིན་ན་ཡང་སོ་སོ་ཅིག་འཕྲལ་དུ་ད་སོ་སོ་ལ་ཅིག་གནས་སྐབས་དང་མཐར་ཐུག་ཟེར་ན་མི་འདུག་ཅིག་ད་བྱ་བ་ལམ་འགྲོ་ཡོང་ཡ་དེ་འདྲའི་དང་། ཨ་ནི་ད་གཙོ་བོ་དེ་འདི་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་ཕན་ཆོད་ལ་ཡ་སོ་སོ་ལ་ཅིག་བདེ་པོ་སྐྱིད་པོ་ཅིག་ཡོང་བ། དེ་ཡང་ད་སོ་སོ་ཙམ་དུ་མ་ཟད་པའི་ཅིག་སེམས་ཅན་ཚང་མ་ལ་ཡ་ཅིག་བདེ་བ་དང་སྡུག་བསྔལ་དེ་ནས་སེལ་བའི་ཆེད་དུ་ཡིན་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། སོ་སོ་གི་ཅིག་ཞབས་བརྟན་སྐུ་རིམ་བྱས་ནས་བྱས་པའི་བྱེད་སྒོ་ཅིག་ཆོད་པ་འདྲ་བོ་ཅིག་ཡོང་གི་རེད། དེ་མ་ཡིན་ནས་ཚེ་འདིའི་གི་ཚོང་འདྲ་བོ་ལམ་འགྲོ་འགྲོ་ཡ་དེ་འདྲའི་དེ་ཙམ་ལ་དམིགས་ནས་དེ་བྱས་བསྡད་པ་ཡིན་ན། ད་ཁོ་རྒྱ་ཆུང་ཆུང་ཞེ་པོ་ཅིག་མ་གཏོགས་ཆགས་ཡོད་མ་རེད་ད། འོ་དེ་ངེས་པར་དུ་ཚེ་འདི་ལ་ཞེན་ན་ཆོས་པ་མེད། ཁོ་གང་ཟག་དེ་ཆོས་པ་མ་ཡིན་སོང་ཙང་གང་བྱས་པའི་ཆོས་དེ་ཡང་ཆོས་མ་ཡིན་པ་དེ་ནི་ཐག་ཆོད་འགྲོ་གི་རེད། འདི་རེད་ཞིག་རེད། ད་གཞན་དག་ཕལ་ཆེར་འདི་ནས་ཅིག་རེད། ད་དེའི་འོག་དེ་ལ་ག་རེ་ཟེར་དུས་སྒང་ལ། དེ་ཡང་ཕྱག་མཆོད་སོགས་ལུས་ངག་ཡིད་གསུམ་གྱི་དགེ་བ་གང་བྱས་ཀྱང་ཟེར། ད་སོ་སོ་ཕྱག་འཚལ་བ། མཆོད་པ་ཕུལ་བ། སྐོར་ར་བྱེད་པ། ད་མ་ཎི་བགྲང་བ། ད་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལུས་ངག་ཡིད་གསུམ། ང་ཚོ་དགེ་བ་བསགས་ན་ཡང་། ཡང་ན་ལུས་ཀྱི་སྒོ་ནས། ཡང་ན་ངག་གི་སྒོ་ནས། ཡང་ན་ཡིད་ཀྱི་སྒོ་ནས་བསགས་ས་དེ་གསུམ་མ་གཏོགས་ཡོད་མ་རེད། སྒོ་གསུམ་མ་གཏོགས། དགེ་བ་བྱས་ན་ཡང་དེ་རེད། མི་དགེ་བ་བྱས་ན་དེ་གསུམ་མ་གཏོགས་ཡོད་མ་རེད། ད་དེ་ལ་ཡང་འདི་དགེ་བ་གང་བྱས་ཀྱང་རང་གཞན་སེམས་ཅན་ཐམས་ཅད་ལ་བདེ་བ་འབྱུང་ཐབས་དང་། སྡུག་བསྔལ་སེལ་ཐབས་ཡིན་བསམ་པ་དང་། བསམ་བློ་དེ་འདྲ་ཅིག་འདི་ག་རེ་ཟེར། ངས་གང་ལ་ཡང་ག་རེ་ག་རེ་སོགས་འདི་ནས་བསྒྲིགས་བཞག་ཡོད་ཟེར་ཏེ། དང་པོ་སྤྱིར་བཏང་གི་ཆ་ནས་ང་ཚོ་མཆོད་པ་ཕུལ་བ་ལ་སོགས་པ་དེ་དགེ་རྩ་ག་འདྲ་ཅིག་བསགས་པ་ཡིན་ན་ཡང་སོ་སོ་ཐོག་མར་དེ་ལ་ཀུན་སློང་དེ་གལ་ཆེན་པོ་ཡིན་སོང་ཙང་། འོ་ཀུན་སློང་འཁྱེར་སྟངས་དེ་ཞུ་འདོད་ཡོད། འོ་སྡུག་བསྔལ་སེལ་ཐབས་ལ་བསམ་པ་དང་། ད་དེ་འདྲའི་དེ་ཡང་འཇིག་རྟེན་ཆོས་བརྒྱད་སོགས་རྣམ་རྟོག་ངན་པས་ནམ་ཡང་མ་བསླད་པར་ཀུན་སློང་གཙང་མ་ཅིག་ངེས་པར་དགོས་ཏེ། ངེས་པར་དགོས། དེ་རེད་ད། ཡང་ང་རང་སོ་སོ་རང་རང་སོ་སོ་གི་དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ཡང་ད་ཅིག་མི་ཚང་དེ་གི་དེ་འདྲ་ཅིག་བྱས་སོང་། ང་ཚོ་ཡང་དེ་འདྲ་ཅིག་བྱེད་དགོས་རེད་བསམ་པ་འདྲ་བོ། མི་དེ་འདྲ་ཅིག་བྱས་རུང་ང་ཡང་དེ་འདྲ་ཅིག་བྱེད་དགོས་རེད་བསམ་པ་འདྲ་བོ། ཁོ་ལས་ངས་དྲག་ཅིག་བྱེད་དགོས་བསམ་པ་འདྲ་བོ་ཅིག་འོ་དེ་འདྲ་བྱས་ན་ཡང་ད་འགྲན་སེམས་ཀྱི་ཐོག་ནས་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཀུན་ནས་བསླངས་ནས་དེ་འདྲ་འགྲིག་གི་མ་རེད། ཨང་ཅིག་སོ་སོ་གི་ཅིག་ཕར་ཕྱོགས་ལ་ཡ་ཅིག་ཕན་ཐོགས་ཅིག་བྱས་པ་ཡིན་ན། ཕར་ཅིག་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་ལ་ཚུར་ཁེ་བཟང་ཆེན་པོ་ཅིག་ཐོབ་པ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་མ་རེད། ད་གོང་ས་མཆོག་ཁ་སང་ཡུ་གིན་ལ་གསལ་བོ་གསུངས་སོང་ཡ། ང་རང་ཚོ་དེ་ནི་གདོད་མའི་མི་རིགས་ཀྱི་མི་རིགས་སྐྱོ་བོ་དེ་ཚོ་ལ་ངེས་པར་དུ་སོ་སོ་གི་རིག་གཞུང་གི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་ཅིག་ག་ལ་གང་འཚམ་གྱི་ཐོག་ནས་དེ་ནས་རོགས་པ་ཅིག་བྱེད་ཐུབ་པ་ཡིན། ད་དངོས་གནས་དོན་དམ་པའི་རོགས་པ་དང་དོན་དམ་པའི་སྦྱིན་པ་རེད། དེ་ཚོ་ལ་ཕར་ཅིག་སྤྲད་ནས་སོ་སོ་ལ་ཚུར་ཡོང་ཡག་གི་རེ་བ་དེ་ཡོད་མ་རེད། དེ་ཡིན་དུས་གང་ལ་སྦྱིན་པ་དངོས་གནས་རེད། དེ་མ་ཡིན་པའི་གཞན་དག་ཅིག་སོ་སོ་གི་ལན་འདྲ་བོ་ལ་ལན་པོ་ཅིག་བྱུང་གི་རེད་བསམ་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན། དེ་ཚོང་འདྲ་བོ་རེད་འགྲོ་གི་རེད་མ་གཏོགས། དེ་ནི་སྦྱིན་པ་དང་ཆོས་རེད་གི་མ་རེད་ཟེར་ནས་གསལ་པོ་གསུངས་སོང་ཁ་སང་། ད་དེ་ང་ཚོ་ངེས་པར་དུ་སེམས་ལ་བཅང་དགོས་ཡ་ཅིག་རེད། ད་འདི་དེ་འདྲ་ཅིག་རེད། ད་དེ་ཡང་རིགས་དྲུག་གི་སེམས་ཅན་རྣམས་ཀྱིས། ཨ་ནི་སེམས་ཅན་རྣམས་ཀྱིས་ཟེར་དེ་ལ་བྱེད་སྒྲ་སྦྱར། འདི་ལ་རིགས་དྲུག་ཟེར་དུས་སྒང་ལ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ་འདི་ཅིག་ད་མི་ལྷ་ལྷ་མ་ཡིན་ཟེར་དྲུག་ཏུ་བརྩི་གོ་རེད། ཡང་བར་བར་རིགས་ལྔ་མ་གཏོགས་བརྩི་གི་མ་རེད། རིགས་ལྔ་མ་བརྩི་དེ་ལྷ་མ་ཡིན་ཟུར་དུ་བརྩི་གོ་མ་རེད། རེད་སོང་ཨ། ད་ལྟ་དེ་སྲིད་པ་འཁོར་ལོ་ད་དུས་ཚོད་ནང་ལ་མང་ཆེ་བ་དེ་རིགས་ལྔ་བརྩི་ཡོད་རེད། རིགས་ལྔ་བརྩི་དུས་སྒང་ལ་ལྷ་མ་ཡིན་ལོགས་སུ་བརྩི་གི་ཡོད་མ་རེད། ལྷ་མ་ཡིན་ལོགས་སུ་མ་བརྩིས་དུས་འོ་ན་དེ་བརྩི་མི་དགོས་པ་ག་རེ་རེད་ཟེར། ལྷ་མ་ཡིན་དེ་ལ་ཡང་ཁོ་རང་གནས་མཐོན་པོ་ལ་གནས་མཁན་གཅིག་དང་། ལྷ་མ་ཡིན་གནས་དམའ་བོ་ལ་གནས་མཁན་དེ་ནི་རིགས་གཉིས་ཡོང་དགོས་ཟེར། དེ་ཡང་གནས་མཐོ་བོ་གང་དུ་ལྷ་ཡི་ནང་དུ་ལྷ་ཡི་ཁོངས་གཏོགས་ལ་འདུ་གི་རེད། ལྷ་རེད། དམའ་དེ་ཚོ་ཨ་ནི་ད་ལྟ་དུད་འགྲོ་ནང་ལ་དུད་འགྲོ་ཁོངས་ འདུག་རེད་གསུངས་འདུག་འོ་དེ་གསུངས་འདུག་ད་དེའི་ཆ་ནས་ཁོ་འགྲོ་བ་རིགས་ལྔ་བགྲངས་ན་འགྲིག་གི་རེད། དྲུག་བགྲངས་ན་འགྲིག་གི་རེད་ཟེར། འདི་ནང་ལ་འགྲོ་བ་རིགས་དྲུག་དེ་ནས་སེམས་ཅན་རྣམས་ཀྱིས་ད་འགྲོ་བ་རང་རང་གི་སྡུག་བསྔལ་ཆེ་ཆུང་གང་ཡིན་མྱོང་བཞིན་པ་གང་ཞིག་ལ་ཟེར། ད་འགྲོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར། རང་རང་སོ་སོར་སྡུག་བསྔལ་ཆེན་པོ་མྱོང་གི་ཡོད་ན་འདྲ། ཆུང་ཆུང་མྱོང་གི་ཡོད་ན་ཡིན་ཡ་ཟེར། ད་རང་རང་སོ་སོ་འདི་གང་མྱོང་བཞིན་པ་དེ་ཟེར། མྱོང་བཞིན་པ་གང་ཞིག་ལ་རྣམ་པ་དེ་སྨྲ་ཤེས་དོན་གོ་བའི་མི་ཡི་རྣམ་པ་ཅན་རང་དང་མཉམ་དུ་ཕྱག་མཆོད་སོགས་དགེ་བའི་ལས་གང་བྱེད་ཀྱང་འདྲ་འདྲ་མཉམ་མཉམ་བྱེད་བཞིན་ཡོད་སྙམ་པ། ད་འདི་ཚིག་དེ་ཡང་གོ་ཁག་པོ་འདྲ་ཆགས་གོ། དཔེར་ན་ང་ཚོ་སོ་སོ་བསྡད་ནས་ཁ་འདོན་བྱེད་པའི་སྐབས་ཡིན་ན་ཡང་འདྲ་ཟེར། ཡང་ན་སོ་སོ་གི་ཕྱག་འཚལ་བའི་སྐབས་ལ་ཡིན་ན་འདྲ་ཟེར། ཡང་ན་སོ་སོ་གི་མཆོད་པ་ཕུལ་བའི་སྐབས་ལ་ཡིན་ན་འདྲ་ཟེར། དེ་ལ་བསམ་བློ་ག་འདྲ་ཅིག་བཏང་དགོས་རེད་ཟེར་ན་ཟེར། སོ་སོ་དང་དཔེ་ད་སོ་སོ་བྱས། སོ་སོ་གི་དཔེ་གཡས་གཡོན་པ་མདུན་ཕྱོགས་ཚང་མ་ལ་ཡ་སེམས་ཅན་ཚང་མ་དུ་བསམ་བློ་ཅིག་བཏང་ཤོག་ཟེར་བ་ད། སེམས་ཅན་ཚང་མ་བསམ་བློ་ཅིག་བཏང་ནས་དེ་ལ་ཡ་སེམས་ཅན་རང་རང་སོ་སོ་ལ་ཡ་ཁ་ཤས་ན་བསྡད་ཡོད་རེད། ཁ་ཤས་ཚ་བསྡད་ཡོད་རེད། ད་ང་རང་ཚོ་དམྱལ་བ་ཡིན་ན་པ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ཡིན་ན་ད་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་བཀོལ་སྤྱོད་ཀྱི་སྡུག་བསྔལ་སྣ་ཚོགས་ཅིག་མྱོང་བཞིན་པ་ཅིག་ཡོད་རེད། དེ་ཚོ་སྡུག་བསྔལ་དེ་དག་མྱོང་བཞིན་པ་ཡིན་པ་གང་ཞིག་ལ་རྣམ་པ་དེ་ག་འདྲ་ཞིག་བསམ་བློ་བཏང་དགོས་རེད། ང་ཚོ་མི་ཡིན། མི་རང་ཡིན་པ། སྨྲ་ཤེས་དོན་གོ་ཡིན་པ་ཅིག་བསམ་བློ་ཅིག་བཏང་དགོས་རེད། ཨ་ནི་སོ་སོ་དང་འདྲ་འདྲ་མཉམ་མཉམ་སོ་སོ་གི་སྐྱབས་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཁོ་ཚོ་ང་ཚོ་ཚང་མའི་མཉམ་དུ་ཡང་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་པ་འགྲོ། སོ་སོ་གི་མཆོད་པ་ཕུལ་ཡོད་ན་ང་ཚོ་སེམས་ཅན་ཚང་མའི་ཁོ་མི་རྣམ་པ་དེ་མི་ཡི་རྣམ་པ་སྒོམ་ཚར་བ། བསམ་བློ་བཏང་ཚར་བ། དེའི་ཆ་ནས་ཚང་མའི་མཉམ་དུ་མཆོད་པ་ཕུལ་ན་ཕྱག་འཚལ་ན་དེ་འདྲ་བྱེད་ཀྱི་ཡོད་བསམ་བློ་དེ་ངེས་པར་དུ་གནད་འགག་ཆེན་པོ་ཞིག་རེད། རེད་སོང་། ཁོ་མཐའ་སྐོར་ལ་སོ་སོ་སྒོམ་རྒྱབ་པ་ཡིན་ན་མ་ཎི་འདོན་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་པ་གུ་རུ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 ་པའི་སེམས་ཅན་ཚང་མའི་ཕར་འདོན་གི་ཡོད་བསམ་པ་འདྲ་བོ་བསམ་བློ་བཏང་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། རང་ཉིད་ཡིན་ན་ཡང་རང་ཉིད་ཀྱི་སྐྱེ་བ་སྔ་མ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 ་དེ་ཚོ་རྣམ་པ་དེ་མི་ཡི་རྣམ་པ་ཡིན་པ་གང་ཞིག་ལ་སྡུག་བསྔལ་ག་འདྲ་འདྲ་བོ་མྱོང་བཞིན་པ་ཡིན་ན་དེ་འདྲའི་མྱོང་བཞིན་པ་ཅིག་སྡུག་བསྔལ་དེ་ཚོ་ལས་དཔེ་ཐར་འདོད་དང་དཔེ་སྡུག་བསྔལ་དེ་ཚོ་སྐད་ཅིག་ཀྱང་མ་འདོད་པ་དེ་འདྲ་བྱས་ནས་ཡ། ཨོ། དེ་འདྲའི་གི་བསམ་བློ་འཁོར་མཁན་རྐྱང་རྐྱང་མི་ཡིན་པ་རྐྱང་རྐྱང་གི་དོན་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་པ་གུ་རུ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 ་མཉམ་དུ་འདོན་གི་ཡོད་པ་དེ་ནི་བསམ་བློ་འཁྱེར་ཐུབ་ན་ཧ་ཅང་གི་ཡག་པོ་ཡོད་རེད། ད་དོན་དག་འདིའི་ནང་དེ་བསྟན་གི་ཡོད་རེད། འདྲ་འདྲ་མཉམ་མཉམ་གྱི་བྱེད་བཞིན་ཡོད་སྙམ་པ་དང་ཟེར་ཏེ་དེ་དེ་འདྲ་ཅིག་གོ་དགོས་རེད། གང་ལ་ཕྱག་མཆོད་སོགས་བྱ་བའི་སྐྱབས་ཡུལ་རྣམས་ལས་ཀྱང་ཟེར། ད་རང་རང་སོ་སོ་གི་བདག་གིས་བྱེད། དཔེར་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་དེ་ནས་སྒོམ་ནས་བསྡད་བསྡད་པ་ཡིན་ན་ཡང་། ད་དཔེ་དེ་ནས་སེམས་ཅན་ཚང་མས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་དད་ཀྱིས་དཔེ་མཐའ་གཅིག་ཏུ་དངོས་གནས་དྲང་གནས་དཔེ་དད་པ་དག་སྣང་བྱས་ནས་ཡ་དེ་འདྲ་བྱས་ནས་མིའི་རྣམ་པ་བྱས་ནས་དད་པ་བྱེད་ཀྱི་ཡོད་པ་བསམ་བློ་གཅིག་དང་། རྒྱལ་བ་རིན་པོ་ཆེ་དཔེ་མདུན་ལ་ཡ་སོ་སོ་གསལ་བོ་གཅིག་དེ་ནས་པ་གསལ་བཏབ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་དེ་ཚོ་གི་བྱིན་རླབས་དེ་ཚོ་མར་ང་ཚོ་ལ་ཡ་མར་སེམས་ཅན་ཚང་མ་ལ་ཡ་མར་ཆར་པ་བབས་པ་ནང་བཞིན་བྱས་ནས་མར་དེ་འདྲའི་བབས་བསྡད་ཀྱི་ཡོད་པ་འདྲ། འོ་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། རེད་སོང་ཨ། རང་རང་སོ་སོ་དད་གུས་བྱེད་ས་གི་སྐྱབས་ཡུལ་ག་འདྲ་ཅིག་ཡིན་ན། འོ་དེ་དད་གུས་བྱེད་ས་དེ་སོ་སོ་མདུན་ལ་ཡ་སི་ཡག་པོ་བཏབ། ཁོ་ལ་ཡ་དཔེ་ང་ཚོ་འདི་ནས་དཔེ་སོ་སོ་སྡུག་བསྔལ་དང་སྡུག་བསྔལ་ལས་ཐར་འདོད། བདེ་བ་དཔེ་འཕྲད་འདོད་དཔེ་དེ་འདྲའི་ཤུགས་ཆེན་པོ་ཅིག་གི་ཐོག་ནས་ཡ་གསོལ་བ་རྩེ་གཅིག་ཏུ་བཏབ་གི་ཡོད་པ། ཡོད་གི་ཡང་དཔེ་སོ་སོ་ལ་མར་ཐུགས་དགྱེས་ཕར་ཐུགས་དགྱེས་བཞིན་པ་སོ་སོ་ལ་པ་ཅིག་བརྩེ་བའི་ཐོག་ནས་དཔེ་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཚོ་སོ་སོ་ལ་མར་དེ་འདྲ་བྱས་ནས་པ་ཅིག་རྣམ་པ་ད་ཅིག་ང་ཚོ་ཆར་པ་བབས་པ་ནང་བཞིན་ཅིག་དེ་འདྲ་བྱས་ནས་བདུད་རྩི་དང་དེ་འདྲ་གི་རྣམ་པ་བྱས་ནས་འོ་དེ་འདྲ་བབས་གི་ཡོད་གོ་བསམ་པ་འདྲ། དེ་འདྲ་བསམ་བློ་བཏང་ཐུབ་ན་ཧ་ཅང་གི་ཡག་པོ་ཡོད་རེད། འདི་སྐྱབས་ཡུལ་རྣམས་ལས་ཀྱང་ཐུགས་དགྱེས་ཚོར་ཆེན་པོ་ཡི་ངང་སྐུ་གསུང་ཐུགས་ཀྱི་བྱིན་རླབས་ད་ག་རེ་རྣམ་པ་ད་ག་རེ་བདུད་རྩི་ཡི་རྒྱུན་བབས་ཏེ། ད་བདུད་རྩི་ཡི་རྒྱུན་ད་ང་ཚོ་དེ་ནི་ཆར་པ་ནང་བཞིན་དེ་ནི་སོ་སོ་ལ་བབས། སོ་སོ་ལ་མར་བབས་འོང་དུས་སྒང་ལ་ད་སྐྱེ་ཚིག་ནི་མར་ང་ཚོ་དཔག་ཡས་ཆེན་པོ་ནང་ལ་ཆུ་འདྲ་བོ་ད་དེ་ནི་ཤུགས་ཆེན་པོ་སླེབས་འོང་དུས་སྒང་ལ་གད་སྙིགས་འདྲ་བོ་དང་ཅིག་ས་འདྲ་བོ་ད་ག་རེ་ཡོད་ན་མར་བཏོན་འགྲོ་གི་རེད་བ། ཡ་གཙང་མ་འགྲོ་གི་འདུག་དེ་ལ་ཡ་དཔེ་ཆར་པ་ཤུགས་ཆེན་པོ་བཏང་ནས་ལམ་ཁ་ནང་ལ་གད་སྙིགས་འདྲ་བོ་ད་ཚང་མ་མར་བཏོན་ནས་འགྲོ་བཞག་འདུག་དེ་ནང་བཞིན་བྱས་ནས་སྐུ་གསུང་ཐུགས་ཀྱི་དཔེ་བྱིན་རླབས་དེ་ཚོ་སོ་སོ་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་མར་དག་སོང་བསམ་པ་འདྲ་བོ་བསམ་བློ་དེ་འདྲ་བཏང་ཐུབ་ན་ཡག་པོ་ཡོད་རེད། རེད་སོང་། འོ་དེ་འདྲ་ཅིག་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པ་འདི་དག་ཕྱག་མཆོད་སོགས་གང་གི་སྐབས་ལའང་གནད་ཤིན་ཏུ་ཆེའོ། སོ་སོ་ཕྱག་འཚལ་བའི་སྐབས་ཡིན་ན་རེད། ད་སོ་སོ་ཞལ་འདོན་གནང་བའི་སྐབས་ཡིན་ན་རེད། སྐོར་ར་བྱེད་པ་དང་ད་ དགེ་རྩ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་བྱེད་པའི་སྐབས་ལ་ཡང་ཀུན་སློང་དེ་ཧ་ཅང་གི་གནད་ཆེན་པོ་ཅིག་རེད་ཟེར། ད་དེ་འོ་དེ་འདྲ་ཞིག་རེད། ད་ཀུན་སློང་གི་སྐོར་དུ་དེ་འདྲ་ཅིག་ད་དགེ་བ་གང་བྱེད་ཀྱང་ཀུན་སློང་དེ་འདྲ་ཅིག་དགོས་ཀྱི་རེད། ད་འོ་ན་ཀུན་སྤྱོད་ཟེར་ཡ་ད་ང་ཚོ་ལུས་ངག་རྣམ་འགྱུར་གྱི་སྟེང་ནས་ཀུན་སྤྱོད་ཟེར། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་སྟེང་དུ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཀུན་སྤྱོད་ནི་ཚུལ་དང་མི་མཐུན་པའི་ཀུན་སྤྱོད་ངན་པ་རིགས་སྤངས་ནས། ཚུལ་མཐུན་གྱི་སྤྱོད་ལམ་བསྟེན་ནས་ཕྱག་མཆོད་སོགས་ལ་འཇུག་དགོས་ཏེ། དེ་ལྟར་ཐུན་མོང་གི་འདི་ནི་ཀུན་སློང་དང་ཀུན་སྤྱོད་བསྟེན་ཚུལ་བཤད་ཟིན་ནས། ད་ནི་དངོས་གཞིའི་ཕྱག་མཆོད་སོགས་ཀྱི་ཕན་ཡོན་སོགས་དེ་ནི་གླེང་བ་ལ་འཇུག་པར་བྱའོ། དེ་རེད་ད། དོན་དག་ཀུན་སྤྱོད་ཟེར་ཡ་དེ་ང་རང་ཚོ་མ་ལེགས་པའི་ཀུན་སྤྱོད། ཀུན་སྤྱོད་ངན་པ་གི་རིགས་གང་ཡིན་པ་དེ་སྤངས་ནས་སོ་སོ་གི་ཀུན་སྤྱོད་ཚུལ་མཐུན་གྱི་ཀུན་སྤྱོད་ཡག་པོ་ཅིག་ག་ཚོད་བསྟེན་བསྟེན་ཐུབ་པའི་སྒོ་ནས་གསུང་ཆོས་ཞུ་བའི་སྐབས་ཡིན་ན་རེད། ག་འདྲའི་སྐབས་ཡིན་ན་ཡང་ཅིག་སོ་སོ་གང་ཐུབ་ཐུབ་ཀྱི་སྤྱོད་ལམ་བཟང་པོ་དང་བསྟེན་པའི་སྒོ་ནས། ངེས་པར་དུ་ད་དེ་དང་དེ་དགེ་བ་དེ་དང་དེ་ལ་ཡང་འཇུག་དགོས་རེད། ད་དེ་འདྲའི་གི་དཔེ་ཀུན་སློང་དང་ཀུན་སྤྱོད་ཀྱི་རིམ་པ་དེ་སྤྱི་བཏང་གི་ཆ་ནས་ད་དགེ་བ་གང་བྱེད་ཀྱང་དགོས་པ་དེ་སྔོན་ལ་སོང་ནས། ད་དངོས་གཞི་ལ་ག་རེ་ཟེར། དང་པོ་ཕྱག་འཚལ་བའི་སྐོར་དུ་མ་ཁོ་བཤད་གི་ཡིན་ཟེར་འགྲོ་གི། དང་པོ་ཕྱག་འཚལ་བ། ད་ཕྱག་འཚལ་སྟངས་ནི། ད་ང་ཚོ་ཕྱག་འཚལ་ཡོང་དུས་སྒང་ལ་ཕྱག་འཚལ་སྟངས་དེ་ལ་སྣ་གཉིས་ཡོད་རེད། རིམ་པ་གཉིས་ཡོད་རེད། ག་རེ་ཟེར་ན་བསྐུམ་ཕྱག་ཟེར་ནས་འཚལ་སྟངས་གཅིག་དང་བརྐྱང་ཕྱག་འཚལ་སྟངས་གཅིག་གཉིས་ཡོང་གི་རེད། གཉིས་ལས། དང་པོ་ནི། ད་འོ་ན་བསྐུམ་ཕྱག་ཟེར་དུས་བསྐུམ་བསྐུམ་བྱས་ནས་ང་ཚོ་ཕྱག་འཚལ་ཡ་དེ་དེ་རེད་པ། ཡ་ནམ་རྒྱུན་ང་ཚོ་དེ་ལ་ཡང་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ངེས་པར་དུ་ཁོ་ལ་ཡང་ཁྱད་ཆོས་ཚང་དགོས་ཡ་ག་རེ་ཚང་དགོས་རེད། པུས་མོ་གཉིས། ང་ཚོ་འདི་པུས་མོ་གཉིས་ཡོད་རེད་པ། པུས་མོ་གཉིས་བྱས། ལག་པའི་མཐིལ་གཉིས་དེ། འདི་གཉིས་པོ་དེ་བྱས། འདི་ནི་དཔྲལ་བ་བྱས། བྱས། ལྔ་ས་ལ་གཏུགས་ཏེ་ཕྱག་འཚལ། དེ་ལྔ་དེ་ངེས་པར་དུ་ས་ལ་མར་ཐུག་ཐུག་བྱས་ནས་དེ་ནི་ཕྱག་འཚལ་དགོས་རེད། ཕྱག་འཚལ་བའི་གནས་སྐབས་དེ་ཁ་ཤས་ཀྱིས་ཕྱག་འདི་འཚལ་དུས་སྒང་ལ་དེ་ཁྱོན་ནས་དེ་དཔྲལ་བ་དེ་ཁྱོན་ནས་ས་ལ་མ་ཐུག་ནས་དེ་འདྲ་བྱེད་ཀྱི་འདུག་འདི་འདྲ་རོ། འདི་འདྲ་བྱེད་ཀྱི་འདུག་ད་འགྲིག་ད་འགྲིག་གི་ཡོད་རེད། ཁོ་གི་ཞིབ་ད་ཡིན་ན་ང་རང་ཚོ་གི་ཕྱག་འཚལ་སྟངས་དེ་ཡང་དེ་འདྲ་དཔེ་ངེས་པར་དུ་འདི་དཔྲལ་བ་དང་ཡན་ལག་ལྔ་ཀ་ས་ལ་ཕར་འདི་འདྲ་སྦྱར་ནས་ཕྱག་འཚལ་དགོས་རེད། དེ་ག་རེ་མཚོན་དགོས་རེད་ཟེར་དུས་སྒང་ལ་ཡན་ལག་ལྔ་ཀ་མར་ཕྱག་འཚལ་ཡོང་དུས་སྒང་སྐྱབས་ཡུལ་ལ་ཧ་ཅང་གི་ཕར་གུས་འདུད་ཆེན་པོ་ཡོད་པ་དང་། རང་རང་སོ་སོ་ཡིན་ན་དཔེ་འདི་དཔྲལ་བ་དང་བཅས་པ་མར་ས་ལ་སྦྱར་དེ་འདྲ་ཡོང་དུས་རང་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ང་རྒྱལ་ཟེར་ཡ་དེ་དཔེ་ཐུན་མོང་མ་ཡིན་པ་མར་བཅོམ་གི་རེད་ཟེར། འོ་དེ་ནི་དགོས་པ་ཡོད་རེད་ཟེར། ད་ཡ་ཕྱག་འཚལ་སྟངས་དེ་འདྲ་ཅིག་རེད་ཟེར། རེད་སོང་། བསྐུམ་ཕྱག་འཚལ་ཡོང་དུས་སྒང་ལ་ཡན་ལག་ལྔ་ཀ་ངེས་པར་མར་ས་ལ་མར་གཏུགས་ནས་འཚལ་དགོས་རེད། དེ་གཅིག་བྱས། ད་གཉིས་པ་དེ་བརྐྱང་ཕྱག་དེ་རེད། ང་ཚོ་བརྐྱང་ཕྱག་ལུས་པོ་ཚང་མ་ཡར་བསྣར་ནས་འཚལ་ཡ་དེ་རེད། ལུས་ཡོངས་རྫོགས་ས་ལ་ཁ་སྦུབ་ཏུ་འགྱེལ་ཏེ། ལག་པ་གཉིས་བརྐྱངས་ཏེ། ད་ཡར་ཚང་མ་ལུས་པོ་ཡོངས་རྫོགས་ཡར་ས་ལ་ཡར་དེ་འདྲ་བྱས། དེ་ནི་ལག་པ་ཡར་སོ་སོ་ག་ཚོད་མཉམ་མཉམ་ཡར་དེ་འདྲ་བྱས་ནས་ཡར་བརྐྱང་དགོས་རེད། བརྐྱངས་ཏེ། མགོ་ཡི་ཐད་དུ་ཡར་ཡི་གུ་ཡར་ཚང་མ་བརྐྱངས་ཚར་ཏེ་ཁ་ཐུག་དེ་དེ་ནི་ཡང་མགོ་གི་ཐད་དུ་འདི་ཡར་ཕྱག་རྒྱ་འདི་འདྲ་ཕྱག་རྒྱ་བྱ་དགོས་རེད། འོ་དེ། མགོ་ཡི་ཐད་དུ་ཐལ་མོ་སྦྱར་བ་དང་མཉམ་དུ་དཔྲལ་བ་ས་ལ། དེ་ནི་མར་འདི་འདྲ་བྱས་ནས་ཕྱག་རྒྱ་བྱས་ཚར་ཏེ་མར་དཔྲལ་བ་དེ་ངེས་པར་དུ་མར་ས་ལ་ཡར་ཐུག་པ་ཅིག་བྱེད་དགོས་ཀྱི་རེད། དཔྲལ་བ་ས་ལ་གཏུགས་ཏེ་ཕྱག་འཚལ་བ་དེ་ཡིན་ནོ། བརྐྱང་ཕྱག་འཚལ་སྟངས་དེ་དེ་རེད། འོ་དེ་འདྲ་ཅིག་རེད་ད། ད་འོ་ན། ད་ཕྱག་འཚལ་གྱི་ཐལ་མོ་སྦྱར་སྟངས། ཨ་ནི་ད་ཕྱག་འཚལ་བའི་སྐབས་ལ་ཨ་ནི་ཐལ་མོ་ག་འདྲ་སྦྱར་དགོས་ཀྱི་རེད། ད་དེ་རེད། དེ་ནང་ལ། ད་ཐལ་མོ་བཅར་ལེབ་ཏུ་སྦྱར་ན་མི་རུང་བས། ད་ཐལ་མོ་བཅར་ལེབ་ཟེར་ན་འདི་འདྲ་རེད་འདི། འདི་འདྲ་བྱས་ནས་གཉིས་ཆ་ཕར་འདི་འདྲ་ཁ་གཏད་འདི་འདྲ་གཏུགས་ནས། འདི་འདྲ་སྦྱར་ན་འགྲིག་གི་མ་རེད་ཟེར། ད་དེ་ཐལ་མོ་སྦྱར་སྟངས་དེ། དེ་སྦྱར་ན་རུང་གི་མ་རེད་ཟེར། མི་རུང་བས། ལག་མཐིལ་གཉིས་མ་སྦྱར་བར། དེ་ལག་པ་མཐིལ་གཉིས་པོ་དེ་མ་ཐུག་པ་བྱས། དེ་མཛུབ་གུ་ལྔ་གི་རྩེ་ལྔ་དེ་འདི་འདྲ་ཡག་པོ་ཐུག་པ་བྱས། ཨ་ནི། མཛུབ་མོ་རྩེ་རྣམས་སྦྱར་ཏེ། ཁོང་སྟོང་ཟེར་དུས་སྒང་ལ་ལག་པ་འདི་སྟོང་པ་བྱས་འདི། ཕྱག་རྒྱ་བྱ་སྟངས་དེ་དེ་རེད་ཟེར་ཏེ། ཁོང་སྟོང་། དེ་ནི་ཁོང་སྟོང་པདྨ་ཁ་ཟུམ་པ་ལྟར་ཟེར། མེ་ཏོག་པདྨ་ཁ་ཟུམ་པ་ལྟར་དེ་ནི་བྱ་དགོས་རེད་ཟེར། མཐེ་བོང་གཉིས་འདི། མཐེ་བོང་གཉིས་དེ་ཡ། མཐེ་བོང་གཉིས་དེ་འདི་ནི་ཕྱི་ལོགས་ལ་སྟོན་འདོད་ཡ་མེད་རེད་ཟེར། འདི་ནི་ཕར་ནང་ལོགས་ལ་ཕར་འདི་འདྲའི་ཕྱག་རྒྱ་དུ་བས་འདི་ནི་ནང་ལོགས་དུ་ཁོང་སྟོང་བྱས་ནས་འདི་འདྲའི། འོ་དེ་ནི་ཕྱག་རྒྱ་བྱ་སྟངས་དེ་འདི་འདྲ་ཅིག་རེད་ཟེར། མཐེ་བོང་གཉིས་འགྲེང་། མཐེ་བོང་གཉིས་གྱེན་འགྲེང་། ཁ་ཟུམ་པ་ལྟར་ཟེར་ཏེ་ཕར་འདི་འདྲ་བྱས་ནས་ཕར་སྦྱར་དགོས་རེད་མ་གཏོགས་ཚུར་འདི་འདྲ་ལྷུང་བསྡད་ཡ་ཡོད་མ་རེད། ཁ་ཟུམ་པ་ལྟར་བྱ་དགོས། དེ་ལྟར་ཐལ་མོ་སྦྱར་ཏེ་རང་གི་སྤྱི་བོ། ད་ག་འདྲ་བྱེད་དགོས་རེད་ཟེར་དུས་སྒང་ཐལ་མོ་དེ་འདྲ་སྦྱར་ནས་དེ་ནི་སོ་སོ་གི་སྤྱི་བོ། མགྲིན་པ། སྙིང་ག་གསུམ་དེ་ལ་ངེས་པར་དུ་སྦྱར་དགོས་རེད། སྤྱི་བོ་དང་མགྲིན་པ་དང་སྙིང་ག་གསུམ་ལ་རིམ་བཞིན་སྦྱར་དགོས། རིམ་པ་བཞིན་ཟེར་དང་པོ་སྤྱི་བོ། དེ་ནས་མགྲིན་པ། དེ་ནས་སྙིང་ག་ལ་སྦྱར་དགོས་རེད། འོ་ན་དེ་དེ་འདྲའི་གསུམ་སྦྱར་དགོས་པའི་དགོས་པ་ག་རེ་རེད་ཟེར་ན། དེ་དགོས་པ་ནི་ལུས་ངག་ཡིད་གསུམ། གུས་འདུད། སོ་སོ་དེ་ནས་སྐྱབས་ཡུལ་ལ་གུས་འདུད་མཚོན་བྱེད་དང་གཅིག་རེད། གུས་ཞབས་བྱེད་པ་དང་གཅིག་རེད། ཨ་ནི་གཅིག་ག་རེ་ཡོད་རེད་ཟེར། སྐྱབས་ཡུལ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པ་དང་། རང་གཞན་ཚང་མའི་སྒོ་གསུམ་གྱི་སྡིག་སྒྲིབ་དག་པའི་དགོས་པའོ་ཟེར་བ། ད་འདི་དུས་འདྲ་བོ་ཅིག་ངས་འདི་ནང་ལ་དེ་ནས་སྦྱར་བཞག་ཡོད། ག་རེ་རེད་ཟེར་དུས་སྒང་ལ་འདི་འདྲའི་བྱེད་འོང་དུས་སྒང་ལ་རང་རང་སོ་སོ་གི་དེ་ནི་སྤྱི་གཙུག་ལ་དང་པོ་བཞག་སྟེ་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཡོངས་སུ་དག་སོང་བསམ་པ་ཅིག་མགྲིན་པ་ལ་སྦྱར་འོང་དུས་སྒང་ལ་ངག་གི་སྒོ་ནས་བསགས་པའི་ད་ཚིག་རྩུབ་ངག་འཁྱལ་ལ་སོགས་པའི་ངག་གི་བསགས་པའི་སྡིག་སྒྲིབ་མ་ལུས་པ་བྱང་སོང་བསམ་པ་ནོ། ཨ་ནི་སོ་སོ་གི་དེ་སྙིང་ག་ལ་སྦྱར་འོང་དུས་སྒང་སེམས་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཕྲག་དོག་ང་རྒྱལ་ཚང་མ་སོ་སོ་ག་འདྲ་ཅིག་བྱས་ཡོད་ན་ཚང་མ་དེ་དག་སོང་བསམ་པ་འདྲ་བོ་ཅིག་བསམ་བློ་ཅིག་བཏང་དགོས་རེད། དེ་ཚོ་བཏང་ནས་དཔེར་ན་སོ་སོ་གི་གང་གི་སྐྱབས་ཡུལ་གི་དེ་ནི་སོ་སོ་གི་བླ་མ་དང་སངས་རྒྱས་ག་འདྲ་ཅིག་ལ་ཡ་ཕྱག་འཚལ་དགོས་དེ་གི་སྐུ་གསུང་ཐུགས་གསུམ་གི་བྱིན་རླབས་ནུས་མཐུ་ཚང་མ་སོ་སོ་ལ་དེ་ནི་ཐོབ་སོང་སྙམ་པ་ཅིག་འོ་དེ་ནི་བསམ་བློ་ཅིག་བཏང་དགོས་རེད། འོ་དེ་འདྲ་ཅིག་རེད། ད་འདི་ཡི་གི་སྤྱིར་བཏང་གི་ཆ་ནས་ཕྱག་རྒྱ་བཅའ་སྟངས་དང་དེ་ཚོ་ལ་ཡང་མཚོན་དོན་སྤྱིར་བཏང་གི་ཆ་ནས་མང་པོ་ཞེ་པོ་དེ་འདྲ་གསུངས་བཞག་འདུག་ད་ཨ་ལས་བསྡུས་བསྡུས་འདྲ་བོ་ཅིག་ཞུས་ན་དེ་འདྲ་ཅིག་བྱས། ད་དེ་འོག་ཏུ་ལ་ཡང་འོ་ན་ད་ཕྱག་འཚལ་བའི་སྐབས་ལ་ཡང་སོ་སོ་གི་ད་ལུས་ཀྱི་རྣམ་འགྱུར་འཁྱེར་སྟངས་དེ་དེ་འདྲ་ཅིག་ད་བྱས་ན་ད་བསམ་བློ་འཁྱེར་སྟངས་དེ་ག་འདྲ་ཅིག་འཁྱེར་དགོས་ཀྱི་རེད་ཟེར་ན། ད་བདག་གིས་གོང་དུ་ཞུས་པ་ནང་བཞིན་ཅིག་བྱས། དེ་ནང་བཞིན་གྱི་བསམ་བློ་གཏོང་ཕྱོགས་ནི། སྐྱིད་སྡུག་དེ་ནི་ཡག་ཉེས་ཅི་བྱུང་ཡང་སྐྱབས་ཡུལ་ཁྱེད་ཀྱི་ཕྱག་ཏུ་བཞག་རྒྱུ་ཡིན་པས་ཁྱེད་རང་མཁྱེན་སྙམ་པའི་བློ་ཁེལ་དང་ཟེར། ད་དེ་རེད། ད་དོན་དག་ང་ཚོ་ཅིག་ཕྱག་དེ་འདྲའི་འཚལ་ཡོང་དུས་སྐབས་ལ་ཡང་ག་རེ་དགོས་ཀྱི་རེད་ཟེར་ཏེ་ཕྱག་འཚལ་ཟེར་གྱི་འདུག་ཁ་སང་ནས་ཕྱག་ཟེར་ཏེ་ལག་པ་ལ་བཞེས་ས་ལ་ཕྱག་ཟེར་གྱི་རེད། ཨ་ནི་ཕྱག་འཚལ་ཟེར་དུས་སྒང་ལ་སོ་སོ་ལ་སྐྱིད་སྡུག་ཡག་ཉེས་ག་རེ་བྱུང་ན་ཡང་ཁྱེད་རང་རང་ཡིན་ཟེར་ནས་ཡ། ང་རང་ཡིན་ན་ཅིག་མི་ལ་ཡིན་ན་ང་ལ་སྐྱིད་སྡུག་ཡག་ཉེས་གང་རུང་ཡིན་ན་ཁྱོད་རང་གི་རང་གི་ལག་པ་ཡིན་ཟེར་ཡ་ནང་བཞིན་འོ་དེ་འདྲ་ཅིག་བསམ་བློ་འཁྱེར་དགོས་རེད། དེ་འདྲ་ཅིག་བསམ་བློ་འཁྱེར་བའི་སྒོ་ནས་དེ་དང་དེ་ལ་ཡ་ཕར་བློ་འཁེལ་དགོས་རེད། བློ་འཁེལ་དང་། ཡང་ན། ད་དེ་དེ་འདྲ་བྱས་ནས་བསམ་བློ་བཏང་ན་འགྲིག་གི་རེད། ཡང་ན་སྒོ་གསུམ་གྱི་སྡིག་སྒྲིབ་བྱང་བ་དང་བསླབ་གསུམ་དགེ་བའི་ཡོན་ཏན་རྣམས་རང་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་པའོ། འོ་དེ་རེད། ཡང་ན་ནི་སོ་སོ་གི་སྒོ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་སྙམ་པ་ཕྱག་ཟེར་དུས། སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་། ཚེ་འཁོར་ཐོག་མེད་ནས་ཡར་པའི་ང་ཚོ་གྲངས་མེད་པ་ཞིག་བསགས་བཞག་ཚེ་འདི་ལ་ཡིན་ན་སོ་སོ་ད་དཔེར་ན། ང་ཚོ་ཡིན་ན་ད་དཔེར་ན་ང་འདྲ་བོ་ཡིན་ན་ལོ་50། ད་ངའི་ལོ་50འི་རིང་ལ་ད་སྔ་མ་དེ་བུ་ཆུང་ཆུང་ནས་ད་འདི་སྐབས་ལ་ཡ་ད་སྒོ་གསུམ་གྱི་སྡིག་སྒྲིབ་ག་འདྲ་ཅིག་བསགས་བཞག་ཡོད་རེད། རེད་བ། ང་ཚོ་དགེ་བ་བསགས་དགོས་པའི་སྐབས་དེ་ལ་དཔེ་ཨུ་ཚུགས་ག་འདྲ་བྱས་པ་ཡིན་ན། དཔེར་ན་སོ་སོ་ད་བསམ་བློ་འདྲ་བོ་བཏང་ནས་མ་ཎི་འདྲ་བོ་ཕྲེང་སྐོར་གཅིག་ཡག་པོ་ཅིག་འདོན་དགོས་བསམ་ནས་དེ་ཚོ་གཟབ་གཟབ་འདྲ་བོ་ཅིག་ནས་གདན་སྒང་ལ་བསྡད་ནས་ཅིག་འདོན་པ་ཡིན་ན། ད་མ་ཎི་འདི་དང་པོ་མགོ་ལ་ཚིག་གཅིག་གཉིས་ཅིག་འདོན་པའི་སྐབས་ལ་ཅིག་ཀུན་སློང་དེ་ཡག་པོ་དེ་ཚེ་པར་རིས་ཚེ་སོ་སོ་བསམ་བློ་དེ་ག་ས་ག་བ་ཤོར་འགྲོ་མཁན་འགྲོ། ཡང་ན་ནི་ཅིག་པའི་ཉོབ་ཏོ་འདྲ་བོ་ཆགས་བསྡད་མཁན་འགྲོ། ཡང་ན་དེ་འདྲ་འདྲ་བོ་ཅིག་མ་གཏོགས་ཁོ་སྦྱོར་དངོས་མཇུག་གསུམ་ཏག་ཏག་ཚང་ཚང་ཅིག་ཡག་པོ་ཅིག་ཡོང་གི་མི་འདུག་མི་འདུག་ཡ། ད་དེ་མ་ཡིན་པའི་ཅིག་སོ་སོ་ཅིག་མི་དགེ་བའི་ཕྱོགས་དང་དེ་འདྲ་ཅིག་ཡིན་པ་ཡིན་ན། དང་པོ་དངོས་གནས་དྲང་གནས་སྦྱོར་བ་དེ་ལ་ཡང་སྤུས་དག་པོ། དངོས་གཞི་དེ་ལ་ཡང་སྤུས་དག་པོ། ཨ་ནི་མཇུག་དེ་ལ་ཡང་སྤུས་དག་པོ་ཅིག་ཡོང་གི་འདུག་འདུག་ཡ། ད་དེ་ག་འདྲ་མ་བྱུང་བ་རེད། ང་རང་ཚོ་གོམས་ཆ་དང་གོམས་པ་སྔོན་དུ་སོང་མ་སོང་ཅིག་གིས་ལན་པ་རེད། ད་ལྟའི་གནས་སྐབས་ལ་སྡིག་པ་ཕྱོགས་ལ་དེ་འདྲའི་གོམས་ཆ་ཅིག་དང་དེ་འདྲའི་གི་སྤུས་དག་པོ་ཅིག་ཡོང་གི་ཡོད་པ་དེ་ག་རེ་རྟགས་མཚན་བསྟན་དགོས་རེད། སྐྱེ་བ་སྔ་མ་རྣམས་སུ་དེ་དང་དེ་ལ་ཡང་གོམས་ཆ་ཤུགས་ཆེན་པོ་སོང་བའི་རྐྱེན་པས་ད་ལྟའི་གནས་སྐབས་ལ་དེ་འདྲའི་ངང་གིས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 ་སླེབས་ཡ་དེ་གི་ཆགས་ཡོང་གི་རེད། འོ་ན་ད་ང་རང་ཚོ་དེ་བསྒྱུར་བཅོས་ཅིག་བཏང་ནས། ལུས་ངག་ཡིད་གསུམ་གང་ཅིའི་ཆ་ནས་སྤྱོད་ལམ་བཟང་ཕྱོགས་ལ་ཡ་ག་ཚོད་པའི་གོམས་ཆ་དེ་འདྲ་བཏང་པ་ཡིན། ངག་ལ་ཡ་གོམས་ཆ་འགྲོ་ཡ་ཡོད་རེད། ལུས་ལ་ཡ་གོམས་ཆ་འགྲོ་ཡ་ཡོད་རེད། སེམས་ལ་དེ་ལས་ཀྱང་གོམས་ཆ་ཡག་འགྲོ་ཡ་ཡོད་རེད། ང་ཚོ་སེམས་ཟེར་ཡ་དེ་ཐུན་མོང་མ་ཡིན་པ་ཁོ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁོ་ཇི་ཙམ་སྡིག་པ་ཕྱོགས་ལ་གོམས་ན་ཡང་ཇི་ཙམ་གོམས་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ། ཡག་ག་ཕྱོགས་ལ་གོམས་ན་ཡང་ཇི་ཙམ་གོམས་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་དེ་སེམས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། མ་གཏོགས་ང་ཚོ་ལུས་དང་དེ་འདྲ་ལ་ཡང་དེ་ཙམ་གྱི་གོམས་ཆ་བཏང་ན་བར་རི་ཚེ་ཁོ་ཚོད་འགྲོ་བོ་ཅིག་གི་བསྡད་གི་རེད་མ་གཏོགས་ཡང་དཔེ་ཁོ་མཐའ་མེད་དུ་འཕེལ་ཡ་མི་འདུག་དཔེར་ན་ང་ཚོ་མཆོང་རྒྱག་རྒྱབ་མཁན་ཚོ་མཆོང་རྒྱག་རྒྱབ་མཁན་དང་དེ་འདྲ་ཡིན་ན་ཡང་ཁོ་དཔེ་དེ་ག་བར་རི་ཚེ་ཁྱོན་ནས་འབད་རྩོལ་ལ་མ་ལྟོས་པར་དཔེ་ ངང་གིས་དཔེ་ག་ཚོད་ག་ཚོད་དཔེ་མཆོང་ན་དཔེ་མཆོང་ཐུབ་ཡ་དེ་ནི་རེད་ཡ་མི་འདུག་དེ་མི་རེད་ཡ། དེ་ག་རེ་ཟེར། ཁོ་ཚད་ཅན་གྱི་རང་བཞིན་ཅིག་རེད། དེ་ལུས་དང་ངག་གཉིས་དང་མ་འདྲ་བའི་སེམས་ལ་ཁྱད་ཆོས་ག་འདྲ་ཡོད་རེད་ཟེར་དུས་གང་། ཁོ་ཡག་ག་དང་སྡུག་ག་ག་འདྲ་ཅིག་ལ་གོམས་པ་ཡིན་ན་གོམས་པ་མཐའ་མེད་དུ་འཕེལ། འོ་དེ་འདྲ་ཅིག་ཡོད་རེད། སེམས་འདི་ལ་ཁྱད་ཆོས་དེ་འདྲ་ཅིག་ང་ཚོ་གོམས་མ་གོམས་རེད། འོ་དེ་འདྲ་ཅིག་སོང་། དེ་ཡིན་དུས་ག་རེ་རེད་ཟེར་དུས་གང་ལ། དགེ་བའི་ཕྱོགས་ལ་ཡ་འདིའི་ནང་ལ་ཡ་ད་ག་རེ་ཟེར་དུས་སྒོ་གསུམ། རང་རང་སོ་སོ་བསམ་བློ་ག་རེ་དང་སྒོ་གསུམ་ག་རེ་ཟེར། སྒོ་གསུམ་གྱི་དགེ་བའི་ཡོན་ཏན། བསམ་བློ་ག་རེ་རེད་སོང་། འོ་དེ་རེད་བ། སྒོ་གསུམ་གྱི་སྡིག་སྒྲིབ་བྱང་ཞིང་། སོ་སོ་གི་སྒོ་གསུམ་གྱི་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་། ད་ག་རེ་རེད་ཟེར་དུས་དགེ་བའི་སོ་སོ་ལ་བརྟེན་ནས་དགེ་བའི་ཕྱོགས་དང་ད་དཔེ་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ནུས་མཐུ་ཚང་མ་སོ་སོ་ལ་སོ་སོ་གི་རང་རྒྱུད་ལ་སྐྱེས་སོང་སྙམ་པ་ཅིག་འོ་དེ་འདྲ། ཡང་འདི་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། ད་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་ཉིད་ལ་ཐོབ་སོང་། ད་བྱིན་རླབས་གཙོ་བོ་ག་རེ་རེད། གསུང་གི་བྱིན་རླབས་རེད། གསུང་གི་བྱིན་རླབས་ག་རེ་རེད། གསུང་བཞག་ཡ་དེ་སོ་སོ་གི་དེ་ལ་བློ་སྦྱོང་བྱས་དེ་ལག་ལེན་བྱེད་ཡ་དེ་རེད་མ་གཏོགས་གཞན་མི་འདུག་ཁ་སང་གོང་ས་མཆོག་གིས་གསུངས་སོང་ཡ། ང་དཔེ་ཁྱོད་ནི་དཔེ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཟེར་རྣམ་སྤྲུལ་དང་དེ་འདྲའི་སྐད་བཀོད་ཀྱི་མིན། ཆགས་སོགས་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན། ཡིན་ན་ཡང་ང་རང་དེ་ནི་བློ་སྦྱོང་གི་དཀའ་ལས་བརྒྱབ། དངོས་གནས་དྲང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཟབ་མོ་འདི་ལ་སོ་སོ་གི་དཔེ་ཉམས་ལེན་བྱས། དེའི་ནང་ནས་ཀྱང་ཨ་ནི་རྟེན་འབྱུང་གི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ལ་ཉམས་ལེན་མཐིལ་ཕྱིན་པ་བྱས་ནས་ད་འདི་བར་དུ་དེ་འདྲ་བྱུང་འདུག་ག་ག་ལ་གང་འཚམ་ཡོང་གི་འདུག་ཏིང་ངེ་འཛིན་ཡག་པོ་ཅིག་འགྲུབ་པ་ཡིན་ན་ཚོགས་ལམ་སྐྱེ་ཡག་གི་རེ་བ་འདུག་ད་ལྟ་སྦྱོར་ལམ་བར་ཆད་སྐྱེ་ཐུབ་མ་ཐུབ་ཀྱི་རེ་བ་བརྒྱབ་བསྡད་ཀྱི་ཡོད་གསུང་གི་འདུག་གསུངས་སོང་ཨ། ད་དེ་གི་ང་ཚོ་ལ་བསླབ་བྱ་ག་རེ་གནང་དགོས་རེད། ང་ཚོ་ཚང་མས་བྱས་ན་ཡོང་རྒྱུ་འདུག་ད་དོན་དག་དེ་གསུང་དགོས་རེད་མ་གཏོགས་ང་ཞེ་པོ་ང་སྤྱན་རས་གཟིགས་རེད། ང་ལ་ད་དམིགས་བསལ་རེད། ཁྱོད་རང་ཚོ་ཡིན་ན་དཀའ་ལས་ཡོད་རེད། དེ་རྩ་བ་ཉིད་ནས་གསུང་གི་མ་རེད། གསུང་གི་མི་འདུག་ཡ། འོ་དེ་གཅིག་བྱས། གཉིས་པ་དེ་ལ་ག་རེ་གསུང་གི་འདུག་གཞན་བྱིན་རླབས་ཟེར་ཡ་གས་གུ་ཅིག་ང་ལ་གས་གུ་ཅིག་གནང་མེད། གལ་སྲིད་ཉི་མ་བྱིན་གྱིས་བརླབས་ཡ་ཅིག་ཡོད་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སངས་རྒྱས་དཔེ་མང་པོ་ཕེབས་ཚར་རེད། ཁོ་ཚོ་ང་ཚོ་ཚང་མ་བྱིན་གྱིས་བརླབས་ནས་ཅིག་བཟོ་ཚར་རེད། ཡིན་ན་བྱིན་གྱིས་བརླབས་ཡ་ཟེར་ནས་དེ་འདྲ་དམིགས་བསལ་ཡོད་མ་རེད། ད་གཙོ་བོ་དེ་ག་རེ་རེད་ཟེར་དུས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཆོས་ཚུལ་དེ་ལ་ཡང་རང་རང་སོ་སོ་གང་ནུས་ཅི་ནུས་ཀྱི་བློ་སྦྱོང་བྱས། དེ་རང་རང་སོ་སོ་གི་རྒྱུད་ཐོག་ལ་སྦྱར། སེམས་དང་མཉམ་དུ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 ་ཚུར་གཅིག་མཉམ་དུ་ཚུར་སྦྱར་ནས་གཅིག་འགྲོ་བ་ཡིན་ན་ཡོང་རྒྱུ་འདུག་ཟེར། ད་བསླབ་བྱ་དེ་གནང་གི་འདུག་རེད་བ་ཡ། མ་གཏོགས་ང་ཚོ་སེམས་འདི་ལོགས་སུ་བྱས། ཆོས་འདི་ལོགས་སུ་བྱས། དེ་ནི་བྱས་པ་ཡིན་ན་ད་ཁྱོད་ནི་འདྲེ་ཤར་སྒོའི་ཕྱོགས་སུ་གནོད་པ་ལ། ཀླུ་ནུབ་སྒོ་གཏོང་བ་དོ་རེ་ཆུང་ཟེར་རྒྱུ་བདག་ཉིད་ཆེན་པོ་གསུངས། ད་དེ་ད་ག་རང་འདྲེ་གི་ཕར་ཕྱོགས་ཤར་སྒོའི་ཕྱོགས་སུ་གནོད་བསྡད་ཡོད་རེད། ཀླུ་དེ་སྟོད་ཕྱོགས་ཕྱོགས་ལ་ཕར་གཡུག་བཞག་པ་ཡིན་ན་ཏག་ཏག་རེད་ཡོད་མ་རེད། ཁོ་འདྲེ་གི་ཀ་བ་གནོད་དགོས་ན་སྟོད་ཕྱོགས་ཕྱོགས་ཏག་ཏག་གཏོར་མ་དེ་སྟོད་ཕྱོགས་ཕྱོགས་ལ་རྒྱབ་དགོས་རེད་གསུང་དགོས་རེད་བ། ང་རང་ཚོ་ལ་དཀའ་ངལ་དེ་གཙོ་བོ་ག་རེ་སྤྲད་དགོས་རེད། ནང་ལོགས་ཀྱི་རྣམ་རྟོག་ངན་པ་དེ་གི་དཀའ་ལས་སྤྲད་དགོས་རེད་བ། དཀའ་ལས་སྤྲད་འོང་དེ་ག་ལ་ད་དེ་བཟོ་བཅོས་རྒྱབ་དགོས་གི་རེད། ཁ་སང་ནས་ངས་ཆོས་ཟེར་དུས་གང་ནང་ལོགས་ཀྱི་སེམས་རྒྱུད་བཟོ་བཅོས་བཏང་ཉིད་ཀྱི་ཐབས་ལམ་གཅིག་ལ་ཆོས་ཟེར་དགོས་གི་རེད། དེ་བསམ་བློ་བཏང་ན་སེམས་ལ་ཡ་བདེ་པོ་ཡོད་རེད། མ་གཏོགས་ཆོས་ཟེར་དུས་གང་གྲྭ་བ་བླ་མ་གི་བཟོ་རྒྱུ་ཡིན་པའི་བཟོ་འདྲ་བོ། ཅིག་ཡུ་གེ་ཞིག་ཡ་དེ་ནི་མཆོད་པ་ཕུལ་ས་ཡིན་པའི་བཟོ་འདྲ་བོ། དེ་ནི་ཀུན་སློང་འཁྱེར་ན་རྩ་བ་ཉིད་འགྲིག་གི་མ་རེད། རང་རང་སོ་སོ་གི་སེམས་རྒྱུད་ངན་པ་དེ་བཟོ་བཅོས་བཏང་བའི་ཐབས་ལམ་གཅིག་ལ་ཡ་ཆོས་ནང་ཆོས་ཟེར་ཡ་དེ་འདྲ་གཅིག་ལ་བསམ་བློ་བཏང་ན་སེམས་ལ་ཕན་པོ་འདུག་འོ་ད་དེ་ཞུ་གི་ཡོད་རེད་བ་ཡ། དེ་ཡིན་དུས་བྱིན་རླབས་ཟེར་ཡ་དེ་གསུང་གི་བྱིན་རླབས་གཙོ་བོ་རེད། དེ་ཡིན་དུས་གང་གསུང་གི་བྱིན་རླབས་དེ་ཡང་ད་མ་འདི་འདྲའི་སྔོན་བྱོན་གྱི་ད་སངས་རྒྱས་ནས་བཟུང་སྟེ་ད་འདི་ནས་སྐབས་ཀྱི་དངོས་གནས་དྲང་གནས་འོ་དེ་ནི་ང་ཚོ་འོ་དེ་ནི་གོང་ས་མཆོག་ད་གང་གསུངས་པ་དེ་རང་རང་སོ་སོ་གི་སེམས་རྒྱུད་དང་ཚུར་མཉམ་དུ་འགྲོགས་ནས་ཉམས་ལེན་ཅིག་བྱེད་ཐུབ་པ་ཡིན། དེ་ལ་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ད་བྱིན་རླབས་དངོས་གནས་དེ་རག་པ་རེད་ད། དེ་མ་གཏོགས་ད་བྱིན་རླབས་ཟེར་ཡ་དེ་ཡོད་མ་རེད་ཟེར་ནས་ཁ་སང་ཐག་ཆོད་པོ་སྒོ་ནས་གསུངས་སོང་ཡ། ཨ་ནི། ཁ་ཤས་བླ་མ་ཁ་ཤས་གསུངས་རེད། ད་ངས་དེ་བླ་མ་མཚན་དྲན་གི་མིན། ཁ་ཤས་ཀྱིས་ཕྱག་ཁང་རང་སོགས་ད་ལྟ་དཔེ་ཞིབ་པོ་རེད་ཟེར་གོ་རོ་ཡ་བླ་མས། ལག་པ་སྡིགས་མོར་ལྡན་པ་ཞིག་ཏུ། མགོ་སྡིགས་མོར་ལྡན་པ་ཞིག་གི་མགོ་ལ་བཞག་ན་ཕན་ཐོགས་ཡོད་མ་རེད་ཟེར་འདི་འདྲས་གསུངས་ཉིན་བླ་མ་འདུག་ཡ། དེ་དངོས་གནས་རེད་བ་ཡ། དེ་ག་རེ་རེད་ཟེར་གོ་ན་བླ་མས་ཕྱག་ཟེར་ན་མ་ཟེར་ན་ཤ་རིའི་འདུ་བྱེད་ཀྱི་ཕུང་པོ་ཅིག་ད་དེ་ཤ་རིའི་འདུ་བྱེད་མགོ་ལ་ཅིག་བཞག་བཞག་ཟེར་གི་ཞེ་དྲག་རེད་བཞག་ཅིག་ད་སྤྱིར་བཏང་གི་ཆ་ནས་ནུས་པ་དེ་ཙམ་དེ་ཙམ་ཕན་ཐོགས་རྩ་བ་ཉིད་ནས་མེད་རེད་ད་ཞུ་གི་མེད། དེ་ཡིན་ན་དེ་ཙམ་གི་ཁག་པོ་ཞེ་དྲག་རེད། དེ་ལས་དངོས་གནས་དྲང་གནས་བླ་མས་གསུངས་པའི་བཀའ་སློབ་དེ་དངོས་གནས་སོ་སོ་སེམས་རྒྱུད་ལ་ག་དུས་ཡིན་ན་དྲན་ཐུབ་པ་ཡིན་ན་ད་དེ་གི་དངོས་གནས་དྲང་གནས་བྱིན་གྱིས་བརླབས་གི་རེད་ད། རེད་བ་ཡ། ཡ་ད་དེ་དེ་འདྲའི་རེད་བོ་ཅིག་ རྣམ་པ་ཚོ་ཡིན་ན་དངོས་གནས་གོང་ས་མཆོག་གི་གསུང་ལ་གོ་མ་གོ་དཀའ་ངལ་ཅི་ཡང་མི་འདུག་ང་རང་ཚོ་ཚང་མ་ལ། ད་ང་ཚོ་ཕ་ཡུལ་ནས་ཡར་གནས་སྐོར་ཡོང་བ་དེ་འདྲ་ཡིན་པ་ཡིན་ན་གོང་ས་མཆོག་གི་གསུང་ཁྱོན་ནས་གོ་གི་མི་འདུག་ཁ་སང་ང་ཡུལ་གྱི་ལ་དེ་ཕྱི་ལོགས་ལ་བསྡད་ཡིན། དེའི་སྐབས་ལ་གནས་སྐོར་ཡོང་མཁན་ཕོ་གསར་དེ་འདྲ་ཏོག་ཏོག་ཅིག་འདུག་ཁོ་ད་ཁོ་ཚིག་གཅིག་གོ་གི་མི་འདུག་ཨ་ནི་ང་ཁོ་རང་ཕར་བཤད་གི་བཤད་གི་ཨ་ཙི་ད་གཅིག་གོ་ན་ད་དངོས་གནས་དྲང་ནས་ཅིག་སྐྱིད་པོ་འདུག་ད་ཡིན་ན་ཅི་ཡང་གོ་གི་མི་འདུག་ཟེར་གི་འདུག་དེ་རེད། ན་ནིང་སྔ་མ་ཡང་ད་ངས་ད་ཁོ་ཚོ་ཁ་ཤས་ལ་བཤད་ཚར་རེད། ཨོ་ང་ཚོ་ཕ་ཡུལ་གཅིག་པ་དེ་ཚོ་ཕ་གི་ལ་གནས་སྐོར་ཡོང་ནས་ཡང་རྒྱལ་བ་རིན་པོ་ཆེ་གསུང་ཆོས་སྐབས་ལ་ཡོང་རེད་ཁོ་ཚོ། ཡོང་བའི་སྐབས་དེ་ལ་ཁོ་ཚོ་ཟླ་བ་གཅིག་གཉིས་ཙམ་གྱི་སྔོན་ལ་སླེབས། ངས་ཁོ་ཚོ་ལ་ད་ཁྱོད་ཚོ་དེ་འདྲ་མ་བྱེད། ངས་ཁྱོད་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲ་བྱས་ནས་རྒྱང་བསྒྲགས་འདི་འདྲའི་ནང་ལ་ཡང་དེ་ནས་མ་དེ་ནས་ཆུ་ཚོད་1་ཡང་ན་ཆུ་ཚོད་ཕྱེད་ཀ་ཆུ་ཚོད་བསྡད་ཐུབ་ན་ཆུ་ཚོད་1་བསྡད། མ་ཐུབ་ན་ཆུ་ཚོད་ཕྱེད་ཀ་འདྲ་བོ་ཁྱོད་ཚོ་དེ་གཟབ་གཟབ་བྱས་ནས་ཉན་ནས་བསྡད། ཁྱོད་ཚོ་ངའི་བསྡད་ས་དང་དེ་ཚོ་གང་ག་བསྡད་ད་དེ་ཚོ་གང་ག་གྲ་སྒྲིག་ཡག་པོ་བྱས་ཡོང་། ཁྱོད་ཚོ་དེ་ཉན་ཤོག་ད་རྗེས་མ་གོང་ས་མཆོག་དངོས་སུ་ཕར་ཕྱོགས་ལ་ཕེབས་འོང་དུས་སྒང་ལ་ཁྱོད་ཚོ་གོང་ས་མཆོག་གི་གསུང་དེ་ཡག་པོ་གོ་གི་རེད། ཁྱོད་ཚོ་ཉན་པ་ཡ་ཕ་ཡུལ་ལ་ཉན་པ་ཡག་ཤོས་རེད། གོང་ས་མཆོག་གིས་འདི་འདྲ་གསུངས་སོང་འདི་འདྲ་གསུངས་སོང་ཟེར་ཕ་ཡུལ་ཉེ་འཛིན་ཚོ་ལ་ད་ཅིག་མ་ཕར་རྩིས་སྤྲོད་ཅིག་བྱེད་ད་ད་ཉན་པ་ཡག་ཤོས་དེ་དེ་རེད། ཨོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཟེར་གྱི་འདུག་ཡང་ཉི་མ་གཅིག་གཉིས་ཙམ་ཁོ་ཚོ་བསྡད་ཀྱི་འདུག་ཡུལ་གྱི་ཐོག་ཁ་ལ་ངས་གུར་བརྒྱབ། གདན་བརྒྱབ་ཆ་ཚང་བཟོ་རེད། ཕར་ཚུར་གོ་གི་མི་འདུག་ང་ཚོ་ལ་སྐད་སྒྱུར་བྱ་དགོས་ཀྱི་འདུག་ས། ད་སྐད་སྒྱུར་བཞག་ན་ཕན་གི་མ་རེད། དེ་ནི་ཁྱོད་ཚོ་ཨུ་ཚུགས་བརྒྱབ་ནས་བལྟས་ཚེ་ཉན་ཟེར། དེ་ཁོ་ཚོ་ཉི་མ་དྲུག་བདུན་ཙམ་ཉན་ནས་དེ་ནི་བཞག་སོང་། ད་གཅིག་གིས་གོང་ས་མཆོག་ཕ་གི་ལ་ཕེབས་ནས་གསུང་ཆོས་གོ་གི་འདུག་ཁྱོན་ནས་གོ་གི་མི་འདུག་ཟེར། ཡང་ཁ་ཤས་ད་དེ་རིང་གོང་ས་མཆོག་དཔེ་འདི་ན་བཟའ་དང་དེ་འདྲའི་དཔེ་ངའི་མགོ་ལ་ཐུག་ས་རག་སོང་དེ་ནི། ཨོ་ད་ཁྱོད་ཚོ་གཟབ་གཟབ་བྱེད་ཤོག་ལབ་ངས་ཁོ་ཚོ་ལ། ཁྱོད་ཚོ་ན་བཟའ་དང་དེ་ཕྱག་དབང་དེ་ཚོ་ལ་དེ་ཕ། འདི་འདྲ་ཅིག་གཟིམ་ས་འགྲོ་བ་དེ་འདྲ་མ། ཁྱོད་ཚོ་བྱིན་རླབས་ཁྱོན་ནས་མ་རག་ནས་པུ་ལི་སི་གི་ཉེས་རྡུང་རག་གི་རེད། བྱིན་རླབས་ཀྱི་ཚབ་ལ་ཉེས་རྡུང་རག་གི་རེད། ད་དེ་འདྲ་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ན་བཟའ་ལ་འདི་འདྲ་བྱས་ནས་ཁྱོད་ཚོ་མགོ་འདྲ་བོ་དེ་འདྲ་མགོ་ལ་དྲེག་པ་འདྲ་བོ་དེ་འདྲ་ཡོད་ན་ཉེས་པ་བསགས་གི་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད། ཁ་སང་ནས་ཁྱོད་ཚོ་ལ་དེ་ནས་གོང་ས་མཆོག་གསུང་ཚིག་གཅིག་གཉིས་རེ་ན་གོ་ཡ་ཕན་གི་རེད། ཉན་ཤོག་ཟེར་དེ་ཁྱོད་ཚོ་ཁ་ཉན་གི་མི་འདུག་ཟེར། ད་དེ་དངོས་གནས་རེད། ད་ཁྱོན་ནས་གོ་མི་འདུག་ཟེར། འོ་དེ། ཡང་ང་ཚོ་ངས་འདི་གར་བསྟན་དགོས་རེད་ཟེར། ང་ཚོ་ལ་གོང་ས་མཆོག་གསུང་གོ་མ་གོ་བའི་དཀའ་ལས་མི་འདུག་ཨ། ད་རང་རང་སོ་སོ་དོ་སྣང་བྱས་ནས་ཡ་གསུང་ཆོས་ལ་འགྲོ་མི་འགྲོ་དེ་སོ་སོ་གོ་སྐབས་ག་ཚོད་རག་རག་གི་ཐོག་ནས་དེ་འགྲོ་མི་འགྲོ་དེ་སོ་སོ་ལ་ཐུག་འདུག་ཨ། འོ་དེ་ངས་དེ་གཅིག་ཞུ་གི་ཡོད། ད་དེ་གཅིག་བྱས་ན་ཕན་གི་རེད་བསམ་གི། ཡ། ད་ཕྱག་འཚལ་བའི་སྐབས་ཀྱི་དེ་ནི་ཀུན་སློང་དེ་དེ་འདྲ་ཅིག་དགོས་ཀྱི་རེད། སོ་སོ་གི་རྒྱུད་ཀྱི་སྡིག་སྒྲིབ་ཚང་མ་དག་སོང་། སོ་སོ་ལ་ཡང་དགེ་བའི་ཡོན་ཏན་དང་དེ་ནི་དཔེ་བྱིན་རླབས་མ་ལུས་པ་འཇུག་སོང་བསམ་བློ་དེ་འདྲ་བཏང་ཐུབ་པ་ཡིན་ན་ཡག་ཡོད་རེད། འོ་དེ་རེད། ད་ཕྱག་འཚལ་བའི་སྐབས་ལ་ཡང་འདོན་པ་ག་རེ་འདོན་དགོས་ཀྱི་རེད་ཟེར་ན། འདོན་པ་ཡང་དམིགས་བསལ་བ་དེ་འདྲ་འདོན་དགོས་ཀྱི་རེད་པས་ཟེར་ན། ད་འདིའི་ནང་ལ་ཡང་ག་རེ་འདུག་རང་བློ་ལ་ཕན་པའི་ཚིགས་བཅད་དང་ཡིག་བརྒྱ་སོགས་དང་། ད་སོ་སོ་གི་དེ་ནི་ནམ་རྒྱུན་འདོན་ཤེས་ཡག་སོ་སོ་གི་སེམས་ལ་ཡང་དེ་ཚིག་དེ་འདོན་ཡོང་དུས་སྒང་ལ་སོ་སོ་གི་སེམས་ལ་ཡང་ཕན་ཐོགས་པོ་ཐོགས་པོ་དེ་འདྲ་གི་ཚིགས་བཅད་དེ་འདྲ་སོ་སོ་གི་བློ་ལ་སྐྱོར་སྐྱོར་གི་སྐྱོར་གི་བྱས་ནས་ཕྱག་འཚལ་དགོས་རེད། དེ་ནས་ཡང་ད་གཟུངས་སྔགས་ཟབ་མོ་ཡིག་བརྒྱ་ལ་སོགས་པ། ཨ་ནི་ད་དེ་འདྲའི་འདོན་མ་ཤེས་ན་ས་རྡོ་དང་ད་མ་ཎི་དང་ཇི་ལྟར་བྱས་ནས་ག་རེ་འདོན་ནས་ཕྱག་འཚལ་ན་འགྲིག་གི་ཡོད་རེད། རེད་སོང་། འོ། ད་དམིགས་བསལ་ག་རེ་ཡོད་རེད་ཟེར། ཕྱག་གྲངས་གསོག་སྐབས་སུ་ཡང་སོ་སོ་གི་ཕྱག་འབུམ་དང་དེ་འདྲའི་གི་དེ་ནས་གྲངས་གསོག་སྐབས་ལ་ཡང་ག་རེ་དགོས་རེད་ཟེར་དུས་སྒང་ལ། ཕྱག་འཕེལ་འགྱུར་གྱི་གཟུངས་སྔགས། འོ་དེ་འདྲ་ཅིག་ཡོད་རེད་ཟེར་འདི། ན་མོ་མཉྫུ་ཤྲཱི་ཡེ། ན་མ་སིརྱ་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར། འོ་འདི་གི་དེ་ནི་སྔགས་དེ་དེ་ཟེར། བློ་ལ་བཅུག་ནས་དེ་ཟེར་འདོན་ཐུབ་པ་ཡིན་ན། ཕྱག་ཡང་དང་སོ་སོ་གི་དཔེ་ཧ་ཅང་གི་ཡང་ཕན་ཡོན་དང་འོ་དེ་འདྲ་གི་ཕྱག་ཡ་འཕེལ་ཁ་ཆེན་པོ་ཡོང་གི་རེད། ད་འདི་གི་སྔགས་དེ་ཚིག་ཁ་ཤས་གསུང་ཐུབ་པ་ཡིན་ན། འོ་དེ་རེད། ཅེས་འདོན་ན་འགྲིག་གོ་ཟེར་བ། ད་དེ་འདྲའི་ཅིག་འདོན་པ་ཡིན་ན་འགྲིག་གི་རེད། ད་དོན་དུ་མདོར་བསྡུས་བཞག་པ་ཡིན་ན་ང་ཚོ་སངས་རྒྱས་ཆོས་ཚོགས་མ་བློ་ལ་མེད་ས་ཡོད་མ་རེད། སངས་རྒྱས་ཆོས་ཚོགས་མ་འདོན་ནས་ཕྱག་འཚལ་ན་འགྲིག་གོ་རེད། སྐྱབས་འགྲོ་གཞི་བསྐུལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དེ་འདོན་ནས་སོ་སོ་གི་ད་དོན་དག་ཚིགས་བཅད་དེ་ཚོ་འོ་དེ་འདྲའི་གི་སེམས་ལ་ཕན་པ་ཕན་པ་དེ་ཚོ་བློ་ལ་བཅུག་ནས་དེ་ནི་ཕྱག་འཚལ་དགོས། ན་ནིང་ཕ་གིའི་དགའ་ལྡན་ལ་དེ་ནི་གོང་ས་མཆོག་གི་དེ་ནི་གསུང་ཆོས་སྐབས་ལ་གོང་ས་མཆོག་གི་དམིགས་བསལ་གི་ད་གཞུང་ཆེན་པོ་ནང་ནས་ཚིག་བཞི་ཚིག་བཞི་ཚིག་བཞི་དེ་ནི་དཔེ་འདི་འདྲ་ཁྱོད་ཚོ་ཉིན་མོ་ཉིན་ཞག་ཕྲག་གཅིག་ལ་འདོན་དགོས་རེད་ད་ཟེར་ནས་བཀའ་སློབ་ཅིག་གནང་སོང་ཡ། ཡང་དེ་པར་བརྒྱབ་ནས་མང་པོ་མང་པོ་འགྲོ་གི་འདུག་འོ་དེ་ཚིགས་བཅད་དེ་ཚོ་ཡང་དཔེ་དོ་སྣང་བྱས་ནས་ཟིན་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ། ན་ནིང་སྔ་མ་ཡང་གི་སྤྱོད་འཇུག་གསུང་ཆོས་སྐབས་ཅིག་ལ། སྤྱོད་འཇུག་གསུང་ཆོས་སྐབས་རེ་ག་རེ་ཅིག་ལ་ཡང་ཁོང་ བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། འདིའི་ཚིག་དེ་ཉི་མ་རེ་རེ་ལ་ཁྱེད་རང་ཚོ་དེ་ངེས་པར་དུ་ཚིག་དེ་ངེས་པར་དུ་འདོན་ཤོག་དེ་དོན་དག་ལ་ངེས་པར་དུ་བསམ་བློ་བཏང་ཤོག་གསུངས་སོང་ཡ། བདག་བདེ་གཞན་གྱི་སྡུག་བསྔལ་དང་། སོ་སོ་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་པོ་དེ། ཡང་དག་པར་བརྗེ་བར་མ་བྱས་ན། ཕར་གོ་ས་དུ་མ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཉིད་དུ་མི། སངས་རྒྱས་ཟེར་ཡ་དེ་ད་ཨ་ལས་ཐོབ་ཡ་ཕར་ཙམ་ཞོག་འཁོར་བའི་གནས་སྐབས་ལ་ང་རང་ཚོ་ད་འཇིག་རྟེན་འདི་མི་ཚེ་འདི་གནས་བཞིན་པའི་གནས་སྐབས་ལ་སོ་སོ་ལ་བདེ་བ་ཡོད་མ་རེད། དོན་དག་འདི་གི་ག་རེ་གསུང་དགོས་རེད། གཞན་ལ་ཡང་བསམ་བློ་ཅིག་གཞན་གྱི་བདེ་སྡུག་ལ་ཡང་བསམ་བློ་ཅིག་བཏང་དགོས་རེད། རང་ཉིད་རྐྱང་པ་ལ་བསམ་བློ་བཏང་མ་བསྡད། རང་གཞན་ཚང་མའི་བདེ་སྡུག་ལ་བསམ་བློ་ཅིག་བཏང་ཤོག་མ་གཏོགས། ད་དེ་གི་དཔེ་ཐར་པ་དང་སངས་རྒྱས་ཟེར་བ་དཀོན་པོ་དེ་འདྲ་མ་བཏང་བ་ཡིན་ན། ཐར་པ་དང་སངས་རྒྱས་ཟེར་བ་དཀོན་པོ་དེ་ཐོབ་ཀྱི་ཕར་ཙམ་ཞོག་ད། སོ་སོ་མི་ཚེ་སྐྱེལ་སྟངས་ནང་ལ་ཡང་སྐྱིད་པོ་ཡོང་གི་མ་རེད། ད་དོན་དག་དེ་གསུང་དགོས་རེད། བསླབ་བྱ་དེ་གནང་དགོས། ཡག་པོ་འདུག་ཨ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་ཚིག་བཞི་མ་གཏོགས་མི་འདུག་ཨ། སྤྱོད་འཇུག་ནང་ལ། སྤྱོད་འཇུག་ཆེན་མོ། གོང་ས་མཆོག་དེའི་ཚིག་དེ་རྣམ་པ་ཚོ་ཉི་མ་རེ་རེ་ངེས་པར་དུ་གསུངས་ཤོག་ཨ་ཟེར་ནས་གོང་ས་མཆོག་ནན་ནན་གསུངས་སོང་། ང་གཉིས་འོ་དེ། ཡ་ད་དེ་ངས་དེ་ཡང་འཕྲོས་དོན་ཅན་དེ་འདྲ་ཅིག་ཞིབ་བཞག་རེད་ཡ། ད་འདོན་པ་དེ་འདྲ་ཅིག་འདོན་དགོས་རེད། འོ་ན་ཕྱག་འཚལ་བའི་དགོས་པ་དང་ཕན་ཡོན་ག་རེ་ཡོད་རེད། ད་སྐྱབས་ཡུལ་ལ་མ་གུས་པ་དང་མ་དད་པ་བྱེད། མ་དད་པ་བྱེད་པ་སོགས་ཀྱིས། ད་རང་རང་སོ་སོ་གི་ང་ཚོ་སྡིག་པ་བསགས་ས་གི་ཡུལ་དེ་ལ། སོ་སོ་གི་སྡིག་པ་བསགས་ས་གི་དང་ཉེས་དམིགས་བསགས་ས་གི་ཡུལ་དེ་ལ་གཉིས་མ་གཏོགས་ཡོད་མ་རེད། གཉིས། ཧ་གོ་སོང་། གཉིས་དེ་ག་རེ་རེད། ཡར་དཀོན་མཆོག་ལ་བརྟེན་པའི་ཉེས་པ་ཞིག་བསགས་གི་ཡོད་རེད། མར་སེམས་ཅན་ལ་བརྟེན་པའི་ཉེས་པ་ཞིག་བསགས་གི་ཡོད་རེད། ད་དེ་གཉིས་མ་གཏོགས་ཡོད་མ་རེད། འོ་ན་ད་དེ་གཉིས་པོ་དེ་བཤགས་པ་བྱེད་འོང་དུས་སྒང་ལ་ག་རེ་ག་རེ་བརྟེན་ནས་བཤགས་པ་བྱེད་དགོས་རེད་ཟེར་དུས་སྒང་། གང་ཉེས་པ་བསགས་ས་དེ་ལ་བརྟེན་ནས་ཉེས་པ་དག་ཐབས་བྱེད་དགོས་རེད་མ་གཏོགས་གཞན་ཉེས་པ་དག་ཐབས་བྱེད་ཡ་ཡོད་མ་རེད། གོ་སོང་། དཀོན་མཆོག་ལ་བརྟེན་པའི་སོ་སོ་གི་དེ་ནས་ཉེས་ཚོགས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་། ངེས་པར་དུ་དེ་དཀོན་མཆོག་གི་དྲུང་ལ་ཡ་སོ་སོ་གི་འགྱོད་བཤགས་བྱས་ནས་བཤགས་པ་བྱེད་དགོས་རེད། འདིའི་ནང་ལ་ཡང་སྐྱབས་ཡུལ་ལ་མ་གུས་པ། མ་དད་པ། ལོག་ལྟ། འོ་དེ་ལ་སོགས་པའི་ད་སོ་སོ་གི་རྣམ་རྟོག་ངན་པའི་དབང་གིས་དེ་འདྲས་བྱས་ནས། ད་དེ་དང་དེ་ལ་ཡ་པ་ཅིག་སོ་སོ་གི་ཅིག་མགོ་བའི་འགྲོ་ཡ་དང་ད་ཅིག་ང་ཚོ་དེ་འདྲས་མང་པོ་ཡོད་རེད། སྡིག་སྒྲིབ་ཡོངས་སུ། འོ་དེ་འདྲས་གི་འདི་ནང་ལ་ག་རེ་གསུངས་འདུག་ག་རེ་བསྒྲིགས་འདུག་སོགས་ཀྱི་སྡིག་སྒྲིབ་ཡོངས་སུ་དག་པ་དང་། འོ་དེ་མ་གུས་པ་དང་མ་དད་པ་དང་ལོག་ལྟ་སྐྱེ་བ་ལ་སོགས་པའི་སྡིག་སྒྲིབ་མང་པོ་ཅིག་བསགས་བཞག་ཡོད་རེད། དེ་ཚོ་ཚང་མ་ཡིན་ན་ཡང་དག་པར་ཤོག་བསམ་པ་འདྲ་ཅིག་བསམ་བློ་བཏང་དགོས་རེད། ཁྱད་པར་དུ་ང་རྒྱལ་གྱི་གཉེན་པོ་མཆོག་ཏུ་གྱུར་པའང་ཡིན་ཏེ། ཁྱད་པར་དུ་ག་རེ་རེད་ཟེར་དུས་སྒང་ལ། དེ་ནི་ཕྱག་འཚལ་ཡ་དེ་ང་རྒྱལ་དཔེ་དག་པའི་དགོས་པ་ཡོད་རེད། འོ་ན་ང་རྒྱལ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ན་ཟེར། འདི་ནང་ལ་ང་རྒྱལ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད། རྒྱུ་མཚན་རྣམ་དག་ཡོད་མེད་གང་ཡིན་ཀྱང་ཟེར། སོ་སོ་ལ་ཅིག་རྒྱུ་མཚན་དངོས་གནས་དོན་དམ་པའི་དངོས་པོ་གནས་སྟངས་ལ་དངོས་པོ་དངོས་ཡོད་ཀྱི་རྒྱུ་མཚན་ཡོད་པ་ཅིག་ཡིན་ན་རེད། ཡང་རྒྱུ་མཚན་ལྟར་སྣང་སོ་སོ་གི་རྒྱུ་མཚན་རྣམ་དག་ཡིན་བསམ་པ་ཅིག་ཡིན་ན་ཕར་ཞོག་ད་དོན་ལ་རྒྱུ་མཚན་ཅིག་ལོག་པ་ཅིག་ཡིན་པ་ཡིན་ན་ཡང་ཟེར། འོ་དེ་རྒྱུ་མཚན་ཡོད་མེད་གང་ཡིན་ཀྱང་རང་ཉིད་དང་འབྲེལ་བའི་ཁྱད་ཆོས་ཤིག་ལ་དམིགས་ནས། སོ་སོ་དང་འབྲེལ་བའི་ཁྱད་ཆོས་ཤིག་ལ་དམིགས་ནས། སེམས་ཁེངས་པའམ་ང་ཁྱད་འཕགས་ཤིག་ཡིན་སྙམ་པ་དེ། དེ་ནི་ང་རྒྱལ་ཡིན་ལ། ད་དེ་ང་རྒྱལ་ཁེངས་པ་ཟེར་བ། ང་རྒྱལ་ཁེངས་པ། ག་རེ་ཁེངས་ཀྱི་རེད། སོ་སོ་གི་སེམས་དེ་ཡར་ཁེངས་ནས་བསྡད་བསྡད་ཀྱི་རེད། འོ་ན་ཁོ་གི་ག་འདྲ་ཅིག་ལ་དམིགས་ཀྱི་རེད་ཟེར། ད་གི་གོང་ལ་སོ་སོ་ལ་རྒྱུ་མཚན་ཡོད་ན་རེད་མེད་ན་རེད། དཔེར་ན་ཁ་ཤས་ཁ་ཤས་སོ་སོ་རྒྱུ་དཔལ་འབྱོར་ཆེན་པོ་འདྲ་བོ་ཅིག་ཡིན་ན་དེ་གི་ཡ་སེམས་དེ་ཅིག་བདག་བདག་འགྲོ། སུ་གང་ལ་ཡ་ཅིག་བརྩི་མ་དགོས་མཁན་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། གཅིག་རེད། ཡང་ཁ་ཤས་ཁ་ཤས་སོ་སོ་ཡོན་ཏན་ཨོ་ཙི་འདྲ་བོ་ཡོད་པ་ཡིན་ན་ཡང་སོ་སོ་ཡོན་ཏན་ཆེན་པོ་ཡིན་པ་འདྲ་བོ་བསམ་བློ་བཏང་ཅིག་ཐ་ན་ཅིག་ལུས་ཀྱི་རྣམ་འགྱུར་གྱི་སྟངས་སུ་བཅོས་ནས་པ་ཅིག་ཡོང་ཅིག་འདུག་ཨ་ཡ། གཅིག་རེད། ཡང་ཁ་ཤས་ཅིག་སོ་སོ་ཡང་ཅིག་དེ་ཅིག་བྲིས་འདྲ་བོ་དང་དེ་འདྲ་ཡག་པོ་ཡོད་ན་ཡང་ཁྱད་ཆོས་དེ་ལ་དམིགས་ནས་ཡང་ང་རྒྱལ་སྐྱེས་ཏེ། ཡང་སོ་སོ་ཡང་ཅིག་དེ་ཙེ་ཅིག་གཟུགས་བཟོ་ལྟ་དང་ཅིག་དེ་འདྲ་ཡོད་དེ་ཉིད་ཡང་ཁྱད་ཆོས་དེ་འདྲའི་ཅིག་ལ་དམིགས་ནས་སོ་སོ་ལ་དེ་འདྲའི་དེ་གི་ཡང་སོ་སོ་པས་སུ་གང་དང་ཅིག་མ་འདྲ་གི་སོ་སོ་པས་ཅིག་མ་འདྲ་འདྲ་ཅིག་ཡིན་བསམ་ཡང་ང་ཚོ་སེམས་ཁེངས་འགྲོ་གི་འདུག་དེ་ལ་ང་རྒྱལ་ཟེར་གི་རེད། འོ་ན་ང་རྒྱལ་ཟེར་ཡ་དེ་སླེབས་སོང་ན་ད་ག་རེ་དེ་གི་ག་རེ་གནོད་གི་རེད། དེ་རིང་སང་ཉིན་ཁ་ཤས་ཁ་ཤས་ང་རྒྱལ་ངེས་པར་དགོས་གི་རེད། ང་རྒྱལ་མེད་པ་ཡིན་ན་སྤྱི་ཚོགས་ཡིན་ན་ཡར་རྒྱས་འགྲོ་གི་མ་རེད། སོ་སོའི་ཡོན་ཏན་ཡིན་ན་ཡར་རྒྱས་འགྲོ་གི་མ་རེད། ཟེར་གྱིན་འདུག་ཨ་ཡ། དེ་མང་པོ་ལ་རྣམ་རྟོག་དེ་སླེབས་གོ་རེད། ཁ་སང་གོང་ས་མཆོག་གི་ཡུལ་གྱི་དྲི་ཟེར་བའི་དེའི་ནང་ལ་གསལ་པོ་གསལ་རྐྱང་གསུངས་སོང་ཨ། ང་རྒྱལ་ཟེར་ཡ་དེ་རྣམ་པ་ཐམས་ཅད་དུ་སྤང་བྱ་རེད། མ་དགོས་པ་ཅིག་རེད། ཡིན་ན་ཡང་སྤོབས་པ་ཟེར་ཡ་དེ་ངེས་པར་དགོས་ཡ་ཅིག་རེད། དེ་གཉིས་མ་འདྲེས་པ་ཅིག་བྱེད་དགོས་ཀྱི་རེད་གསུངས་སོང་། སེམས་ལ་སྤོབས་པ་ཟེར་ཡ་དེ་ངེས་པར་སླེབས་དགོས་ཀྱི་རེད། སེམས་ཤུགས་སླེབས་དགོས་ཀྱི་རེད། སྤོབས་པ་སླེབས་དགོས་ཀྱི་རེད། ཡིན་ན་ང་རྒྱལ་བྱེད་ཡ་ཡོད་མ་རེད། ད་དེ་གསུངས་སོང་ཡ། དེ་གཉིས་ངེས་པར་དུ་ཁྱད་པར་ཡག་པོ་ཅིག་ཕྱེ་ཤེས་དགོས་ཀྱི་རེད་མ་གཏོགས། ང་རྒྱལ་ཟེར་ཡ་དེ་སྤོབས་པ་ཟེར་ཡ་གཉིས་པོ་དེ་དེ་ནི་འདྲེས་སོང་པ་ཡིན་ན་དེ་ཟེར་དགོས་རེད། དངོས་གནས་ང་རྒྱལ་མེད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། དེ་ང་རྒྱལ་མེད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི། ང་རྒྱལ་ཡོད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ཡང་མི་འགྲོ་བའི་རྒྱུ་མཚན་ག་རེ་ཡོད་ཟེར་ཁྱོད་ལ། རྒྱུ་མཚན་ག་རེ། དཔེར་ན་མི་གཅིག་ང་རྒྱལ་སོ་སོ་དེ་ཡིན་བསམ་ནས་ཏག་ཏག་སེམས་ཏག་ཏག་འགྲོ། ཡོན་ཏན་གསར་པ་ཡིན་ན་དེ་ནམ་ཡང་འདི་ནང་ལ་འཛུལ་གི་མ་རེད། ཡོན་ཏན་གསར་པ་གང་ཡང་སྐྱེ་ཐུབ་གི་མ་རེད། རང་རང་སོ་སོ་ལ་ཡོན་ཏན་གང་ཡོད་པ་ཅིག་ཡང་དེ་ཡང་ཉམས་ཆག་འགྲོ་གི་རེད། ཧ་གོ་སོང་ཨ། འོ་དེ་སོ་སོ་ཡིན་སྣང་འགྲོ་བཤད་དེ་ཕར་ཕྱོགས་མི་ག་ཚོད་བཤད་པ་ཡིན་ན། སོ་སོ་སེམས་ཀྱི་ནང་ལ་དེ་ཙམ་གྱི་འགྲོ་གི་མ་རེད། ང་རྒྱལ་ཡོད་མཁན་ཅིག་ཡིན་ན་སོ་ཕར་ཕྱོགས་དེ་ག་འདི་ཅིག་བཤད་བསྡད་པ་ཡིན་ན་སོ་སོ་སེམས་ནང་ལ་ཁྱོན་ནས་འགྲོ་གི་མ་རེད། ང་རྒྱལ་དེ་མར་དེ་ཚེ་བཅག་ནས། ཕར་དེ་འདྲས་བྱས། ང་ཚོ་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ཅིག་བསམ་བློ་ཅིག་འཁྱེར་ནས་ཡ་ཁོ་མ་མཐའ་ཡིན་ན་ཁོ་གི་བཤད་ཡ་དེ་ལ་གཅིག་བྱས་ན་གོ་རྒྱུ་ཡོད་སྲིད་པ་ཅིག་རེད་བསམ། བསམ་བློ་དེ་འདྲས་ཅིག་གི་ཐོག་ནས་ང་ཚོ་ཅིག་མི་གཏམ་བཤད་བྱེད་མཁན་ཡིན་པ་ཡིན་ན་རེད། ཨ་ནི་དེ་ནང་ཆོས་ཀྱི་འགྲེལ་བཤད་རྒྱབ་མཁན་ཡིན་པ་ཡིན་ན་རེད། ད་དེ་མ་ཡིན་པའི་ག་འདྲས་ཅིག་ཡིན་ན་སོ་སོ་དེ་དང་དེ་ལ་ཡ་སོ་སོ་ལ་ཡོན་ཏན་ཅིག་དགོས་ཡོད་པ་ཡིན་ན། མིའི་ཕར་ཕྱོགས་ཀྱི་བཟོ་ལྟ་འདྲ་མི་འདྲ་དང་ཁྲིམས་ཐོག་མེད་དང་མིང་བཀོལ་ས་ཆེ་ལོས་ལ་མ་ལྟ་བ། མིའི་ཕར་ཕྱོགས་དེ་བཤད་ཡ་གང་བཤད་ཡ་གི་སྐད་ཆ་དེ་ལ་ཉན་གིན་ཉན་གིན། འོ་སོ་སོ་ལ་ཕན་ཐོགས་དེའི་ནང་ནས་ཕན་ཐོགས་ག་རེ་ཅིག་དེའི་ནང་ནས་བློ་སྦྱོང་ག་རེ་ལེན་དགོས་ཀྱི་འདུག་འོ་དེ་འདྲ་ལྟ་བ་ཡིན་ན་མི་དམའ་འབྲིང་བ་ཆེན་པོ་སུ་དང་སུ་ཡིན་ན་རྩ་བ་ནས་སོ་སོ་ང་རང་ཚོ་ལ་བློ་སྐྱེད་དང་བློ་སྦྱོང་ལེན་ཡ་འདུག་ཨ། དེ་འདྲ་ཅིག་མ་ཡིན་པའི་སོ་སོ་གི་ཅིག་བློ་སྦྱོང་བྱེད་ས་གི་ཡུལ་དེ་དང་ཅིག་བློ་སྐྱེད་ཡོད་ས་གི་དེ་མི་ཆེན་པོ་ཅིག་དང་ཅིག་མཁས་པ་གི་མིང་ཡོད་ས་ཅིག་དང་མི་ཆེན་པོ་ཅིག་ཡང་ན་ཅིག་ཆོས་ཅིག་མ་ངོ་སྤྲོད་བྱེད་མཁན་ཅིག་ནས་ཕར་ཁྲི་མཐོན་པོ་འདྲ་བོ་ཅིག་མགོ་ལ་བསྡད་ཡོང་མཁན་ཅིག་དེ་འདྲ་ཅིག་མ་གཏོགས་གཞན་དངོས་གནས་དྲང་གནས་ཕར་ཕྱོགས་ལ་ཅིག་ཉམ་ཆུང་གྲྭ་པ་གྲྭ་རྐྱང་དེ་འདྲ་གི་བཤད་པ་ཡིན་ན་ཁོ་ལ་ཅིག་མཐོང་ཆུང་འདྲ་བོ་དང་ཅིག་ཨ་མཆོག་ལ་མ་འགྲོ་འགྲོ་འདྲ་བོ་ཅིག་འདུག་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་བྱས་ན་གྱོང་དུ་སོ་སོ་གི་རག་གི་རེད། དོན་དག་ག་རེ་ང་ཚོ་ཁེ་འདོད་ལ་གྱོང་མི་འདོད་པ་ཤ་གཅིག་ཡིན་སོང་ཙང་། སོ་སོ་གི་ཁེ་བཟང་ཅིག་འདོད་དགོས་ན་དེ་ཚོ་ཚང་མ་ལ་ཉམས་ཞིབ་བྱེད། སོ་སོ་ལ་བློ་སྐྱེད་ག་རེ་ག་རེ་ཡོང་གི་འདུག་དེ་མང་པོ་ས་ནས་བློ་སྦྱོང་དང་བློ་སྐྱེད་ལེན་ཡ་འདུག་ཨོ་དེ་འདྲ་ཅིག་རེད། ད་ང་རྒྱལ་ཟེར་ཡ་དེ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་ཁ་ལག་འདྲ་བོ་ཏག་ཏག་ཅིག་གྲོད་ཁོག་ཏག་ཏག་ཅིག་ཟ་བཞག་ད། དེ་ནས་སྔོན་ལ་ཡང་གསོལ་ཚིགས་འདྲ་མི་འདྲ་དཔེ་སྣ་ཁ་མང་པོ་བསྒྲིགས་ཡ་ཡིན་ན་གཅིག་ཡང་ཟ་སྙིང་བྲོ་གི་མི་འདུག་རེད་བ་ཡ། སོ་སོ་དང་པོ་ནས་གྲོད་ཁོག་རྒྱགས་ཚར་དུས་སྒང་ལ་ད་ཟ་མ་ཞིམ་པོ་ག་འདྲ་ཅིག་སྔོན་ལ་ད་སྐུ་མཁྱེན་ང་ཟ་གི་མེད་ཟེར་གི་རེད་མ་གཏོགས་འོ་ད་ལྟ་ཡང་ཟ་གི་ཡིན་ད་ལབ་སྙིང་མི་འདུག་དེ་ག་རེ་བྱེད་རེད་ཟེར། དང་པོ་ནས་གྲོད་ཁོག་རྒྱགས་བཞག་ནས་གྲོད་ཁོག་ཏག་ཏག་རེད་དེ་ནི་དེ་ནི་ཟ་མ་གསར་པ་དང་ཞིམ་པོ་ག་འདྲ་ཡོད་ན་ཡང་ཟ་མ་ཐུབ་པ་ལྷག་གི་འདུག་ཨོ་ང་རྒྱལ་དེ་དེ་དང་གཅིག་པ་གཅིག་རྐྱང་ང་རྒྱལ་ཁེངས་པ་ཟེར། ཡ་སེམས་དེ་ཡ་ཁེངས་དེ་ཉིད་ཅིག་ཡོང་དགོས་རེད་ཟེར། ཨོ་ང་རྒྱལ་ཟེར་ཡ་དེ་དུས་ནམ་ཡང་མ་དགོས་པ་ཅིག་རེད་ཟེར། ཕྱག་འཚལ་འོང་དུས་སྒང་ལ་སོ་སོ་ཕར་ཕྱོགས་དེ་ལ་གུས་ཞབས་དང་དེ་འདྲས་བྱེད་འོང་དུས་སོ་སོ་ཕར་ཕྱོགས་དེ་ལ་ཡ་ཕར་ཕྱོགས་དེ་ལ་ཡོན་ཏན་ཡག་ག་ལྟ་ཆེ་ཡ་ལྟ། ཨ་ནི་སོ་སོ་གི་པའི་ང་རྒྱལ་དེ་མར་ཆག་འགྲོ་གི་རེད་ཟེར། ང་རྒྱལ་ཟེར་ཡ་དེ་ཆག་པ་ཆག་སོང་། ང་རྒྱལ་ཟེར་ཡ་ང་རྒྱལ་ཅན་ལ་ཡོན་ཏན་གྱི་དེ་ནི་ཆུ་མི་ཆགས། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་འདུག་དེ་དངོས་གནས་དངོས་ཡོད་གནས་སྟངས་ཅིག་རེད་འདུག་ཡ། རེད་བ་ཡ། འོ་དེ་ང་རྒྱལ་ཟེར་ཡ་དེ་ཡང་གཉེན་པོ་འགྲོ་གི་རེད། ཕྱག་འཚལ་ན་དགོས་པ་ག་རེ་ཡོད་རེད་ཟེར། ལྷག་པར་དུ་ཡང་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད་ཟེར། འོ། ང་རྒྱལ་ཟེར་ཡ་དེ་ད་ཁྱད་ཆོས་དེ་འདྲ་འདྲ་མི་འདྲ་ལ་དེ་ནི་སོ་སོ་ལ་ཁང་པ་འདྲ་བོ་ཡག་པོ་ཅིག་ཡོད་ན་དེ་ལ་དེ་ནི་ང་རྒྱལ་སྐྱེ་གི་རེད། རེད་བ་ཡ། སོ་སོ་ལ་ང་རྒྱལ་ཟེར་ཡ་དེ་དངོས་གནས་སྤྱིར་བཏང་གི་ཆ་ནས་ང་རང་ཚོ་གི་རྒྱུད་ཀྱི་ཉོན་མོངས་ཟེར་ཡ་དེ་ད་དེ་འདྲའི་ཅིག་ནས་ཕར་བསམ་བློ་ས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 ོ་གི་དེ་འདྲའི་ཅིག་ཕར་བསམ་བློ་ཅིག་བཏང་དངོས་གནས་པར་པར་ཁེ་མཚན་འདུག་ཡ། རེད་བ་ཡ། ཁོ་ཅིག་དོན་དག་མེད་དེ་ཉིད་ཅིག་ལ་ཡ་ཕར་དམིགས་ནས་སོ་སོ་ང་རྒྱལ་སྐྱེ་དེ་ཉིད། རེད་བ་ཡ། དེ་དཔེ་ཁེ་མཚན་ཞེ་པོ་དེ་ནི་ཐ་ན་དུག་ལོག་ཡག་པོ་འདྲ་བོ་ཅིག་གོན་ཡོད་པ་དེ་ལ་བརྟེན་ནས་ཡང་སོ་སོ་ཅིག་ཡིན་སྣང་འདྲ་བོ་ཤར་ནས་འགྲོ་དེ། དེ་དཔེ་ཁྱོད་ནི་ཁེ་མཚན་ཞེ་པོ་རེད་བ་ཡ། ཨོ་ད་དེ་འདྲ་ཅིག་རེད། ཡ་ད་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད། ང་རྒྱལ་ཡིན་ལ། དེ་རང་བཞིན་གྱིས་ཞི་བའི་ཕྱིར། འོ་དེ་ཁོ་རང་དེ་ནི་དཔེ་ཕྱག་འཚལ་ཕར་ཕྱོགས་དེ་ལ་གུས་ཞབས་ཡག་པོ་བྱས་དེ་ནི་བྱས་པ་ཡིན་ན་རང་བཞིན་ང་རྒྱལ་ཟེར་སེམས་ཁེངས་དེ་ཡ་དེ་མར་རང་བཞིན་གྱིས་མར་ཞི་འགྲོ་གི་རེད། ད་མར་རང་བཞིན་གྱིས་ཞི་སོང་ན་ག་རེ་ཡོད་རེད། འོ་ན་ད་དེ་མར་རང་བཞིན་གྱིས་ཞི་སེམས་ཁེངས་ཡ་དེ་མར་རང་བཞིན་གྱིས་ཞི་སོང་ན་ག་རེ་ཡོད་རེད། འོ་ད་ཁོ་མར་སེམས་ཁེངས་ཡོད་དེ་མར་ཅིག་ཞི་སོང་ན་སེམས་ལ་སྟོང་ཆ་ཅིག་ལྷག་གི་རེད། སྟོང་ཆ་དེའི་ནང་ལ་ད་སོ་སོ་དེ་ནས་ཡོན་ཏན་གསར་པ་ག་རེ་ཡོད་ན་དེ་བླུག་ཆོག་གི་རེད་ད། ད་གིན་ནང་བཞིན་གྲོད་ཁོག་ལ་སྟོང་ཆ་དེ་ཚོ་ཡོད་ན་སྔོན་ལ་གསོལ་ཚིགས་འདྲ་མི་འདྲ་ཡོད་ན་དེའི་ནང་ནས་ཁ་ཤས་ཁ་ཤས་སོ་སོ་ཟ་ཆོག་གི་རེད། དེ་དང་གཅིག་པ་རེད། འོ་དེ་ནི་ཅི་རེད། ཡ་ད་དེ་ཡན་ཆོད་དེ་གི་ཨ་ནི་ཕྱག་འཚལ་བའི་སྐོར་དུ་དེ་ཡན་ཆོད་དེ་གི་འགྲོ་གི་རེད། དེ་ནས་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཏེ་ཕྱག་འཚལ་བ་དང་འདི་ཚོ་ཚང་མ་ག་རེ་བྱེད་དགོས་རེད། རང་རང་སོ་སོ་གི་རྒྱུད་ཀྱི་དོན་དག་སོ་སོ་གི་སྔར་བསགས་པའི་སྡིག་སྒྲིབ་ག་འདྲ་ཅིག་ཡོད་ན་དེ་ཚོ་དག་ཐབས། འོ་དེ་འདྲའི་གི་ཐོག་ལ་བསམ་བློ་བཏང་དགོས་རེད། འོ་ད་འདི་གནས་སྐབས་ལ་ཡིན་ན་སོ་སོ་གི་དེ་ནས་བསགས་བཞིན་པ་ཡིན་པ་དེ་ཚོ་ཡིན་ལ་བསམ་བློ་གཅིག་བཏང་། མ་འོངས་པ་ཡིན་ན་ད་ནས་བཟུང་སྟེ་ངས་དེ་འདྲའི་དེ་ནམ་ཡང་དེ་འདྲའི་གི་ལས་ཀ་སྡུག་ཡག་དེ་བྱེད་གི་མེད་བསམ་པ་ཅིག་ཡིན་ན། ང་ཚོ་ནམ་རྒྱུན་ནས་སྡིག་པ་ག་འདྲ་ཅིག་ཡིན་པ་ཡང་གཉེན་པོ་སྟོབས་བཞི་གིས་མ་དག་པ་མེད་ཟེར་ནས་གསུང་གི་འདུག་གཉེན་པོ་སྟོབས་བཞི་གིས་མ་དག་པའི་སྡིག་པ་ཡོད་མ་རེད་ཟེར། ད་སྡིག་པ་ནང་གི་སྡིག་པ་ཚབས་ཆེ་ཤོས་ག་རེ་བརྩི་ཡོད་རེད། མཚམས་མེད་ཀྱི་ལས་ཟེར། ཕ་བསད་པ་མ་བསད་པ་དགྲ་བཅོམ་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དེ་ནས་དགེ་འདུན་དབྱེན་ཟེར། དེ་ལྔ་དེ་སྡིག་པ་ཆེ་ཤོས་རེད། ལྕི་ཤོས་རེད་ཟེར། རང་རང་སོ་སོ་གི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན་དེ་ཚོ་ཡིན་ན་དག་ཡ་ཡོད་རེད་ཟེར། འོ་དེ་བྱུང་འདུག་ད་འདི་དང་འཁྲུལ་ནས་ངེས་པར་དུ། ད་འོ་ན་ད་གཉེན་པོ་སྟོབས་བཞི་ཚང་ད་རེ་རེ་རེ་ཚང་ཚར་ག་འདྲ་ཅིག་ག་འདྲ་བཤགས་པ་བྱེད་དགོས་རེད། སོ་སོ་སྔ་མ་སྔ་མ་རྣམས་སུ་ད་འདི་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་སྔ་མ་སྔ་མ་སྔ་མ་རྣམས་སུ་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་མང་པོ་ཅིག་ད་ལས་ཀ་སྡུག་པ་མང་པོ་ཅིག་བྱས་བཞག་ཡོད་རེད། དེ་ཚོ་ཚང་མ་ཡིན་ན་དག་པར་ཤོག་བསམ་པ་ཅིག་བྱས་ན། གཉེན་པོ་སྟོབས་བཞི་ནང་ནས་གཅིག་ཚང་འགྲོ་གི་རེད། རེད་སོང་། རྣམ་པ་གསུམ་མཁྱེན་པ་ཀུན་ཏུ་སྤྱོད་པའི་སྟོབས། ད་མ་གཞི་དེའི་ཐ་སྙད་དེ་ཚོ་རྣམ་པ་ཚོ་ལ་ཡང་ཅིག་ཅིག་མང་པོ་ཅིག་ལབ་བསྡད་ན་དང་པོ་ཨ་ལས་དེ་འདྲའི་འགྲོ་གི་ཅིག་ད་ད་ལྟ་བྱེད་བཞིན་པ་དང་དེ་འདྲའི་དེ་ཚོ་ཡིན་ན་མཐའ་གཅིག་ཏུ་པའི་སོ་སོ་པའི་དེ་ཚོ་ལ་ཡིན་ན་པ་ཡང་འགྱོད་པ་དྲག་པོ་བྱེད་པའི་སྒོ་ནས་བཤགས་པ་ཅིག་བྱས་ན་ཡང་གཉིས་པ་དེ་ཚང་འགྲོ། ད་ད་ནས་བཟུང་སྟེ་ཕྱིས་སུ་ངས་དེ་འདྲའི་གི་པའི་སྡིག་སྒྲིབ་དེ་འདྲའི་ལུས་ངག་ཡིད་གསུམ་གི་ད་ག་རེ་ཟེར་དགོས། ད་སྡིག་པ་ག་འདྲ་ཅིག་ལ་ཡིན་ན་མི་འཇུག་སྙམ་པའི་སོ་སོ་གི་དམ་བཅའ་བརྟན་པོ་ཅིག་བྱས་པ་ཡིན་ན་ཡང་ཁྱད་ཆོས་གཅིག་ཚང་འགྲོ་གི་རེད། ད་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་སོ་སོ་གི་དེ་བཤགས་པ་བྱེད་ས་དེ་སོ་སོ་གི་སྐྱབས་འགྲོ་དང་སེམས་བསྐྱེད་དང་བྱང་ཆུབ་ཀྱི་སེམས་དང་ད་བདག་མེད་པའི་ལྟ་བ་ཟེར་བ་དེ་ཚོ་ལ་བལྟས་ཚེ་གོ་བ་ཡོད་ཉིན་དེ་ཚོ་ལ་ཕ་སོ་སོ་གི་དེ་ནི་ཞེ་ཐག་པ་ནས་མོས་པ་དང་། འོ་སོ་སོ་དེ་དང་དེ་ལ་ཡ་ཕ་དད་གུས་བྱེད་དེ་འདྲ་བྱེད་པ་ཡིན་ན་དེ་ལ་རྟེན་གྱི་སྟོབས་ཟེར་བ་ཅིག་ཚང་འགྲོ་གི་རེད། འོ་གཉེན་པོ་སྟོབས་བཞི་ཚང་ཚང་གི་སྒོ་ནས་བཤགས་པ་བྱས་པ་ཡིན་ན་མ་དག་པའི་སྡིག་པ་མེད་ཟེར་གི་རེད། འདི་འདྲའི་གི་ཕྱག་འཚལ་བ་ལ་སོགས་པ་ཡང་གཙོ་ཆེ་ཤོས་རང་རང་སོ་སོ་གི་ལུས་ངག་ཡིད་གསུམ་གྱིས་བསགས་པའི་སྡིག་སྒྲིབ་དག་པའི་ཆེད་དུ་རེད། འོ་ད་དེ་འདྲའི་ཅིག་ཨ་ནི། ང་ཚོ་ཡང་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་ཧ་ཅང་གི་དཔེ། དེ་ཚོ་ག་འདྲས་ཅིག་ཡོད་རེད། གོང་ས་མཆོག་ཁ་སང་གསུངས་སོང་ཡ། ཉོན་མོངས་ཟེར་ཡ་དེ་སྤང་སྟངས་ག་འདྲས་ཅིག་ནས་སྤང་དགོས་རེད། དེ་ཚོ་ལ་ཉེས་དམིགས་མཐོང་བའི་སྒང་ནས་སྤང་དགོས་རེད། སྤང་ཐབས་བྱེད་དགོས་རེད། མ་གཏོགས་སྨོན་ལམ་བརྒྱབ། གསོལ་བ་འདྲ་བོ་འདེབས། བྱིན་རླབས་འདྲ་བོ་དེ་ནས་བྱས་ནས་སྤང་ཐབས་ཡོད་མ་རེད། དོན་དག་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་མེད་པ་བྱེད་པ་ནི་ད་ག་རེ་བྱེད་དགོས་རེད། དེ་དང་དེ་ལ་ཉེས་དམིགས་ལྟ་བའི་སྒོ་ནས་མེད་པ་བཟོ་དགོས་རེད། ང་རང་ཚོ་གི་རྒྱུད་ཀྱི་དེ་ནི་འོ་ན་ཆགས་སྡང་རྨོངས་གསུམ་འདྲ་བོ་དེ་ཚོ་ག་འདྲས་ཅིག་ལྟ་དགོས་རེད། དཔེར་ན་འདོད་ཆགས་འདྲ་བོ་ཡིན་ན། ཁོ་ཅ་ལག་འདྲ་བོ་ཡིན་ན་རེད། ག་འདྲས་ཅིག་ཡིན་ན་ཁོ་རང་དཔེར་ན་འདི་ད་ལྟ་ང་ཚོ་འདི་ལ་ཡོད་པའི་དཀར་ཡོལ་འདི་ཡིན་ན། ཁོ་རང་ལ་ཡིད་དུ་འོང་ཚད་ཏག་ཏག་ཅིག་ཡོད་རེད། ཁོ་ལ་ལེགས་པའི་ཆ་ཁོ་རང་ལ་ཚད་ཅིག་ཡོད་རེད། དེ་ཏག་ཏག་ཏུ་ཁོ་རང་ལྟ་བསྡད་པ་ཡིན་ན། རྙོག་དྲ་ཁྱོན་ནས་མེད་རེད། ཁོ་རང་ལ་ཡིད་དུ་འོང་ཚད་ཅིག་ཡོད་རེད་བ། ཡིད་དུ་འོང་ཚད་ཏག་ཏག་ཏུ་རང་རང་སོ་སོ་གི་དེ་ལྟ་ཐུབ་པ་ཡིན་ན། རྙོག་དྲ་ཁྱོན་ནས་ཡོང་གི་མ་རེད། ང་ཚོས་འདོད་ཆགས་ཟེར་ཡ་དེ་གི་དེའི་མགོ་ལ་ཁོ་ལ་ཡིད་དུ་འོང་ཚད་ཚད་ཏག་ཏག་ཅིག་ཡོད་པ་གང་ཞིག་ལ། དེའི་ཚད་ལས་བརྒལ་ནས་ཡིད་དུ་འོང་ཚད་ཅིག་ལྟ་ནས། དེ་ག་དེ་ནི་རྙོག་དྲ་ཚང་མ་དེ་དེའི་མགོ་ལ་སླེབས་འོང་། ཉོན་མོངས་ཚང་མ་དེ་འདྲ་ཅིག་ཡང་ན་ད་ཕར་ཕྱོགས་དུ་མ་ཅིག་བྱས་བཞག་པ་ཡིན་ན་ནི་དཔེ་དེ་ཁ་དཔེ་ཁྱོན་ནས་ཕར་ཕྱོགས་ཚད་ཏག་ཏག་དེ་ལ་དཔེ་དེ་ཁ་པ་མ་དམན་པར་ལྟ། ཡ་གཅིག་དཔེ་སྒྲོ་བཏགས་བཞག་པ་ཡིན་ན་ཚད་ལས་བརྒལ་ནས་སྒྲོ་བཏགས་བཞག་འདུག་འོ་དེ་གི་འགྲིག་གོ་མ་རེད། མ་གཏོགས་དཔེར་ན་ཀི་ལོ་1་འདི་ལ་ཡ་ཀི་ལོ་1་ཏག་ཏག་ཡོད་པ་ཡིན་ན། ཁོ་རང་དངོས་པོ་གནས་སྟངས་ལ་ཀི་ལོ་1་ཡོད་པ་གང་ཞིག་ལ་དོན་ལ་ཡ་ཀི་ལོ་1་གི་སོ་སོ་གི་ཡ་དེ་ཀི་ལོ་1་ཏག་ཏག་ལྟ་བསྡད་པ་ཡིན་ན་རྙོག་དྲ་ཡོད་མ་རེད། མི་གཅིག་ལ་ར་སྤྲད་དགོས། འདི་ལ་ཀི་ལོ་1་ཏག་ཏག་ཡོད་རེད་ད། དེ་ཡོད་ན་ཕར་ཕྱོགས་དེ་ཀི་ལོ་1་ཁོ་རང་གཅིག་གཅིག་གཅིག་བཀྱག་ན་ཨ་ཏག་ཏག་རེད། ཁོ་རང་གི་དེ་ད་ག་རང་ཀི་ལོ་1་འདུག་ཟེར་གི་རེད་བ། ད་དེ་འདྲ་གི་ཚད་ཏག་ཏག་འདྲ་བོ་ཅིག་མ་གོ་གོང་ནས་འོ་དེ་ལ་ཡང་ཀི་ལོ་3་ཡོད་རེད་ད་ལབ་དེ་ད། དེ་ནས་ད་ཀི་ལོ་3་ཡོད་རེད་ཟེར་ནས་ཕ་གི་ཞིག་ད་རྙོག་དྲ་ལྷག་སོང་ཡ། འོ་ང་རང་ཚོ་གཅིག་གི་ཉོན་མོངས་དེ་ད་ཧ་ཅང་གི་དཔེ་ཁྱོན་ནས་ད་དེ་འདྲའི་ཅིག་བསམ་བློ་བཏང་དུས་ང་རང་ཚོ་མགོ་སྐོར་བཏང་། ཉོན་མོངས་དེ་སོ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 ་མགོ་སྐོར་བཏང་། དཔེ་དངོས་གནས་དྲང་གནས་དཔེ་དཀའ་ངལ་བཟོ་མཁན་ཅིག་ད་དངོས་གནས་དྲང་གནས་རེད་བ་ཡ། མི་མིའི་བར་གྱི་ལ་ཡ་མ་མཐུན་པ་བཟོ་མཁན་དེ་དཔེ་རང་རང་སོ་སོ་གི་གཙོ་བོ་ཉོན་མོངས་དེ་རེད་འདུག་ཡ། ཕར་ཕྱོགས་དེ་ལ་སྐད་ཆ་བཤད། གཙོ་བོ་སྐད་ཆ་བཤད་སྟངས་དང་རྣམ་འགྱུར་འཁྱེར་སྟངས་དང་ནང་ལོགས་ཀྱི་ཀུན་སློང་གི་ཆ་ནས་ཡོང་གི་འདུག་ཀུན་སློང་སྡུག་ག་ཅིག་སླེབས་འོང་དུས་སྒང་ལ་རྣམ་འགྱུར་དེ་སྡུག་ག་ཅིག་ཐོན་འགྲོ། རྣམ་འགྱུར་སྡུག་ག་ཅིག་ཐོན་དུས་ཕར་ཕྱོགས་དེ་མཐོང་སྣང་དེ་ལ་སྡུག་ག་ཅིག་སླེབས། དེའི་མགོ་ནས། འོ། ད་སོ་སོ་གི་ནང་ལོགས་ལ་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཅིག་ལུས་ངག་གི་རྣམ་འགྱུར་དེ་ཡག་ག་ཅིག་ཐོན་གི་རེད། ལུས་ངག་གི་རྣམ་འགྱུར་ཡག་ག་ཅིག་ཐོན་ན་ཕར་ཕྱོགས་མཐོང་སྣང་དེ་ཡང་ཡག་ག་ཅིག་སླེབས། ཨ་ནི་སོ་སོ་ལ་གྲོགས་པོ་དང་ཅིག་དགའ་པོ་བྱེད་མཁན་དང་དེ་འདྲ་ཡང་མང་པོ་ཅིག་སླེབས་པ་ཡིན་ན། སོ་སོ་ལ་དངོས་གནས་མིའི་གི་སྤྱི་ཚོགས་ནང་ལ་ཡང་མི་ཚེ་སྐྱེལ་དགོས་པ་གང་ཞིག་ལ་སྐྱིད་པོ་ཞིག་ཡོང་གི་རེད་བ། ད་དེ་མ་ཡིན་པའི་ཕར་ཕྱོགས་དེ་ཡང་སོ་སོ་ལ་ཡིད་མ་ཆེས། ཚུར་ཕྱོགས་དེ་ལ་ཡིད་མ་ཆེས། དེ་ཡང་ཡིད་མ་ཆེས། ད་སོ་སོ་ཡིན་ན་ཅིག་ད་སུ་འདྲ་ཅིག་མཉམ་དུ་འགྲོ་དགོས་ན་བསམ་པ་འདྲ་བོ་ཅིག་བྱས་པ་ཡིན་ན། དེ་དཀའ་ལས་འདུག་ཡ། མིའི་སྤྱི་ཚོགས་ནང་ལ་ནི་བསྡད་དགོས་གི་རེད། དེ་གཙོ་བོ་གཙོ་ཆེ་ཤོས་ག་རེ་བྱེད་དགོས་རེད། ནང་ལོགས་ཀྱི་ཉོན་མོངས་དེ་གིས་མ་འགྲིག་པ་རེད། དེ་ཕྲག་དོག་བྱེད། ང་རྒྱལ་བྱེད། འོ་དེ་འདྲ་འདྲ་མི་འདྲ་བྱེད། འོ་དེ་འདྲ་བྱེད་པ་ལ་བརྟེན་ནས་དེ་ནི་ད་མི་ཚོ་ཚང་མ་གི་མཐོང་སྣང་ལ་འོ་ད་དེ་ད་མི་དེ་ད་བྱ་མ་ཟིག་སོ་སོ་འགྲོ། སོ་སོ་མཉམ་དུ་ཡོང་ན་ཨ་ཙི་སོ་སོ་འགྲོ་ཅིག་ད་དེ་མ་ཡིན་པའི་ཏོག་ཙམ་བསམ་བློ་རྒྱ་ཆེན་པོ་འགྲོ་ཅིག་གུ་དོག་པོ་མ་ཡིན་པ་ཅིག་གི་ཐོག་ནས་འགྲོ་བ་ཡིན་ན། མི་མཉམ་དུ་འགྲོ་ན་ཡང་མི་ཚང་མ་ལ་ཡང་པ་ཞིབ་བདེ་པོ་འགྲོགས་འདྲིས་བདེ་པོ་དེ་འདྲ་ཅིག་ཆགས་འདུག་ང་ཚོ་དངོས་ཡོད་གནས་སྟངས་ཅིག་རེད་འདུག་ཡ། དེ་རེད་བ་ཡ། ད་རྣམ་པ་ཚོ་ཡང་དུས་ཚོད་རེ་བྱུང་བ་ཡིན་ན་ངེས་པར་དུ་སྤྱོད་འཇུག་ཆེན་མོ། སྤྱོད་འཇུག་ཆེན་མོ་དང་ངེས་པར་དུ་རྣམ་པ་ཚོ་ངེས་པར་དུ་ཀློག་ཐབས་བྱེད་དགོས་འདུག་སྤྱོད་འཇུག་ཆེན་མོ་དེ། ད་དེ་ནང་ལ་རྣམ་པ་ཚོ་ཚིག་ཤོ་ལོ་ཀ་རེ་རེ་རེ་ལ་གོ་བ་ཨ་ར་མ་རག་ན་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་དེ་འདྲ་བྱས་པ་ཡིན་ན། དངོས་གནས་དྲང་གནས་ཧ་ལས་ལས་གི་བས་འདུག་ཨ་ཡ། ང་ཚོ་གོང་ས་མཆོག་ནམ་རྒྱུན་གསུངས། དངོས་གནས་དྲང་གནས་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་ད་སྤྱོད་འཇུག་ཆེན་པོ་འདི་གཅིག་ཀློག་ནས་དེ་འདྲ་བྱས། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཉོན་མོངས་དུག་གསུམ་ལ་ཁ་གྲག་ཐབས་མེད་ཀྱང་བཟོ་གི་འདུག་གསུངས་འདུག་དེའི་ནང་ལ་པ་རིག་པ་བསྐོར་ནས་ད་དངོས་གནས་ང་ཚོ་མྱོང་ཚོར་དང་པ་སྦྱར་ནས་དེ་འདྲའི་སྐོར་ར་བརྒྱབ་ནས་ཅིག་གསུངས་དུས་སྒང་ལ། ད་དངོས་གནས་དྲང་གནས་ད་འདི་རེད་འདི་རེད་འདི་རེད་བསམ་བསམ་མང་པོ་འདུག་ཡ། དེ་ནི་གོང་ལ་སྤྱོད་འཇུག་ཆེན་མོ་དེ་ཡང་རྣམ་པ་ཚོ་པར་རིས་པར་རིས་རེ་ཀློག་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་ཟེར། དེ་འཕྲོས་ལ་ཡང་ཅིག་ཞུས་བཞག་ན། མ་གཏོགས་ངས་འདི་ཞུ་དགོས་ཡ་དེ་ཡང་ག་རེ་རེད། ཡང་ལོ་ཆུང་ཆུང་འདྲ་བོ་དང་དེ་ཡང་ཁ་ཤས་ཁ་ཤས་དེ་ནི། ང་ནང་ཆོས་ལ་སློབ་སྦྱོང་བྱེད་དགོས་འདུག་དེབ་ཀློག་དགོས་འདུག་ག་རེ་ཀློག་དགོས་ཡ་ཧ་གོ་མི་འདུག་དེ་འདྲའི་ལབ་ཀྱི་འདུག་ཡ། དེ་འདྲ་བྱེད་འོང་དུས་སྒང་ལ་ངེས་པར་དུ་སྤྱོད་འཇུག་ཆེན་མོ། ཨོ་ཆེན་པོ་འདུག་དེབ་ཆེན་པོ་འདུག་དེ་ཀློག་ཐུབ་མི་འདུག་དེ་ནི་མ་སོང་བ་ཅིག་རེད་བ་ཡ། དེ་ནི་མ་སོང་། ན་ནིང་ཁོ་ཚོ་ཟབ་སྦྱོང་ཡོང་བའི་སྐབས་ལ་དང་པོ་རེད་བ་ཡ། དང་པོ་ཁོ་ཚོ་ང་ལ་ཡ། ཨ་ནི་ད་སྤྱོད་འཇུག་ཆེན་མོ་ཟེར་ཡ་ད་དེ་འདྲའི་དེབ་ཆེན་པོ་ཞིག་འདུག་ཟེར། ད་དེ་དཔེ་ཁྱོན་ནས་ང་ཚོ་ད་དེ་ཟླ་བ་སྐར་ཟ་གཅིག་ད་དེ་རང་གི་ལ་འདི་གཅིག་བྱེད་དགོས་ན་ད་ཧ་ཅང་གི་དཔེ་དཀའ་ལས་འདུག་ཟེར། ཡིན་ན་ད་ཅི་ད་གི་བྱས་ནས་ཁྱོད་ཚོ་འདོད་མེད་རེད་ཟེར། ཡིན་ན་ཡང་འདི་ནི་དཔེ་ཧ་ལས་ལས་ཡག་པོ་རེད་ཟེར། འདི་ལ་ཡ་ཅིག་ད་རེས་ང་ཚོ་མཉམ་དུ་ཅིག་ཀློག་རྒྱུ་བྱུང་བ་ཡིན་ན་མ་འོངས་པ་གོང་ས་མཆོག་གིས་གསུངས་པའི་སྐབས་དང་དེ་འདྲ་ལ་སོ་སོ་གོ་ཡ་ལ་ཕན་གི་རེད་ཟེར། ངས་ད་ཡག་པོ་ཤེས་ཤེས་ཀྱི་མེད། ད་ཡིན་ན་གོ་བ་ལ་ཕན་གི་རེད། ཁྱོད་ཚོ་ཡང་དེ་འདྲ་ལ་བསམ་བློ་བཏང་དགོས་རེད་ཟེར། འཇིགས་གི་ང་ཚོ་སྤྱོད་འཇུག་ཀློག་རེད་རེད་བ་ཡ། འོ་དེ་ཀློག་དུས་སྒང་ལ་འཇིགས་གི་ཁོ་ཚོ་མཐར་སྡོམ་གི་སྐད་ཆ་བཤད་འོང་དུས་སྒང་ལ་ཕན་ཐོགས་པོ་བྱུང་ཟེར་ནས་འོ་དེ་འདྲ་མང་པོ་བཤད་ཉིན་འདུག་ཡ། རེད་བ་ཡ། དེ་ནང་དཔེ་སྤྱོད་འཇུག་དེ་ཧ་ཅང་གི་ཡག་པོ་འདུག་འོ་དེ་ལ་ཕན་ཐོགས་པོ་མང་པོ་འདུག་འོ་དེ་འདྲ་འདུག་ཡ། འོ་དེ་འདི་གང་ཕར་དེབ་ལ་ལྟ་ནས་དེབ་ཀྱི་བཟོ་ལྟ་ལ་ལྟ་ནས་དང་པོ་ནས་ཧང་སང་གཅིག་ནས་ཕར་གཡུག་མ་བཞག་ནས། རེད་བ། ཡང་གོ་གི་མི་འདུག་ཟེར་ནས་དེ་འདྲ་ཡང་གོང་ས་མཆོག་གིས་ང་ཚོ་ལ་བཀའ་སློབ་ཅིག་ག་རེ་གནང་སོང་། ཁ་སང་ཡུལ་གྱི་ཊི་ཟི་ཝི་ལ་ཡ། ཐེངས་མ་གཅིག་ཁོ་རྒྱ་གར་གྱི་དེ་ནས་ཚོགས་པ་ཅིག་གིས་སྐད་བཏང་སོང་ཟེར། དེ་ནང་ལ་གཏམ་བཤད་བྱེད་རོགས་གྱིས་ཟེར་སྐད་བཏང་སོང་ཟེར། ཁོ་མུ་གེ་དེ་ནས་འགྲོ་ཡིན་ཟེར། འགྲོ་བའི་སྐབས་དེ་ལ་ཨ་ནི་དེ་ནང་ལ་ཁོ་རང་གཙོ་བོ་བྱེད་མཁན་དེ་ཁོ་ང་སར་སླེབས་སོང་ཟེར། ཁོ་ང་ལ་ག་རེ་ལབ་སོང་ཟེར། གོ་ཡ་གོ་ཡ་མ་གཏོགས་མ་གོ་བ་དེ་ཚོ་མ་གསུང་རོགས་གྱིས་ཟེར་ནས་ཁོ་ལ་དེ་འདྲ་ལབ་སོང་ཟེར། ང་དེ་ཚེ་ཚིག་པ་ཟ་ཡ་འདྲ་བོ་ཅིག་སྐྱེས་སོང་ཟེར། མ་གོ་བ་ཅིག་ཏུ་ཨ་གོ་ལྟ་ནས་བཤད་དགོས་རེད་མ་གཏོགས་གོ་ཡ་དེ་ཚོ་ག་རེ་བཤད་ཡ་ཡོད་རེད་ཟེར་ནས་ཁོས་དེ་ལབ་ཀྱི་བྱུང་ཟེར། གོང་ས་མཆོག་ཡུལ་གྱིས་གསུངས་སོང་ཡ། དེ་ང་རང་ཚོ་ལ་ཡ་བསླབ་བྱ་དེ་ག་རེ་གནང་གི་ཡོད་རེད། ཁྱོད་ཚོ་མ་གོ་ན་ཡང་ཨུ་ཚུགས་བརྒྱབ་ནས་བལྟས་ཚེ་དཀའ་ལས་རྒྱབ་དགོས་རེད་ཟེར། ངེས་པར་དུ་མ་གོ་བ་ཅིག་ཨ་གོ་ལྟ་ནས་ཨུ་ཚུགས་རྒྱབ་དགོས་རེད་ཟེར་ནས་བཀའ་སློབ་བསྟན་གནང་གི་ཡོད་རེད་བ་ཡ། ང་རང་དེ་འདྲ་ཅིག་དེ་བཀའ་སློབ་དེ་གོ་བ་དེ་ང་རང་ཚོ་ལ་བསླབ་བྱ་དེ་ངས་ག་རེ་ཟ་གོ་བ་ལེན་བསྡད་ཡོད་ད། ཁོ་ཚོ། ང་མ་གོ་བ་ཅིག་ལ་ཨུ་ཚུགས་བརྒྱབ་ནས་འདི་བྱེད་དགོས་རེད་མ་གཏོགས་སོ་སོ་གོ་ཚར་ཡ་ཅིག་ཡང་བསྐྱར་ཡང་བསྐྱར་བཤད་སྡོད་ཡ་ཅིག་མི་འདུག་ཡ། འོ་དེ་འདྲ་ཅིག་རེད་ཟེར། ཡ། འོ་རེད་ད་ཡ། དེ་ཡན་ཆོད་དེ་ལ་ཡང་དམིགས་བསལ་གྱི་དྲི་བ་འདྲ་བོ་དེ་འདྲ་ཡོད། དྲི་བ་དེ་འདྲ་ཡོད། ནམ་རྒྱུན་ནས་ད་སོ་སོ་མི་ཚེ་ནང་དུ་ཨ་ཀྱི་ལ། ནམ་རྒྱུན་སོ་སོ་མི་ཚེ་ནང་དུ་ཡ་ཡ། ད་མི་མཉམ་དུ་སྐད་ཆ་བཤད་དུས་ཀྱི་ག་དུས་མཉམ་དུ་འགྲོ་ནས་འདྲ། དཀའ་ངལ་ཤུགས་ཆེ་ཤོས་ཅིག་རླུང་ཟེར་ཡ་དེ་འདུག་དེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་དེ་འདུག་ད་དེ་མཚམས་མཚམས་རླུང་ཟེར་ཡ་དེ་ག་འདྲ་སླེབས་འདུག་ན་ནི་རྒྱུ་རྐྱེན་མང་པོ་ཞིག་ཡོད་ར། རྒྱུ་རྐྱེན་མང་པོ་འཕྲད་ཀྱི་འདུག་ར། འོ་འདི་འདྲ་དང་ནི་མཉམ་དུ་རླུང་ཟ་བའི་ཁ་ཐུག་དེ་ལ་ནི་ག་འདྲ་དེ་བསམ་བློ་བཏང་ན་ཁོ་ལ་ག་འདྲ་བསམ་བློ་བཏང་། ཨོ་དེ་ཡག་པོ་བྱུང་ད། ཨོ་ང་རང་ཚོ་དེ་འདྲའི་གི་ཅིག་མི་དང་མི་མཉམ་དུ་འགྲོ་འོང་དུས་སྒང་ལ་རླུང་ལངས་ཕར་ཕྱོགས་དེ་ལ་ཁོང་ཁྲོ་ཟ་བའི་སྐབས་དེ་ལ། སྤྱིར་བཏང་གི་ཆེད་ནང་ཆོས་ནས་བཤད་ན་ག་རེ་ཟེར་དུས་སྒང་ལ། དེ་འདྲའི་ཁོང་ཁྲོ་དང་དེ་འདྲའི་གཉེན་པོ་ལ་ག་རེ་ཟེར་དུས་སྒང་ལ་གཙོ་བོ་བྱམས་པ་སྒོམ་དགོས་རེད་ཟེར། ད་ང་ཚོ་ཕར་ཕྱོགས་མི་བར་ལ་དཔེ་རླུང་ལངས་ནས་ཕར་ཕྱོགས་ལ་དཔེ་དེ་འདྲ་བྱས་དུས་ད་ཁྱོད་རང་རླུང་ལངས་ཡོད་མ་རེད། བྱམས་པ་སྒོམ་དགོས་རེད་ཟེར་ན། ཧ་ཅང་གི་ཁག་པོ་རེད་བ་ཡ། དེ་ང་ཚོ་ལས་དང་པོ་ཅིག་ལ་ཁག་པོ་འདུག་ཡ། དེ་ཕོ་ཤོད་སུ་གང་གི་བཤད་ཡོད་མ་རེད། ཁག་པོ་ཡོད་རེད་འདུག་ཡ། ག་དུས་ད་ཁྱོད་རླུང་ལངས་ཡོད་མ་རེད། ཁྱོད་བྱམས་པ་སྒོམ་ཤོག་སྒོམ་ཐུབ་མཁན་མེད་བ་ཡ། རེད་བ་ཡ། ད་དེ་ལ་ཐབས་ལམ་ཡག་ཤོས་ཤིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། སོ་སོ་མི་དེ་དཔེར་ན་ང་རང་ཉིད་འདྲ་བོ་ཡིན་ན། ཁྱོད་རང་ང་རང་རླུང་ལངས་པ་ཡིན་ན། ཡག་ཤོས་ཅིག་ག་རེ་འདུག་ཟེར་དུས་སྒང་ལ་དེ་ཐབས་ལམ་ཅིག་བསྟེན་གི་འདུག་དངོས་གནས་དྲང་གནས་ཕལ་ཆེར་དེ་ཡིན་ས་རེད་བསམ། ཨ་ནི་ང་ཚོ་དེ་སྣ་ཁུང་གཡས་པ་ཡོད་རེད་བ། སོ་སོ་ད་རྣམ་པ་ཚོ་དེ་ཞིབ་འཇུག་བྱས་དང་། རླུང་ལངས་པའི་སྐབས་པ་དབུགས་དཔེ་ཞེ་པོ་ཤུགས་ཆེན་པོ་ཡོང་གི་འདུག་དེ་ག་རེ་ཟེར། སེམས་པ་དང་འཁྲུག་ཡོང་དུས་སྒང་ལ་ཁ་སང་ནས་ཞུས་ཡིན་པ། རླུང་དཀྲུག་རླུང་དེ་དཔེ་ཤུགས་ཆེན་པོ། འོ་དེའི་སྐབས་དེ་ལ་ག་རེ་ཟེར་དུས་སྒང་ལ་ངེས་པར་དུ་སྣ་ཁུང་གཡས་པ་དེ། འདི་རེད་བཀག་དགོས་རེད། ཧ་གོ་སོང་། དབུགས་དེ་ཡ་ཁ་ནང་ནས་དང་པོ་མ་བཏང་འདི་སྣ་ཁུང་ནང་ག་ཚོད་འགྲོ་དགོས། ཡང་ན་འདི་ནང་ལ་ཡ་སྤྲིན་པའི་འགྲོ། ཡང་ན་ཅིག་ག་རེ་ཟ་སོ་སོ་ཅིག་བཀག་བཞག་ན་འགྲིག་གོ་ར་བཀག་ཁོ་རླུང་གང་ལངས་ས་དེ་ལ་མ་ལྟ། མིག་གིས་མ་ལྟ་ནས་ཁོ་དེ་ཚེ་ཕ་འདི་བཀག་ནས། དེ་འདི་བཀག་ཚར་དུས་སྒང་ལ། མར་དབུགས་དེ་ཚེ་ཁ་ནང་ནས་མར་ཤུགས་ཆེན་པོ་མར་གློད་ད། འོ་དེ་གི་ཏན་ཏན་ཕན་གི་རེད། ཧ་གོ་སོང་། མ་གཏོགས་ལམ་སང་བྱམས་པ་སྒོམ་དགོས་རེད་ཟེར་ན་ཁག་པོ་འདུག་ཡིན་ན་སོ་སོ་དེ་འདྲའི་རླུང་ལངས་པའི་སྐབས་ལ་སོ་སོ་ལ་བརྟག་དཔྱད་བྱས་ན་དབུགས་དེ་ཐུན་མོང་མ་ཡིན་པ་དཔེ་རྩོལ་ཤུགས་ཆེན་པོ་འགྲོ་གི་འདུག་དེ་འགྲོ་བའི་སྐབས་དེ་ལ་ལམ་སང་བཀག་ནས་དེ་ནས་ཁོང་ཁྲོ་ཟ་ས་དེ་ལ་མ་ལྟ་བྱས་ནས་དེ་ཚེ། མར་ཁ་ནང་ནས་མར་དབུགས་དེ་མར་ཤུགས་ཆེན་པོ་མར་གློད་ད། དེ་ནས་མར་གློད་ད་ག་རེ་དེ་གི་ག་རེ་ཕན་གི་རེད། དེ་ག་ཁ་ནང་ནས་མར་དབུགས་དེ་དཔེ་ཤུགས་ཆེན་པོ་ཅིག་མར་གློད། མར་དེ་འདྲའི་གློད་སོང་། དེ་ཚེ་དབུགས་ཕར་ཕྱི་ནང་གི་རྒྱུ་བ་དེ་རྩོལ་ཤུགས་དེ་མར་དེ་ཚེ་ཤུགས་ཆུང་རུ། དབུགས་རྩོལ་ཤུགས་དེ་མར་དེ་ཚེ་མར་ཤུགས་ཆུང་རུ་འགྲོ་བ་ཡིན་ན་དེའི་ཚོད་ཀྱི་དེ་ཚེ་ཕར་ཕྱོགས་ལ་རླུང་ལངས་བསྡད་ཡ་དེ་མར་དེ་ཚེ་ཆག་ཡ་ལ་དེ་ཏན་ཏན་ཕན་དགོས་ས་རེད། ཧ་གོ་སོང་། འོ་དེ་ངེས་པར་ད་ང་ཚོ་ཐུབ་ཡ་ཅིག་རེད་བ་ཡ། རེད་བ་ཡ། སོ་སོ་དེ་འདྲའི་པར་རླུང་ཞིག་ལངས་འདུག་ལམ་སང་དེ་ག་དེ་ནས་ཡང་ཡིན་ན་སྤྲིན་པའི་འདྲ་བོ་ཅིག་རག་ན་ནི་སྦྲང་བཟང་བྱས་ན་འགྲིག་ར། རེད་བ་ཡ། དེ་བཟང་དེ་རླུང་དང་བཀག་མར་ཁ་ནང་ནས་མར་དབུགས་ཤུགས་ཆེན་པོ་ཅིག་མར་གློད་ད། དེ་ནས་དབུགས་དེ་ཚེ་ལངས་མར་དེ་ཚེ་ཞི་འཇམ་འགྲོ། མར་དེ་ཚེ་རེད་བ་ཡ། འོ་དེ་སྐབས་ལ་དེ་ནས་བསམ་བློ་ང་ཚོ་ཁར་ཁ་ཐུག་དེ་ལ་བསམ་བློ་ཁྱོན་ནས་བཏང་མི་འདུག་དངོས་གནས་དྲང་ནས་གོང་ས་མཆོག་ནམ་རྒྱུན་ཁ་ཐུག་ལ་བསམ་བློ་བཏང་ཡོང་མ་རེད། ཕྱོགས་ཡོངས་ནས་བསམ་བློ་བཏང་དགོས་རེད་ཟེར། དེ་བཀའ་སློབ་དཔེ་མི་སྲིད་གནད་འགག་མང་པོ་ཅིག་དེ་ནང་བསྡུས་འདུག་བསམ་འདུག་ང་ཚོ་ག་རེ་ཡིན་ན་ཡང་ཁ་ཐུག་གི་ཁེ་བཟང་དེ་ཚོ་ལ་ལྟ་ནས་དེ་ནས་མགོ་ལོག་མང་པོ་ཅིག་སྲིད་ཀྱི་འདུག་ཡ། ཁ་ཐུག་གི་ཁེ་བཟང་དེ་ལ་ཁེ་བཟང་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཅིག་རྒྱབ་ལྗོངས་ཀྱི་རྙོག་དྲ་ག་རེ་ག་རེ་ག་རེ་ཅིག་འདུག་ག་རེ་ག་རེ་ཅིག་འདུག་ཅེས་པ་ཕྱོགས་ཡོངས་ནས་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཅིག་གི་རྙོག་དྲ་དེ་ཆུང་རུ་ཅིག་འགྲོ་གི་འདུག་ད་དེ་ཁ་ཐུག་ཁེ་བཟང་ཅིག་རག་ལམ་སང་དེ་ཅིག་བྱེད་ཆོག་ཆོག་འགྲོ་ཅིག་བྱེད། ད་ཅིག་གི་རྒྱབ་ལོགས་ལ་རྙོག་དྲ་མང་པོ་ཅིག་སླེབས་འོང་དུས་སྒང་ལ་དེ་ནས་གཞི་ནས་འགྱོད་པ་སྐྱེ་ཡ་ཅིག་ང་ཚོ་ལ་དེ་འདྲ་མང་པོ་ཡོང་གི་འདུག་ཨ་ཡ། རེད་བ་ཡ། དེ་ངེས་པར་དུ་ད་ལྟ་གི་ནང་བཞིན་བྱས་ནས་རླུང་དེ་མར་ཏོག་ཙམ་སྲོག་རླུང་དེ་མར་ཏོག་ཙམ་བཅག་ཐུབ་སོང་ན། དེ་ནས་བསམ་བློ་རིམ་པ་གཉིས་པ་ཅིག་ཏོག་ཙམ་བཏང་ནས་རེད་བ་ཡ། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་ཕན་གི་རེད་བསམ། རེད་སོང་། ཨ་ནི་གཞན་དག་དྲི་བ་དེ་འདུག་རྒན་ལགས་ད་དེ་ཕྱག་འཚལ་དེ་ཡང་ཕྱག་འཚལ་དགོས་ས་དང་མེད་ས་མོ་ས་འདྲ་ཡོད་རེད་ཡ། ཅིག་འཇིག་རྟེན་པ་ཨ་མི་འདི། འོ་དེ་བདེན་པ་བདེན་རྐྱང་རེད། འོ་དེ་ཡག་པོ་བྱུང་། འོ་འཇིག་རྟེན་པ་ལ་གཞི་བདག་ང་ཚོ་ཡུལ་ལྷ་གཞི་བདག་ཟེར་དེ་ཡང་སོ་ག་ཚ་བོ་རེད་བ་ཡ། ང་ཚོ་བོད་པ་དེ་ཡང་དཔེ་ཡ་བསང་གསོལ་ད་དེ་ཚོ་ལ་ད་དཔེ་ཧ་ཅང་གི་དཔེ་ད་དང་དོད་ཆེན་པོ་རེད་བ་ཡ། ཁ་སང་གོང་ས་མཆོག་ལ་ཡུལ་གྱི་སློབ་མ་གཅིག་གིས་དྲི་བ་དྲིས་ཏེ་དེ་ལ་བཀའ་ལན་ག་རེ་གནང་སོང་། ཁྱོད་ཚོ་འགྲོ་ཡིན་པས་དྲི་ཟིག་ལ། སླེབས་ཡོད་མ་རེད། འོ་དེ། དེ་ཚོ་ག་རེ་རེད་ཟེར་ཅིག་དེ་འདྲ་མང་པོ་ཅིག་འདུག་ཨ་ཟེར། ཨ་ནི་ཁོ་ཚོ་དཔེ་ཅིག་ལྷ་དྲག་པོ་འདྲ་བོ་དེ་འདྲ་མང་པོ་འདུག་ཨ་ཟེར། གོང་ས་མཆོག་དེ་གསུངས། ང་ཚོ་སྤྱིར་བཏང་གི་མདོ་སྔགས་གཉིས་ཡོད་རེད་ཟེར། སྔགས་ཕྱོགས་ཀྱི་ལྷ་དེ་ཚོ་ཐུན་མོང་མ་ཡིན་པ་ཁོ་རང་ཚོ་དཔེ་དེ་འདྲའི་དྲག་པོ་འདྲ་བོ་དེ་འདྲའི་བཞེངས་དགོས་ཡང་ཁོ་རང་དམིགས་བསལ་བ་ཡི་འགྲོ་སྟངས་ཅིག་རེད་ཟེར། འགྲོ་སྟངས་ཁོ་རང་ལ་ཁོ་རང་འགྲོ་སྟངས་ཅིག་ཡོད་རེད་ཟེར། དེ་ཁོ་རང་ཡང་དང་དམིགས་བསལ་བ་ཅིག་རེད་ཟེར། ཡིན་ན་ཡང་འཇིག་རྟེན་པའི་ལྷ་དེ་ཚོ་ཡང་དུ་དཔེ་དེ་འདྲའི་དཔེ་ཅིག་ཆེ་བ་ཚིག་དེ་ཉིད་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཟེར། གཅིག་བྱས་ན་དེ་ཚོ་ཡ་དེ་མཉམ་དུ་ཡ་ཁོ་ཚོ་དང་ཡ་རིགས་འགྲེ་འགྲོ་དང་ནི་འཚང་ཁ་རྒྱག་ཡ་འགྲོ་དེ་འདྲའི་སོགས་མིན་འགྲོ་ཟེར། གསུངས་སོང་ཡ། ད་ཡིན་ན་མདོར་བསྡུས་པའི་ངས་དེ་མང་པོ་ཅིག་ཞུས་དོན་དོན་དག་འཇིག་རྟེན་པའི་ལྷ་ལ་ཕུགས་ཀྱི་སོ་སོ་གི་སྐྱབས་བྱ་བ་ཕྱག་འཚལ་བ་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་སོང་། དཔེར་ན་ང་ཚོ་འདི་ནས་གནས་ཆུང་འགྲོ་བ་ཡིན་ན་ཁོ་འཇིག་རྟེན་པའི་ལྷ་རེད། སོ་སོ་གི་འཕྲལ་གྱི་ གཅིག་སོ་སོ་ལ་དེ་གཅིག་རོགས་པ་འདྲ་བོ་དང་ག་རེ་ག་རེ་ཅིག་བྱེད་ཡ་དེ་འདྲ་ཡོང་ན་སོ་སོ་གི་དེ་ལ་ཡ་སྐྱབས་འཇུག་ཞུ་ཆོག་གོ་རེད། ཨོ་སོ་སོ་གི་དེ་ལ་ཕྱག་འཚལ་དགོས་ཡ་ཡོད་མ་རེད། ཚིག་ཁོ་ཕྱག་འཚལ་ས་གི་ཡུལ་ར་རེད་ཡོད་མ་རེད། ཁོ་འཇིག་རྟེན་པའི་ལྷ་རེད་སོང་། ད་དེ་ནང་བཞིན་གྱི་གཞི་བདག་ཟེར་ཡ་འདྲ་དེ་ཚོ་ལ་ཕྱག་འཚལ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལམ་རིམ་ཆེན་མོ་ནང་ལ་ག་རེ་ཡོད་རེད། དེ་འདྲའི་གི་འཇིག་རྟེན་པའི་ལྷ་དང་དེ་འདྲའི་ལ་ཡ། སོ་སོ་གི་འཕྲལ་སེལ་གི་གཅིག་ང་ལ་གྲོགས་འཕྲིན་ལས་སྒྲུབ་རོགས་གྱིས་ཟེར་ནས་ཁོ་ལ་ཡ་གཅིག་གྲོགས་པོ་གི་ཚུལ་དུ་བསྟེན་ཆོག་གི་རེད། ཡིན་ན་ཕུགས་ཀྱི་སོ་སོ་གི་དེ་དང་དེ་ལ་སྐྱབས་བཅའ་ཡ་ཡོད་མ་རེད་མ་གཏོགས་སྐྱབས་འགྲོ་གཏོང་གི་རེད། སྐྱབས་འགྲོ་གི་བསླབ་བྱ་ནང་ལ་ག་རེ་ཡོད་རེད། དགག་པའི་བསླབ་བྱ་ནང་ལ་ག་རེ་ཡོད་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ཞིང་། ཨ་ནི། དྲག་པོ་དང་ཁྱབ་འཇུག་དང་དབང་ཕྱུག་དང་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་གསུངས་འདུག་འདུག་ཡ། ངེས་པར་སངས་རྒྱས་ལ་སྐྱབས་འགྲོ་བྱེད་དགོས་ཀྱི་རེད། སྐྱབས་ཡུལ་བྱ་དགོས་རེད། ཕྱག་འཚལ་དགོས་ཀྱི་རེད། དེ་ལས་གཞན་པའི་འཇིག་རྟེན་པའི་ལྷ་དྲག་པོ་དང་གཅིག་པའི་ཁྱབ་འཇུག་ཚངས་པ་ལ་སོགས་པ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཕྱག་འཚལ་ཡ་དང་སྐྱབས་འགྲོ་བྱེད་ཡ་ཡོད་མ་རེད་གསུངས་འདུག་འོ་ད་དེ་ངེས་པར་དུ་ཁྱད་པར་དུ་ཤེས་དགོས་འདུག་རེད་བ་ཡ། མ་གཏོགས་ཁ་ཤས་བསང་མཆོད་ལ་འགྲོ་ནས་ཡོད་ཀྱི་ལ་པ་ཡ་གཞི་བདག་ལ་ཕྱག་འཚལ་ཡ་འགྲོ་བ་དེ་འདྲ་ཅིག་འདུག་དེ་བྱེད་དགོས་ཡ་ཡོད་མ་རེད། རང་རང་སོ་སོ་གི་སྐྱབས་འགྲོ་ཡག་པོ་བྱེད། དཀོན་མཆོག་གསུམ་ཁ་སང་ནས་ཞུས་ཁ་སང་ཁྱོད་ཚོ་རེད་བས་གཅིག་ལ། དཀོན་མཆོག་གསུམ་ལ་ངེས་པར་སྐྱབས་འགྲོ་ཡག་པོ་བྱེད་དགོས། སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་དངོས་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ། སོ་སོ་ཞེ་ཐག་པ་ནས་སྐྱབས་འགྲོ་ཡག་པོ་བྱེད། ཞེ་ཐག་པ་ནས་དད་གུས་ཡག་པོ་བྱེད་དང་། ད་དེ་གི་སྐྱབས་མ་ཐོབ་ན་ང་ཚོ་འཇིག་རྟེན་པ་ང་རང་ཚོ་དང་འདྲ་འདྲ་མཉམ་མཉམ་ཉོན་མོངས་དུག་གསུམ་གྱི་གཞན་དབང་ཡོད་དེ་ཉིད་ཅིག་གིས་ད་སྐྱབས་ཐུབ་ཟེར་ཡ་དེ་ཞེ་དྲག་ནས་ཁག་པོ་རེད། ད་འཕྲལ་སེལ་འཕྲལ་སེལ་གྱི་སོ་སོ་རོགས་པ་བྱེད་རོགས་གྱིས་ཟེར་ནས་ང་ཚོ་གྲོགས་པོ་ནང་འཁོར་ལ་དེ་འདྲ་བྱེད་ཡ་འདུག་ཨ་ཡ། རེད་བ། སོ་སོ་གི་ཤིང་བཟོ་ཞིག་མེད་པ་ཡིན་ན་ཤིང་བཟོ་ཤེས་མཁན་གྱི་སོ་སོ་གྲོགས་པོ་ཅིག་སྐུ་མཁྱེན་ང་ལ་ཤིང་བཟོ་རོགས་པ་ཅིག་ཤོག་ཅིག་ཡི་གེ་བྲིས་ཤེས་མཁན་ཅིག་སྐུ་མཁྱེན་ང་ལ་ཡི་གེ་ཅིག་བྲིས་རོགས་གྱིས་ཟེར་དེ་འདྲ་རོགས་པ་བྱ་ཆོག་འདུག་ཨ་ཡ། འོ་དེ་འཇིག་རྟེན་པའི་ལྷ་ཚོ་ལ་དེ་འདྲ་གི་སོ་སོ་གི་གྲོགས་པོ་ཚུལ་བཞིན་ནས་བསྟེན་ཆོག་གོ་རེད། ད་གོ་སོང་ཡ། ཕྱག་འཚལ་ས་དེར། ད་ཡུལ་གི་ག་རེ་དགོས་རེད་ཟེར་དུས་སྒང་ལ། འཕགས་པའི་དགེ་འདུན། འཕགས་པའི་དགེ་འདུན་ཟེར་དུས་སྒང་ལ། ད་དེ། ང་ཚོ་ནམ་རྒྱུན་ནས་ལམ་འདི་ལ། ལམ་འདི་ལ་ལྔ་གསུམ་15་ཡོད་རེད་ལམ། རེད་སོང་ཨ། ལམ་འདིར་ལྔ་གསུམ་15་གི་ནང་ནས་ཉན་ཐོས་ཀྱི་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཐེག་ཆེན་གྱི་ལམ་ལྔ་ཟེར་གཅིག་ཡོད་རེད། དེའི་ནང་ནས་ཉན་ཐོས་ཚོགས་ལམ་སྦྱོར་ལམ། རང་རྒྱལ་ཚོགས་ལམ་སྦྱོར་ལམ། བྱང་སེམས་ཚོགས་ལམ་སྦྱོར་ལམ། དེ་བཞི་དེ། དེ་མ་ཆོད་དེ་ད་ནི་སོ་སོ་སྐྱེ་བོ། རེད་སོང་། ད་འདི་གསུམ་གྱི་གང་རུང་གི་མཐོང་ལམ་ཟེར་ཡ་ཅིག་ཉན་ཐོས་མཐོང་ལམ། རང་རྒྱལ་མཐོང་ལམ། ཐེག་ཆེན་མཐོང་ལམ་ཟེར་ཡ་ཅིག་ཡོད་རེད། དེ་གསུམ་གང་རུང་ཡན་ཆོད་ཐོབ་སོང་བ་ཡིན་ན། དེ་ཐོབ་པའི་གང་ཟག་དེ་འཕགས་པའི་གང་ཟག་ཁོ་རྒྱུད་ལ་ཡོད་པའི་ལམ་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ཆོས་དཀོན་མཆོག་ད་དངོས་གནས་འཕགས་པའི་དགེ་འདུན་དངོས་གནས་དེ། འདི་ནི་གཅིག་གི་ས་མཚམས་ལ་སླེབས་དུས་འཕགས་པའི་དགེ་འདུན་དངོས་དེ་དེ་ཆགས་དགོས་རེད། ཧ་གོ་སོང་ཨ། ཡ་རྟོགས་པ་འདི་ཡ་ལམ་ཟེར་དུས་སྒང་ལ་ང་ཚོ་ད་ག་ཚོད་ཅིག་འདི་འགྲོ་ས་ལམ་གང་འགྲོ་བསམ་བློ་མ་བཏང་། ང་ཚོ་རང་རང་སོ་སོ་གི་རྟོགས་པ་གི་ཚད་འགྲོ་དེ་དེ་འདྲ་ཅིག་ཡར་སླེབས་འོང་དུས་བདག་མེད་མངོན་སུམ་དུ་རྟོགས་པའི་ལམ་རང་རྒྱུད་ལ་ག་དུས་སྐྱེས་སོང་པ་ཡིན་ན་འཕགས་པའི་གང་ཟག་ཟེར་ཡ་དེ་རེད་འགྲོ་རེད། ཧ་གོ་སོང་ཨ། འོ་དེ་ཚོ་ལ་དངོས་གནས་དྲང་གནས་སྐྱབས་རྟེན་འདི་སྐྱབས་བྱ་ཆོག་གོ་རེད། ཕྱག་འཚལ་ཆོག་གོ་རེད། དེ་གཅིག་བྱས། གཉིས་པ་དེ་ང་རང་ཚོ་ཡང་ཡོངས་གྲགས་ཀྱི་ག་རེ་ཟེར་དུས་སྒང་ལ། འོ་དེ་ནི་རབ་བྱུང་ཕོ་མོ་བཞི་ཡན་ཆོད་ལ། དགེ་འདུན་དཀོན་མཆོག་གཅིག་གི་འདུ་ཤེས་བཞག་ཆོག་གོ་རེད། དེ་ལ་ག་རེ་ཟེར་གོ་རེད། དགེ་སློང་གི་དགེ་འདུན། དགེ་སློང་གི་དགེ་འདུན། ཧ་གོ་སོང་། འོ་དེ་ཚོ་ལ་ཡང་སྐྱབས་བྱ་ཆོག་གོ་རེད། ཕྱག་འཚལ་ཆོག་གོ་རེད། དགེ་སློང་གི་དགེ་འདུན། འོ་དེ་ནས་ཅིག་ཡང་རྣམ་པ་ཚོ་ལ་ཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད་བསམ། ལ་ཅི་ག་རེ་ཞུ་ཡོད། མི་ཆུང་ལ་ཕྱག་འཚལ་འདུག་འགྲིག་གོ་མ་རེད། འཇིག་རྟེན་པའི་ལྷ་རེད། ཧ་གོ་སོང་། འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ལ་གུས་ཞབས་ཀྱི་ཚུལ་ནས་ཕྱག་ཕུལ་ཡོད་རེད། འཇིག་རྟེན་པའི་ལྷ་ལ་གུས་ཞབས་ཀྱི་ཚུལ་བྱས་ནས་ཕྱག་འཚལ་ཆོག་འཚལ་ཡོད་རེད། ད་གུས་ཞབས་ཀྱི་ཕྱག་འཚལ་ཟེར་སོ་སོ་གི་དེ་དཔེ་གཏན་དུ་གི་དཔེ་སྐྱབས་ན་ཁྱོན་ནས་བྱ་ཆོག་མ་རེད། ད་ཁོ་ལ་གུས་ཞབས་འགྲོ་གུས་ཞབས་དེ་འདྲ་བྱས་ན་ཕྱག་འཚལ་དགོས་ཡ་ཡོད་ཀྱི་མ་རེད་བསམ། རེད་བ་ཡ། གོང་ས་མཆོག་གིས་ཡང་ང་ཚོ་ལ་བསླབ་བྱ་ཅིག་ངས་དེ་ཡང་ད་ང་རོ་དེ་ག་དུས་ན་དེ་ཧ་ལས་ལས་ཡང་ད་དཔེ་བསླབ་བྱ་དཔེ་དངོས་གནས་དྲང་གནས་དཔེ་གནད་འགག་ཅིག་འདུག་བསམ་འདུག་ཨ་ནི་གོང་ས་མཆོག་ག་རེ་གསུང་གི་འདུག་ང་དཔེ་རྒྱལ་ཁབ་ག་ས་ག་བ་འགྲོ་གི་ཡོད་ཟེར། རྒྱལ་ཁབ་ག་ས་ག་བ་འགྲོ་གི་སྐོར་དེ་གང་ལ་ཁོ་ཁ་ཆེ་གི་ལྷ་ཁང་དང་བླ་ཆེན་དེ་འདྲ་ལ་ཐུག་གི་ཡོད་ཟེར། ཡེ་ཤུ་ཧིན་དུ་ད་དེ་ཆོས་ལུགས་འདྲ་མི་འདྲ་གི་ལྷ་ཁང་འདྲ་མི་འདྲ་ནང་འགྲོ་གི་ཡོད་ཟེར། དེ་ཚོ་འགྲོ་འོང་དེ་གང་ལ་ཁོ་ཚོ་ག་རེ་ག་རེ་ཞྭ་མོ་དང་དེ་ཚོ་ཚང་མ་ཡང་ངས་གོན་གི་ཡོད་རེད་ཟེར། ཡིན་ན་ངས་དེ་ཚོ་གི་བླ་མ་དང་དེ་ཚོ་གི་དཔེ་དེ་ནི་སྐྱབས་ཡུལ་དང་དེ་ཚོ་ལ་ཡང་གུས་པ་བྱེད་གི་ཡོད་ཟེར། དད་པ་བྱེད་གི་མེད་ཟེར། གསུངས་སོང་ཡ། དེ་ཡང་ང་ཚོ་ཚང་མས་གོ་ཡོད་རེད་བ་ཡ། གུས་པ་བྱེད་གི་ཡོད་ཟེར། དད་པ་བྱེད་གི་མེད་ཟེར། གསུང་གི་འདུག་ཨ། འོ་དེ་ངེས་པར་དུ་དེ་ཁྱད་པར་དུ་ཤེས་དགོས་འདུག་བསམ། ང་ཚོ་ལ་ཡང་བཀའ་སློབ་དེ་ག་རེ་གནང་གི་ཡོད་རེད་ཟེར་ན། འོ་དེ་འདྲའི་དེ་ཚོ་ལ་གུས་པ་གུས་ཞབས་བྱེད་ཆོག་གི་རེད། ཚང་མ་ལ་གུས་ཞབས་ཡག་པོ་བྱེད་དགོས་ཀྱི་རེད། ཡིན་ན་དད་པ་ཟེར་ཡ་དེ་བྱེད་ཡ་ཡོད་མ་རེད། དད་པ་ཟེར་ཡ་དེ་བྱ་བ་ལ་གནད་འགག་ཅིག་ཆགས་བསྡད་ཡོད་རེད། རེད་སོང་། དད་པ་དང་པོ་དད་པ་བཞག་ཕྱིས་སུ་དད་ལོག་བྱས་སོང་ན་ད་རང་གཞན་གཉིས་ཆོག་གཉིས་ཆ་འཕྲོ་བརླག་བཏང་སོང་། འོ་དད་པ་ཟེར་ཡ་དེ་བཞག་ཡོད་མ་རེད། གུས་ཞབས་བྱེད་དགོས་ཀྱི་རེད། དེ་འདྲ་ཞིག་རེད། རེད་སོང་། ཨ་ནི་གཞན་དག་ག་རེ་འདུག་དེ་ད་ཆོག་ད་དཔལ་ལྡན་ལྷ་མོ་འདུས་པའི་ལྷ། འཇིག་རྟེན་འདས་པའི་ལྷ་རེད། གོ་སོང་། ང་ཚོ་མི་ལ་བཞུགས་མཁན་ཅིག་འདུག་ཨ། དཔའ་བོ་ཡོད་མཁན་ཅིག་འདུག་ཨ། འོ་དེ་ཚོ་ཚང་མ་འཇིག་རྟེན་པའི་ལྷ་མ་གཏོགས་འཇིག་རྟེན་འདས་པའི་ལྷ་དེ་ནི་དཔའ་བོ་ཡོད་མ་རེད། བཞུགས་ཡ་ཡོད་མ་རེད། ངས་ཁ་སང་ནས་རྣམ་པ་ཚོ་ལ་ཅིག་ཞུས་ཡིན་པ་དེ་ནི། གལ་སྲིད་ཉི་མའི་གི་སོ་སོ་འཇིག་རྟེན་པའི་ལྷ་དང་འཇིག་རྟེན་འདས་པའི་ལྷ་གི་ཅིག་དེ་འདྲའི་དབྱེ་བ་ཨ་ལི་ལི་ཤེས་གར་ཟ་དེ་ཤེས་གར་ཟ་ཕྱེ་མ་ཤེས་ན་ཐང་ག་དང་དེ་ཚོ་ན་བྲིས་ཡོད་པ་ལ་ལྟ་དང་། ལྷ་མགོ་སྐོར་ཡོད་མཁན་ཅིག་དང་མེད་མཁན་ཅིག་ཡོད་རེད། ཧ་གོ་སོང་། ལྷ་མགོ་སྐོར་མེད་མཁན་གི་དེ་འདྲའི་གི་ལྷ་དྲག་པོ་ག་འདྲ་ཅིག་ཡོད་ན་འཇིག་རྟེན་འདས་པའི་ལྷ་རེད། དེ་ཚོ་ལ་སྐྱབས་བཅའ་ཆོག་གོ་རེད། ཕྱག་འཚལ་ཆོག་གོ་རེད། ཡང་ལྷ་མགོ་སྐོར་ཡོད་མཁན་དེ་འདྲ་འདུག་ཡ། འོ་དེ་ཚོ་འཇིག་རྟེན་པའི་ལྷ་རེད། ཡང་དེ་འདྲ་གི་ཅིག་ལྟ་ཤེས་ན་ཡང་གནས་སྐབས་ཏོག་ཙམ་ཁྱད་པར་ཡོང་གི་རེད་བ་ཡ། ཕན་གི་རེད་བ། གཙུག་ལག་ཁང་ལ་གནས་ཆུང་བྱས་ལ་དཔལ་ལྡན་ལྷ་མོ་མཉམ་དུ་བཞག་ར། ཨ་ནི་ཕྱག་འཚལ་མཁན་བྱེད་ད། འོ་ད་དེ་ཚོ་སོ་སོ་གི་དེ་ནི་ད་གནས་སྐབས་ཀྱི་ཅིག་ཡང་ད་གི་ཁོང་གིས་གསུངས་པ་ནང་བཞིན་རེད། ཅིག་གུས་ཞབས་དང་ཡང་གནས་སྐབས་ཀྱི་ཅིག་སོ་སོ་ལ་འདོད་དོན་སྒྲུབ་པའི་ཆེད་དུ་ཡང་དེ་འདྲའི་འདྲ་བོ་བསམ་བློ་བཏང་ན་ཡང་ཅིག་བྱས་ན་འགྲིག་གི་ཡོད་ཀྱི་རེད། གནས་སྐབས་ཀྱི་མ་གཏོགས། དེ་སོ་སོ་གི་ག་ར་ཡིད་ཞིབ་ལ་དཔལ་ལྡན་ལྷ་མོ་ལ་ཕར་ཕྱག་འཚལ་དགོས་བསམ་པ། ཡང་ན་སྟོན་པ་ལ་ཕྱག་འཚལ་དགོས་བསམ་པ་དྲན་ན་འགྲིག་གི་རེད་བ། རེད་བ་ཡ། ང་ལོ་རྒྱུས་ཅིག་བཤད་རེད་བ། ང་ཚོ་ཕ་ཡུལ་གཅིག་པ་སྐུ་ཞབས་བྱམས་པ་རིན་པོ་ཆེ་ཟེར་ཡ་ཅིག་ཡོད་རེད། ཁོ་སྔ་མ་ཕ་ཡུལ་མ་ཕེབས་རེད། ཕ་ཡུལ་མ་ཕེབས་པའི་སྐབས་ལ་ཡ་ཨ་ནི་ད། འོ་དེ་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་མུ་གེ་ལ་གསེར་རྟ་མཁན་རིན་པོ་ཆེ། གསེར་རྟ་མཁན་པོ། འོ་ཁོང་། འོ་ད་དཔེ་དངོས་གནས་དྲང་གནས་ལ་དཔེ་ཁོང་ས་ནས་ཆོས་ཞུས་ཡིན། བླ་མ་བསམ་གྱིས་མི་ཁྱབ་པ་དངོས་གནས་ད་འདི་ནས་སྐབས་ལ་གསེར་རྟ་གི་ཆོས་སྒར་དུ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཞིག་འདུག་ཡ། འོ་སྐུ་གཞུང་གི་དེ་སོང་རེད་ཡ། ཨ་ནི་ཁོ་དེ་སྐབས་ལ་དེ་ནི་དང་པོ་རིན་པོ་ཆེ་མཇལ་ཡོང་དུས་སྒང་ལ་ད་དམིགས་བསལ་གྱི་ཅིག་དད་པ་འདྲ་བོ་དེ་འདྲའི་ཅིག་བཞག་ཡ་འདྲ་བོ་ད་དེ་ཅིག་དམིགས་བསལ་མཐོང་མ་སོང་། ང་དེ་ནི་ཅིག་ཕྱག་དེ་འདྲའི་སྤྱིར་བཏང་གི་བྱས་ནས་ཕྱག་སྤྱིར་བཏང་གི་བྱས་ནས་ཕྱག་འཚལ་ཡིན། ད་ཡིན་ཅིག་སྟོན་པའི་བཀའ་དྲིན་དང་དེ་འདྲའི་དྲན་པའི་སྒོ་ནས་ཕྱག་འཚལ་ཡིན་གསུངས་རེད་ད། རེད་བ། དེ་གནད་འགག་འདུག་ཡ། ང་ཚོ་དེ་འདྲའི་ཅིག་བླ་མ་ཆེན་པོ་འདྲ་བོ་དང་དེ་འདྲའི་ཡོང་དུས་ཕྱག་འཚལ་རྐྱང་འདྲ་བོ་བྱས་བཞག་འདུག་ཡ། དེ་བྱེད་དགོས་ཡ་མི་འདུག་ཡ། དེ་ང་ཚོ་ཆོས་ཀྱི་ནང་ལ་ཡ་དེ་བྱེད་མི་དགོས་གསུངས་ཚར་རེད། དེ་དང་པོ་སོ་སོ་བརྟག་པ་ཡག་པོ་བྱས། ཁ་སང་ནས་ངས་རྣམ་པ་ཚོ་ལ་ཅིག་ཞུས་ཡིན་པ། ཨ་ནི་ད་ལྟ་ག་རེ་ཟ། ཀུན་བཟང་བླ་མའི་ཞལ་ལུང་དུ་རྫ་དཔལ་སྤྲུལ་རིན་པོ་ཆེ་ག་རེ་གསུངས་འདུག་དང་པོ་བླ་མ་བརྟག་ཚུལ་ལ་མཁས་པ། བརྟག་པ་ཡག་པོ་བྱེད་ཚུལ་ལ་ཧ་ཅང་གི་མཁས་པ་ཅིག་བྱེད་དགོས་རེད། ད་བརྟག་པ་ཡག་པོ་ཅིག་བྱེད་ས་དེ་ག་སོ་སོ་བླ་མ་བསྟེན་པ་ཡིན་ན་བར་དུ་བླ་མ་བསྟེན་ཚུལ་ལ་མཁས་པ་ཅིག་དགོས་རེད། ཨ་ནི་ད་ཐ་མ་དེ་ལ་ག་རེ་དགོས་རེད། ད་བླ་མ་ཡག་པོ་བསྟེན་ནས་ག་རེ་བྱེད་དགོས་རེད། བླ་མའི་དགོངས་སྤྱོད་ལ་བསླབ་ཚུལ་ལ་མཁས་པ་ཅིག་དགོས་རེད། བླ་མའི་དགོངས་པ་ནང་ལ་ཐུགས་ལ་ག་རེ་ཡོད་མེད་ཡོན་ཏན་ག་རེ་ཡོད་མེད་དེ་སོ་སོ་གི་བསླབ་ཡ། བླ་མའི་སྤྱོད་ལམ་ག་འདྲ་ཅིག་ཁེལ་ཡོད་ན་དེ་རང་རང་སོ་སོ་བླ་མ་སྤྱོད་ལམ་འཇགས་ཐབས་ཡོན་ཏན་ལེན་ཐབས་ཅིག་མཁས་པ་བྱེད་དགོས་རེད། དེ་གནད་འགག་འདུག་ཨ། འོ་དེ་ནི་གོང་ཕ་ལམ་སང་དེ་ནི་སྐད་གྲགས་ཆེན་པོ་རེད་ཟེར་དུས་གོང་ལ་ཕྱག་འཚལ་རྐྱང་བྱེད་དགོས་ཡ་མི་འདུག་ཨ་ཡ། དེ་ང་ཚོ་ཆོས་དང་ཡང་འགལ་གི་མ་རེད། རེད་སོང་། འོ་བླ་མ་ཆེན་པོ་རེད་ཟེར་ནས་ལམ་སང་ཕྱག་འཚལ་རྐྱང་འགྲོ་གི། ཡ་ཕྱག་འཚལ་བའི་དགོས་པའི་འོ་ན་ཁྱོད་ཁོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད། ཁོ་བླ་མ་སྐད་གྲགས་ཆེན་པོ་རེད་འདུག་ཨ། བླ་མ་ཆེན་པོ་རེད་འདུག་ཨ། ཁྲི་མཐོན་པོ་སྒང་ལ་བསྡད་འདུག་ཨ། དེ་ཙམ་གྱིས་ཡོང་གི་མི་འདུག་ཨ་ད། མི་འདུག་ཨ་ཡ། དང་པོ་རང་རང་སོ་སོ་དངོས་གནས་དྲང་ད་གིན་ནང་བཞིན་གོང་ས་མཆོག་གསུངས་པ་གུས་ཞབས་ཡག་པོ་བྱེད། དེ་ནས་ད་དངོས་གནས་དྲང་གནས་དོན་དམ་པའི་ཡོན་ཏན་ཅིག་མཐོང་ཡོང་ན། ཡང་ངོ་སོ་སོ་གི་བསྟེན་ཐུབ་དགོས་བསམ་སོང་འགྲོ་ཡིན་ན་དེ་ནས་སོ་སོ་གི་བསྟེན་གི་བསྟེན་གི་དེ་ནས་བྱས་ན། དེ་ནས་དངོས་གནས་དྲང་གནས་ཁེ་བཟང་དེ་ཡ་རག་གྱོང་དེ་ཡ་རག་གི་མ་རེད། འོ་དེ་འདྲ་ཅིག་ཡོད་ས་རེད་བསམ། ཨ་ནི། ལགས་སོ། ཨ་ནི་ང་ཚོ་དེ་གར་འཇིག་རྟེན་པའི་ལྷ་དང་ད་འཇིག་རྟེན་པའི་ལྷ། འཇིག་རྟེན་ལས་འདས་པའི་ལྷ་དང་འཇིག་རྟེན་པའི་ལྷ་གཉིས་བར་ཁྱད་པར་ད་ག་འདྲ་སེ་འཇོག་དགོས་རེད། འཇིག་རྟེན་ལས་འདས་པའི་ལྷ་དང་འཇིག་རྟེན་པའི་ལྷ་ཟེར་གྱི་འདུག་ཨ། དེ་གི་ཁྱད་པར་ག་རེ་རེད་ཟེར་དུས་སྒང་ལ། འཕགས་པའི་ལམ་ད་གིན་ནི་ངས་འདིའི་ནང་ནས་ཅིག་ཞུས་ཞུས་ས་རེད་རོ། ཐེག་པ་གསུམ་པོ་གང་རུང་གི་མཐོང་ལམ་ཟེར་ཡ་དེ་བདག་མེད་མངོན་སུམ་དུ་རྟོགས་པ་ནི་འཇིག་རྟེན་ལས་འདས་པའི། རེད་སོང་། འཇིག་རྟེན་ལས་འདས་པ། འོ་དེ་མ་རྟོགས་བར་དུ། སོ་སོའི་སྐྱེ་བོ་གང་ཞེ་ན་འཕགས་པའི་ཆོས་མ་ཐོབ་པའོ་ཟེར་འདུག་ཨ། རེད་སོང་ཨ། དེ་ཐོབ་པ་ནས་བཟུང་སྟེ། བདག་མེད་མངོན་སུམ་དུ་རྟོགས་པ། དེ་ནས་བཟུང་སྟེ་ག་ར། འོ། འཕགས་པ་ཕལ་ཆེར་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པ་ཟེར་དེ་འདྲ་གི་ཁྱད་པར་ཅིག་ཧ་གོ་སོང་། ཨ་ནི། ང་ཚོ་ད་ལྟ་ཕྱག་འཚལ་ཕྱག་འབུམ་བཟོ་དུས་དང་པོ་ཕྱག་འབུམ་མ་བསགས་སྔོན་ལ་བླ་མ་དང་བླ་མ་རྩ་ནས་ལུང་དང་ཁྲིད་དེ་འདྲའི་ཞུ་དགོས་མེད་དེ་ག་འདྲ་ཞུ་ཡིན། རེད་རེད། ཨོ་ཨོ། ཁས་ལེན་ཆེ་ཡ་ཡོད་ན་ག་འདྲ། ཨོ་ཧོ་ཡོད་ད་ཡོད། ཨོ་དེ་འགྲིག་གི་འདུག་ཡག་པོ་འདུག་ཨ་ནི་སོ་སོ་ཕྱག་འབུམ་བསགས་ཡ་ད་དེ་མཚོན་པའི་སོ་སོ་ག་འདྲ་ཅིག་མ་ཎི་འདོན་པ་འདྲ་བོ་དེ་འདྲ་ཡིན་ན་སྔོན་ལ་ཡ་ཅིག་དེ་འདྲ་གི་བླ་མ་དང་ད་དེ་འདྲའི་ས་ལ་འགྲོ་ནས་སོ་སོ་གི་དེ་དང་དེ་གི་ཅིག་ད་སྐྱབས་འགྲོ་དང་དེ་ཚོ་གི་ལུང་དང་ཨ་ནི་ཅིག་ཁྲིད་འདྲ་བོ་དང་བསམ་བློ་བཏང་ཚུལ་དང་དམིགས་རྣམ་སྐྱོང་སྟངས་ཚང་མ་དེ་སོ་སོ་གི་དང་པོ་སྔོན་ལ་ཅིག་ཞུ། དེ་ཞུས་པའི་ཐོག་ནས་ཕར་ཞུ་ཕྱག་འཚལ་བ་ཡིན་ན་ད་དངོས་གནས་དྲང་གནས་དཔེ་ཕུན་སུམ་ཚོགས་པའི་རེད་སོང་། ད་ག་ནང་བཞིན་གྱི་སོ་སོ་གི་ད་ཅིག་མ་ཎི་འབུམ་ཅིག་བསགས་ཀྱི་ཡིན་བསམ་པ་འདྲ་བོ་ཅིག་ན་སྔོན་ལ་ཡ། བླ་མ་ཅིག་ས་འགྲོ་མ་ཎི་གི་ལུང་ཞུ། དེ་བྱུང་ན་ནི་ཁྲིད་འདྲ་བོ་ཚང་མ་དེ་ཅིག་ཞུས་ནས་ཨ་ནི་སོ་སོ་བསགས་པ་ཡིན་ན། སོ་སོ་ཚིག་ལ་ཡ་ཚིག་དེ་ཡ་བློ་ལ་འདོན་ཡ་ཡོད་པ་གང་ཞིག་ལ་ཅིག་སེམས་ལ་ཡ་ཅིག་ཤར་ཡ་ཅིག་ཡོད་རེད་བ། མ་གཏོགས་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་དེ་སེམས་ལ་བསམ་བློ་བཏང་ན་གེ་གོས་ཅིག་ཆགས་ཡ་མེད་པ་ཡིན་ན། དེ་ཙམ་གྱི་ཕན་ཐོགས་མི་འདུག་རེད་བ། འོ་དེ་ངེས་པར་དུ་ཡག་ག་ཡོད་རེད། དགེ་བཤེས་ལགས། འདི་དེང་སང་འདི་ནང་པའི་སྤྱིར་བཏང་གཞུང་ཅིག་ཡོད་ར་དགེ་བཤེས་ལགས། འདི་ནང་ལ་དོན་དག་གསུམ་དུ་དབྱེ་ཡི་འདུག་དགེ་བཤེས་ལགས། ནང་པའི་ཆོས་ནང་པའི་ཤེས་ཡོན་རྣམ་གཞག་དང་ནི་ད་ལྟ་གྲུབ་ར་དགེ་བཤེས་ལགས། རེད། འདི་གསུམ་འདི་བཀའ་བརྒྱུད་ནས་མར་ཟེར་བ་འདི་དོན་ཡོད་ན་ཨ་ནི་བསྟན་འགྱུར་ནས་མར་ཡོད་ན་དགེ་ལགས། གཞུང་འདི། འོ་དེ་ཚང་མའི་ནང་ལ་དེ་ཡོད་ཡོད་རེད། ལྟ་གྲུབ་ཀྱི་སྐོར། ལྟ་གྲུབ་ཀྱི་སྐོར། དེ་ཟབ་གསལ་བོ་གསལ་རྐྱང་བྱས་ནས་མར་དེ་ནས་སྡེ་ཚན་གསུམ་མར་གསུང་ཡ་དེ་ད་གོང་ས་མཆོག་གི་པ་དངོས་གནས་དྲང་གནས་པའི་ད་སྲོལ་འབྱེད་ཆེན་པོ། ང་ཚོ་ནམ་རྒྱུན་ཤིང་རྟ་སྲོལ་འབྱེད་ཟེར་འདུག་ཤིང་རྟ་སྲོལ་འབྱེད་དངོས་གནས་མར་ཅིག་པ་དེ་སྡེ་ཚན་གསུམ་མར་གསལ་ཁ་བཏོན་ནས་མར་གསུངས་བཞག་ནས་དངོས་གནས་དྲང་གནས་གོང་ས་མཆོག་ཐེངས་དང་པོ་ཡིན་གྱི་རེད་བ་ཡ། དེའི་སྔོན་ལ་ཡ་དེ་འདྲའི་སྡེ་ཚན་གསུམ་ཡོད་རེད་ཟེར་ནས་འཆད་ཡག་གི་ལུགས་སྲོལ་དུ་མི་འདུག་མ་གཏོགས་ལྟ་གྲུབ་ཀྱི་སྐོར་ཡོད་ཡོད་པ་རེད། རེད་སོང་། ཨ་ནི་ཚན་རིག་གི་སྐོར་ཡོད་ཡོད་པ་རེད། སེམས་ཁམས་རིག་པ་ལ་སོགས་པ་ཚང་མ་དེ་ནང་ཆོས་ད་བཀའ་འགྱུར་ནས་བཟུང་སྟེ་ཚང་མ་ཡོད་རེད་བ། ད་ནང་བཞིན་གྱི་ནང་ཆོས་ཀྱི་ཉམས་ལེན་གྱི་སྐོར་དུ་ནི་ཡོད་ཡོད་པ་རེད་བ། དེ་སྔ་མོ་གི་བཀའ་དང་བསྟན་བཅོས་ཚང་མ་ནང་ཡོད་ཡོད་པ་རེད། ཡིན་ན་ཡང་དེ་འདྲའི་སྡེ་ཚན་གསུམ་ཕྱེ་ནས་དེ་རིང་སང་ཉིན་ཕར་གསལ་ཁ་བཏོན་ནས་མར་གསུངས་ཡོད། ད་གོང་ས་མཆོག་གི་ཕར་མཛད་རྗེས་ཉག་གཅིག་རེད་སོང་། དེའི་ནང་ནས་ཀྱང་ལྟ་གྲུབ་ཀྱི་སྐོར་དང་ཚན་རིག་གི་སྐོར་དེ་ང་ཚོ་ཕྱི་ནང་ཐུན་མོང་མི་རིགས་དཀར་ནག་དབྱེ་བ་མེད་པའི་ཐོག་ནས་དེ་ལ་ངེས་པར་དུ་སྦྱངས་པ་བྱས་ན་ཕན་ཐོགས་འདུག་ཟེར་བ་གསུང་དགོས་རེད་བ། ད་ནང་ཆོས་ཟེར་དུས་སྒང་ལ་ནང་ཆོས་ཟེར་ཡ་དེ་ནང་ཆོས་ཉམས་ལེན་ཟེར་སོ་སོ་སེམས་ཁམས་ལ་ཚུར་སྦྱར་ནས་ཉམས་ད་གི་ནས་དད་གུས་ཟེར་དད་པ་ཟེར་ཕྱག་འཚལ་བ་ལ་སོགས་པ་དེ་ཚོ་བྱེད་དུས་སྒང་ལ་ཁོ་ནང་ཆོས་ནང་དེའི་སྒྲིག་ཁོངས་ནང་ལ་ཕར་འཛུལ་ཚར་རེད་བ། དེ་སྒྲིག་ཁྲིམས་དེ་ནང་ལ་ཕར་འཛུལ་ཚར་དུས་སྒང་ལ་དང་པོ་འཛུལ་མ་འཛུལ་སོ་སོ་གི་ལག་པ་རེད། འཛུལ་ཚར་ནས་བཟུང་སྟེ་ཁོ་གི་ཁྲིམས་དེ་འཁྱེར་དགོས་རེད་བ། ང་དམག་གི་ནང་འཛུལ་གི་ཡོད། དམག་མིའི་ཁྲིམས་འཁྱེར་གི་མེད་ཟེར་ན་འགྲིག་གི་མ་རེད་བ། སློབ་གྲྭ་ནང་འཛུལ་གི་ཡོད། སློབ་གྲྭ་གི་ཁྲིམས་འཁྱེར་གི་མེད་ཟེར་ན་དེ་འགྲིག་གི་མི་འདུག་ཡ། རེད་བ། འོ་དེ་རེད། རེད་སོང་། དེ་སྔ་མ་ནས་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚང་མ་ལ་ཡོད་བ། ད་ནང་པའི་ལྟ་གྲུབ་ཅིག་ཡོད་ར་གི། འདི་གི་ད་ལྟ་སྟོང་པ་ཉིད་སྒང་ལ་དོ་སྣང་མང་སྤྲད་འདུག་གི། ལྟ་གྲུབ་ནང་ལ། ནང་པའི་ཆོས་དེ་ནང་ལ་ཡང་ཆོས་བྱེད་ཡས་སྒང་ལ་དོ་སྣང་མང་སྤྲད་འདུག་གི། ཨ་ནི་འདི་ཞུ་ཡས་འདི་ཞུ་སོང་། ནང་ལ་ཞབས་བརྟན་བྱེད་འདུག་གི། འདི་ཞབས་བརྟན་བྱེད་དེ་འདི་ཕན་ཡོན་དངོས་གནས་ཡོད་ནའང་། ཨ་ནི་ལྟ་གྲུབ་ལ་དོ་སྣང་སྤྲད་ནས་སྟོང་པ་ཉིད་སྒོམ་ན་ནི་འདི་ཕན་ཡོན་ཆེ་ཡ་ཡོད་ནའང་། འོ་ད་དེ་100%་དེ་སོ་སོ་གི་དེ་ནི་ལྟ་གྲུབ་ལ་སློབ་སྦྱོང་བྱེད། སོ་སོ་གི་སྟོང་པ་ཉིད་སྒོམ་ན་ཕན་ཡོན་ཆེ་ཤོས། 100%་ངས་དེ་ཞུ་ཐུབ་གི་རེད། ད་དེ་འདྲ་མ་ཐུབ་ནས་དེ་ནི་ང་ཚོ་ཅིག་ག་རེ་ཟ་ཅིག་ཞབས་བརྟན་འདྲ་བོ་ནང་ལ་ད་གྲྭ་པ་དེ་ནི་སྐད་བཏང་ནས་ཞབས་བརྟན་འདྲ་བོ་བྱེད་དེ་འདྲ་བྱེད། ད་དེ་ཚོ་ཅིག་སྤྱིར་བཏང་གི་ཆ་ནས་ད་ཕན་ཐོགས་ཡོང་གི་རེད། ག་རེ་ཟེར་དུས་སྒང་ལ་རང་རང་སོ་སོ་དེ་འདྲ་གི་ཆོས་དང་ཕར་ཚུར་གི་འབྲེལ་འཇོག་ཅིག་སླེབས་འོང་དུས་སྒང་ལ་ག་རེ་ཡིན་ན་ཁོ་ཕན་ཡོན་སླེབས་གི་རེད་བ་ཡ། ཡིན་ན་ཡང་དེ་ད་གཙོ་ཆེ་ཤོས་རང་རང་སོ་སོ་གི་ངོས་ནས། ལྟ་གྲུབ་དང་དེ་འདྲའི་ལ་སློབ་སྦྱོང་བྱས། དེའི་དོན་ཐོས་བསམ་སྒོམ་དེ་འདྲ་བྱས་པ་ཡིན་ན་ཕན་ཤོས་དེ་རེད་ད། རོ་ཡ། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་དེ་གསུངས་འདུག་ཡ། ངས་ཁྱེད་རང་ལ་མ་བདག་མེད་པའི་རྣམ་གཞག་ད་དོན་དུ་ལྟ་གྲུབ་ཀྱི་རྣམ་གཞག་ཚན་རིག་གི་རྣམ་གཞག་ནང་ཆོས་ཀྱི་རྣམ་གཞག་ཚང་མ་ཁྱོད་ཚོ་ལ་མ་བཤད་ཚར་ཡིན། ད་དེ་བྱེད་མི་བྱེད་ཁྱོད་རང་ཚོའི་ལག་པ་རེད་གསུངས་ཚར་རེད་དེ་ནི། ད་དེ་བྱེད་མི་བྱེད་ཁྱོད་རང་ཚོའི་ལག་པ་རེད་ཟེར་དུས་སྒང་ལ་ང་རང་ཚོ་ཡང་མི་གཞན་དག་ཅིག་ལ་རེ་བ་བརྒྱབ་ནས་ཁོ་བྱེད་ཀྱི་རེད། ང་ཚོ་ཟུར་དུ་ལ་ཚུད་བསྡད་ནས་ཁོ་བྱེད་བཞག་གི་རེད་བསམ་པ་འདྲ་བོ་བྱས་ན་ཏག་ཏག་བསྡད་མི་འདུག་རེད་བ་ཡ། སོ་སོ་གིས་བྱེད་ཐུབ་ན་ཡག་ཤོས་དེ་དེ་རེད། ངས་ད་གིན་ནས་ཟེར་ཡིན་པ། རྣམ་པ་ཚོ་པར་རིས་པར་རིས་ཚེས་བཟང་དུས་བཟང་དང་དེ་འདྲའི་སྐབས་ལ་སྤྱོད་འཇུག་ཆེན་མོ་ཚིག་ཤོ་ལོ་ཀ་གཅིག་རེ་མ་གཏོགས་ཀློག་མ་ཐུབ་ན་དེའི་གོ་བ་ཨ་ར་བསྟན། འོ་དེ་འདྲ་བྱས་ན་ཕན་ཡོན་ཆེ་ཤོས་ཡག་ཤོས། ད་ང་རང་ལྟ་སྟངས་དེ་ཡིན། དགེ་བཤེས་ལགས། འཇིག་རྟེན་པའི་ལྷ་ས་10་ནང་ནས་ས་ག་ཚོད་ཐོབ་ཡིན་ན། ས་ཐོབ་མ་རེད། ས་གེ་དགུ་ཅིག་ཐོབ། ས་10་ཟེར་དུས་ས་དང་པོ་མཐོང་ལམ་ནས་བརྩི་དགོས་རེད་བ། ཐེག་ཆེན་གྱི་མཐོང་ལམ་ནས་བརྩི་དགོས་རེད་བ། དེ་ལ་ཡ་ཁྱོན་ནས་མ་སླེབས་གི། དེ་ལ་སླེབས་ཚར་སོང་ན་ད་སྐྱབས་བཅའ་ཆོག་གི་རེད། རེད་སོང་། དེ་ལ་ཁྱོན་ནས་མ་སླེབས་གི་རེད། དེ་ལ་འཇིག་རྟེན་པའི་ལྷ་ཚང་མ་དེ་བོ་ཌི་གཱཌ་འདྲ་བོ་ར། ཨོ་རེད་རེད་རེད། རེད་རེད་རེད། རེད་རེད། ཁོ་ག་རེ་ཟེར་དུས་གང་ལ་ལྟོས་ནས་སྐྱེས་ཆེན་ངོ་མ་སྐྱེས་ཆེན་དམ་པ་དེ་ཚོ་དང་པོ་ད་ཁོ་ཚོ་ཅིག་དེ་འདྲའི་གི་ཅིག་གནོད་པ་སྐྱེལ་མཁན་འདྲ་བོ་དེ་འདྲའི་རིགས་རེད་འདུག་ཨ་ནི་ཁོ་ཚོ་ཡང་སྐྱེས་བུ་དམ་པ་ཚོ་ཁོ་ཚོ་ལ་མར་བཀའ་བསྒོས་ནས་ད་ཁྱོད་ཚོ་ད་ནས་བཟུང་སྟེ་གནོད་པ་སྐྱེལ་ཡ་ཡོད་མ་རེད། ཨ་ནི་ཅིག་སེམས་ཅན་ལ་དཔེ་ཅིག་ཕན་ཐོགས་གང་ཐུབ་ཐུབ་རོགས་པ་གང་ཐུབ་ཐུབ་བྱེད་དགོས་རེད་མ་གཏོགས་གནོད་སྐྱེལ་ཡ་ཡོད་མ་རེད་ཟེར། ཁོ་ཚོ་ལ་དམིགས་བསལ་གྱི་བཀའ་བསྒོས་ཅིག་ཁོ་རང་ཚོ་ཡང་དེ་ཁས་ལེན་བྱེད། འོ་དེ་འདྲའི་འདྲ་བོ་རྐྱང་རྐྱང་རེད་འདུག་རེད་འདུག་མ་གཏོགས་ཅིག་ཁོ་དང་པོ་ནས་ཅིག་དེ་འདྲ་རེད་མི་འདུག་ཡ། ཁོ་དང་པོ་ཅིག་དེ་འདྲའི་འགྲོ། དེ་ནས་ཚུར་སྐྱེས་བུ་དམ་པ་ཚོ་གཏམ་ལ་བདག་གིས་བྱས་ནས། ད་ཁྱོད་ཚོ་ད་ནི་གནོད་པ་སྐྱེལ་ཡ་ཡོད་མ་རེད་ཟེར། ད་ནས་བཟུང་སྟེ་དཔེ་ཅིག་དེ་འདྲའི་ལ་རོགས་པ་བྱེད་གང་ཐུབ་ཐུབ་མ་གཏོགས་གནོད་སྐྱེལ་ཡ་ཡོད་མ་རེད་ཟེར། ཁོ་ཚོ་དེ་ཁས་ལེན། ང་ཚོ་སྐྱབས་འགྲོ་དེ་ཡག་པོ་བྱས་པ་ཡིན་ན། ཞབས་བརྟན་ཡག་ཤོས། སོ་སོ་གི་དཔེ་དངོས་གནས་དྲང་གནས་དཔེ་ཅིག་མི་དང་མི་མ་ཡིན་བར་ཆད་ཀྱིས་མི་ཚུགས་པ་གསུངས་འདུག་སྐྱབས་འགྲོའི་ཕན་ཡོན་དེ་ལ། སོ་སོ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། ཨ་ནི་ལྷ་དང་སྲུང་མ་ལ་སོགས་པ་ཡིས་སོ་སོ་རང་བཞིན་གྱིས་སྲུང་གི་རེད། མི་དང་མི་མ་ཡིན་པའི་བར་ཆད་ཀྱིས་ཚུགས་ཀྱི་མ་རེད། སོ་སོ་ལ་གནོད་པ་ཡོང་ཐུབ་ཀྱི་མ་རེད། འདུག་ཨ་ཡ། སོ་སོ་གི་དེ་ནས་ཅིག་སྡོམ་པ་ཐམས་ཅད་ཀྱི་རྟེན་ཡང་སྐྱབས་འགྲོ་རེད། ཨ་ནི་ཁྱིམ་པ་ཚོ་ཡིན་ན་ཁྱིམ་པའི་རྟེན་ལ་ཡང་སྡོམ་པ་ཡོད་རེད་བ་ཡ། རེད་བ་ཡ། ཨ་ནི་ཉེ་གནས་ཀྱི་སྡོམ་པ་ཞུ་མཁན། ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུ་མཁན། དེ་མ་ཡིན་ན་བྱང་སེམས་དང་སྔགས་ཀྱི་སྡོམ་པ་ཞུ་མཁན། དབང་ཞུ་ས་དེ་སྒང་ལ་ངེས་པར་ཡོང་གི་འདུག་ཨ། འོ་དེ་ཚོ་གི་རྟེན་ཡང་ངེས་པར་དུ་སྐྱབས་འགྲོ་རེད། འོ། རེད་སོང་། ཨ་ནི་སོ་སོ་གི་རྒྱུད་ཀྱི་སྡིག་སྒྲིབ་ཡང་དེ་ནས་ཡོངས་སུ་དག་འགྲོ་གི་རེད། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ལ་ཡང་ཉེ་རེ་ཉེ་རེ་བྱས་ནས་ཕར་སོ་སོ་འོ་དེ་ནས་ཕར་མཐར་གཏུགས་ཡོང་ན་སོ་སོ་ལམ་བདེ་བ་ནས་བདེ་བ་འགྲོ་གི་རེད། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན། ཡ་ད་མང་པོ་ཞིག་རེད་འགྲོ་གི་འདུག་དེ་གི་དེ་རིང་ཚོ་བཞག་བཞག